བདག་བློ་དད་པས་བསོད་ནམས་གཞིར་གྱུར། བསྟན་པ་རྒྱས་ཕྱིར་བསྐལ་བརྒྱར་བཞུགས་སུ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་སྤོས་སྣ་ཚོགས་འབྲས་ཆན། ཇི་ལྟར་འཚམ་པའི་གདུལ་བྱ་འཛིན་མ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ། རྟེན་འབྱུང་མཐར་ཐུག་བདག་ཡོད་མིན་ཀྱང་ཙམ་གྱིས་ཚོགས་མིན། སྲིད་མཚོར་འཁྲུལ་པ་ཆུ་ཡི་ས་གཞི། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ། ས་བརྒྱད་སྟོང་གི་མདོ་སྔགས་ཡོངས་རྫོགས། རྒྱལ་མཚན་ཟླ་བར་གྲགས་པར་གསོལ་བ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོས། བྱེ་བ་ལྷ་ལ་གསོལ་བ། བདུད་བཞིའི་ཁ་གཞོམ་སྙིང་སྟོབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད། ལེགས་པར་སྤེལ་མཁན་རྒྱ་ཆེན་ལམ་སྟོན། རྒྱ་ཡི་ལུང་བཞིན་རྟོགས་པའི་གཞུང་ལུགས་མངོན་རྟོགས་རིམ་པ། སྟོན་བྱེད་ཚད་མ་ཀུན་གྱི་ལེགས་བཤད། རྣམ་དཔྱོད་བློ་མིག་གཞལ་མཛད་ཚད་མ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས། འདུལ་བ་མདོ་སྡེ་དགོངས་དོན་ལེགས་བསྡུས། ཐམས་ཅད་ཡོད་མེད་ལུགས་བཞིན་སོ་སོར། ཤཱཀྱའི་འོད་ཀྱི་ཞབས་ལ་གསོལ་བ། ཇོ་བོ་ཨ་ཏི་ཤ་ལ་གསོལ་བ། དེ་ལྟར་འཛམ་གླིང་རྒྱུད་བཅུ་མཁས་པའི། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས། འཛམ་གླིང་ས་ཆེན་རྟག་ཏུ་མཛེས་བྱེད། དུས་མཐའི་མདོ་སྔགས་ཡོངས་རྫོགས་ས་ལམ། བྱེ་བྲག་སྣང་ཚུལ་ཧ་རི་སེང་ལྡེང་། གཞོན་ནུའི་དུས་ནས་ལྷན་ཅིག་བསྔགས་འོས། བཟང་པོའི་དྲི་བསུང་དང་འགྲོགས་ངོ་མཚར། ནམ་ཡང་མེ་ཏོག་འཛིན་ལ་གསོལ་བ། ཚད་མའི་བྱེད་པོ་ཤཱཀྱ་སེང་གེ། གསུང་གི་གསང་བ་ཟབ་དང་རྒྱ་ཆེ། ལ་གཅིག་བྲིས་ཏེ་ཆོས་སྒོ་མ་ལུས། མ་དག་ཇི་བཞིན་འཛིན་པའི་འཛིན་པའི། གནས་མཆོག་སོགས་མ་ལུས་མཐའ་རུ་ཕྱིན་ལ་གསོལ་བ། རྗེས་སུ་དཔོག་པ་གང་ཡིན་དོན་གཞན་ལ་ནི་མི་ལྟོས། དེ་ནི་རང་བཞིན་ཡིན་པ། ཚོགས་པའི་འབྲས་བུ་ནུས་པ། སྦྱོར་བ་དང་འབྲེལ་འགྲེང་བུ། མ་ངེས་པ་ནི་ཉིད་ཡིན། སྐད་ཅིག་མ་དག་ཟད་བཞིན། ཚོགས་པ་གཅིག་ལ་རག་ལས། གཟུགས་ལ་སོགས་པ་རུ་དུ། རྒྱུ་ཆོས་རྗེས་སུ་དཔག་པ། ཚད་མ་གཞན་གྱིས་གནོད་པ། མ་མཐོང་གཞི་རུ་མཐོང་བ། མི་བདེན་དྲན་པ་མིན་པ། ཡུལ་ལ་སོགས་པའི་ཁྱད་པར། རྫས་ལ་ནུས་པ་ཐ་དད། དེ་ལ་གཅིག་མཐོང་གཞན་དང་། ཡོད་པ་ངེས་པར་རིགས་མང་། ཟླ་དང་ས་ལ་གཞི་ཡོད། མིན་པར་རབ་སྒྲུབ་བྱེད་མིན། མ་དམིགས་གང་ཡིན་དེ་ཀུན། གཏན་ཚིགས་མི་འགྲུབ་ཡིན་གྱི། དེ་ཕྱིར་དེ་རྩ་དང་འབྲེལ། ངོ་བོ་ཉིད་ཀྱི་ངོ་བོ། ལྡོག་པ་འབྱུང་བ་རྒྱུ་ཡིན། འབྲས་བུ་བྲལ་བ་མིན་པས། དེ་ལྟར་མིན་ན་སྤྱི་བློ། ཇི་ལྟར་གཞན་ནི་ལྡོག་པ། གཞན་ནི་ཉེ་བ། མེད་ལ་ཤུགས་ནི་དོན། ཞེ་ན། ཆ་ལ་ཆ། དོན་དམ་པའི་མཚན་ཡང་དག་པར་བརྗོད། མཉམ་མེད་གཞོན་ནུ་འཇོམས་པ་ལ་ཕྱག་འཚལ། དོན་ནི་པ་ནི་རྡོ་རྗེ་འཆང་། ཅེས་དྲིས་ནས་བཤད་པའི་དགའ་མགུ་རངས་པའི་བསམ་པ་གྱིས། བདག་ལ་མེད་པ་དང་། བདག་ལྡན་བདག་ལ་འདི་ཟེར། སྒྱུ་འཕྲུལ་དྲ་བའི་ངོ་རྫོགས་པའི། བྱང་ཆུབ་ཆེ་ནི་བདག་ཏུ། སྙིང་པོ་མེད་དེ་སེམས་གྲོལ་ཞེས། མི་ཤེས་ནང་དུ་ཞེན་པ། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་འདུ་ཤེས། དཔག་མེད་རྣམས་ཀྱི་བཀའ་བཞིན། བློ་ལ་གང་ལ་ཞེས་སོ། མགོན་པོ་ཚུལ་གསུམ་གྱིས་ཀུན་མཁྱེན། བསམ་གཏན་གྱི་ནི་མཐའ་ཆོད། ངེས་པར་འབྱིན་པའི་དཔའ་དང་ལྡན། བདག་གི་བསམ་པ་བརྟན་པོས། ཉོན་མོངས་མ་ལུས་སེལ་བ་དང་། མི་ཤེས་མ་ལུས་སྤངས་པའི། བསམ་པས་སྤྱད་པ་ཇི་བཞིན། སེམས་ཅན་རྣམས་ལ་བྱེད་པ། གསང་བ་ལ་ནི་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་དེ་སྐད། གསོལ་ནས་ཐལ་མོ་སྦྱར་ཏེ་བཏུད། ལུས་བཏུད་ནས་ནི་ཞིང་ཁམས། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད། ཉིད་ཀྱི་ཞལ་ནས་རྒྱ་ཞེང་བ། རིན་ཆེན་ཡངས་པ་རྒྱ་ཆེ། འཇིག་རྟེན་རྫོགས་པ་རྣམ་ཤེས་ཤིང་། བདེ་གཤེགས་དང་འདྲ་བདེ་གཤེགས། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་མཛོད་ལྡན། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་དགའ། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་རྣམས་ནི་ལྷ་གསུམ། ཉིད་ཀྱི་ཚེ་དང་ལྡན་ཅིང་། འགྲོ་ལ་ཕན་པའི་དོན་དུ་སྐྱེས། ཡེ་ཤེས་ལྷས་བྱིན་འཇམ་དཔལ། མི་བསྐྱོད་པས་ནི་བསྟན་བྱ། རྟག་པར་ཞི་བྱེད་སྡེ་ཚན་བ། ངག་ལས་སྙན་རྫོགས་པའི། ལས་རྫོགས་པ་ནི་རྡོ་རྗེ། ལག་ནི་རྡོ་རྗེ་ཆེ་ལ། གསང་བའི་བདག་པོ་བདེ་གཤེགས་ལྔས། ཆོས་ལས་ལེགས་པ་གསང་སྔགས་ཆེན་པོ་སྒྲུབ་མཛད། གཉིས་སུ་མེད་པར་འབྱུང་བ། མི་བསྐྱོད་ཆོས་ཀྱི་འདི་གསུངས། ཨ་ཨ་ཨི་ཨི་ཨུ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཚངས་པའི་གསུང་། ཨ་ལས་བྱུང་ཨ་ནི་ཡིད་ལས་ཀུན་གྱི། དོན་གྱི་ཡི་གེ་དང་པོ་ཡིས། གོང་དུ་འགྱུར་བར་བྱ། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ། ཚིག་གི་རབ་ཏུ་གསལ་བར་བྱེད། ཆེན་པོ་ཆེན་པོ་འདི་ཀྱང་། སེམས་ཅན་ཐམས་ཅད་དགའ་བར་བྱེད། སྤྱོད་པ་ཆེན་པོ་ཞེ་སྡང་། ཉོན་མོངས་ཀུན་གྱི་དགྲ་ཆེ་བ། སྤྱོད་པ་ཆེན་པོ་གཏི་མུག་གཏི་མུག་ལུས་ཏེ་གཏི་མུག་ཟད། སྤྱོད་པ་ཆེན་པོ་ཁྲོ་བ། ཁྲོ་བ་ཆེན་པོ་དགྲ་ཆེ་བ། སྤྱོད་པ་ཆེན་པོ་ཆགས་པ། ཆགས་པ་ཐམས་ཅད་སེལ་བར་བྱེད། བདེ་བ་ཆེན་པོ་བདེ་བ། མགུ་བ་ཆེན་པོ་མགུ་བར་བྱེད། གཟུགས་ཅན་ལུས་ཅན་སྐྱེ་བ། ཁ་དོག་ཆོས་ཅན་ལུས་མང་བྱེད། མི་དབང་ཆེན་ཆེན་རྒྱ་ཆེ། སྐྱེ་དགུ་བྱམས་པ་ཡངས་པ་ཡིས། ཤེས་རབ་སེམས་ཅན་བྱམས། ཉོན་མོངས་རྒྱ་ཆེ་ཆེ་བའི་མཆོག་སྒྲ་ཆེན་སྙན་གྲགས་ཆེན་པོ། སྣང་བ་ཆེན་པོ་གསལ་བར་བྱེད། མཁས་པ་སྒྱུ་འཕྲུལ་ཆེན་པོ། སྒྱུ་འཕྲུལ་ཆེན་པོ་བསྟན་སྒྲོན་པ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཅན། གཞན་དག་ཆེན་པོ་གཙོ། ཚུལ་ཁྲིམས་ཆེན་པོ་བྱང་བའི་རྒྱུ། ཚུལ་ཁྲིམས་ཆེན་པོ་བརྟན་པོ། བརྩོན་འགྲུས་ཆེན་པོ་དུལ་བ་ཡིས། བསམ་གཏན་ཆེན་པོ་དེ་ནི། ཤེས་རབ་ཆེན་པོ་བློ་སྦྱོང་། སྟོབས་པོ་ཆེ་ལ་སྟོབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དག་པའི། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན། མཁས་པ་ཆེན་པོ་ཐབས་ཆེ་བ། བརྩོན་འགྲུས་ཆེན་པོ་དོན་དམ། ཕྱོགས་ཀྱི་འཇིགས་པ་ཆེན་པོ་སྟེ། བརྩོན་འགྲུས་ཆེན་པོ་ཤེས་རབ། སྟོབས་ཆེན་ཕ་རོལ་གནོན་པ་པོ། སྲིད་པའི་རི་བོ་ཆེན་པོ། ཁྲོད་ཀྱི་འདུ་བྱེད་ཆེན་པོ་འཆང་། དྲག་པོ་ཆེན་པོ་སྒྲ་ཆེན། འཇིག་རྟེན་འཇིགས་པ་ཞི་བ་པོ། མགོན་པོ་རིགས་མཆོག་ཆེན་པོ། བླ་མ་གསང་སྔགས་ཆེ་བའི་མཆོག་ཐེག་པ་ཆེན་པོའི་ཚུལ་ལ། ཐེག་པ་ཆེན་པོའི་ཚུལ་སྤྱོད་མཆོག་སངས་རྒྱས་རྣམ་པར་སྣང་མཛད། རྟོགས་པ་ཆེན་པོའི་རྡོ་རྗེ་ལྡན། གསང་སྔགས་ཚུལ་ཆེན་ལུས་འཆང་། གསང་སྔགས་ཚུལ་ཆེན་བདག་ཉིད་ཀྱི། ཕ་རོལ་ཕྱིན་ཆེན་རྟོགས་པ། ཕ་རོལ་ཕྱིན་པ་སྤྱོད་ལ་གནས། ཕ་རོལ་ཕྱིན་ཆེན་རྟག་པ། ཕ་རོལ་ཕྱིན་པ་སྤྱོད་ཡུལ་ཚུལ། མགོན་པོ་ཟག་བཅས་དབང་གྱུར། ས་དེ་ལ་ནི་གནས་པ་པོ། ཤེས་བྱའི་རྣམ་དག་བྱ། ཤེས་བྱའི་རྣམ་དག་བདག་ཉིད། དོན་གྱི་དོན་ཡང་མཐོང་རྡོ་རྗེ་ཆེན་པོ། ཀུན་གྱི་དོན་ནི་མ་ལུས་ཤེས། རྣམ་མཁྱེན་དབང་ལྡན་ཆེ་བ། ཐོག་མ་མེད་པ་དྲི་མེད་བདག་བདེ་ཆེན་ཉིད་དང་ལྡན་པའི། བདེན་པ་མ་མཆིས་ཚད་མེད་མཆོག་ཇི་སྐད་མེད་པ་དེ་བཞིན། གཉིས་སུ་མེད་དང་གཉིས་མེད་དེ། ཡང་དག་མཐའ་ལ་རྣམ་པར། བདག་མེད་སེང་གེའི་སྒྲ་ལྡན་ཏེ། མུ་སྟེགས་རི་དྭགས་དངོས། ཀུན་ཏུ་འགྲོ་བའི་དོན་ཡོད་དོ། དེ་བཞིན་གཤེགས་པ་ཡོད་དོ། རྒྱལ་བ་སྒྲ་ཆེན་རྣམ་པར་འཇིག་སྒོ་ཁྱུད་ལ་སྦྱོར་བ་ཚོགས་པོ། ཚོགས་ཀྱི་ལྷ་མིན་ཚོགས་ཀྱི་མཆོག་ཚོགས་ཀྱི་གཙོ་དང་དབང་དང་། རྟོག་བཅས་སྦྱིན་པ་གཟིགས་པ་སྟེ། རྩེ་གཅིག་ཆོས་ཀྱི་དྲི་མེད། རྩེ་གཅིག་དེ་དག་མ་འགལ་བ། ཚིག་ལ་དབང་བ་ཚིག་དང་། ཚིག་བདེན་པ་དང་བདེན་པ་སྨྲ། བདེན་པ་ཅན་ནི་བདེན་པ། ཤེས་མེད་སྟོང་པ་ཤེས་མེད་པ། འདྲེན་པ་རབ་སྦྱིན་གསེར་རི། ངེས་འབྱུང་རྣམ་གྲོལ་ལུས་བཟང་བ། འབྱུང་བ་ཆེན་པོ་ཅི་བྱ། དགེ་སློང་སྒྲ་ཆེན་བསགས་པ་ཟད། འདོད་ཆགས་བྲལ་དབང་བ། བདེ་བ་གཉིས་མེད་འཇིགས་མེད་དོ། གསལ་བ་སྤྱི་བོ་སྙིམ་པ། རིག་པ་དང་ལྡན་རྐང་པ་སྟེ། བདེ་ཆེན་འཇིག་རྟེན་རིག་པའི། བདག་གིས་མི་འཛིན་ང་མི་འཛིན། བདེན་པ་ཉིད་ཀྱི་ཚུལ་ལ། ཁུ་ཡི་བ་རི་དང་འཛིན་པ། བྱ་བ་ཤེས་པ་གང་ཟད། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་སེམས་ཅན་རྣམས་ཀྱི། རྣམས་ཀྱི་ཚེ་གཅིག་རྩ་བ་སྟེ། འཇིག་རྟེན་སྣང་བ་ཞི་བའི། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྗེ། ལེགས་པའི་ལམ་ནི་བསྟན་པ། དོན་གྲུབ་བཟང་པོ་འདྲེན་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད། རྣམ་པར་མི་རྟོག་ཡིད་མི་བྱེད། སྤྱོད་ཡུལ་དམ་པ་སེམས་མེད། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་མྱུར་དེ། ཡེ་ཤེས་ལྡན་པ་ཡོད་མེད་ཀྱི། ཚོགས་གཉིས་རྫོགས་ལྡན་བསགས་པ། དག་པ་ཀུན་གྱི་རྣལ་འབྱོར་ཏེ། བསམ་གཏན་བསམ་བྱ་བློ་འདས། སོ་སོར་རང་རིག་མ་གཡོས་པ། ཆོས་ཀྱི་དང་པོ་སྐུ་དང་། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི། སངས་རྒྱས་ལྔ་དང་སྐྱེ་མེད་ཅན། ཞིང་ལྔ་ཆགས་པ་མེད་པ། སངས་རྒྱས་ཐམས་ཅད་གཅིག་པ་པོ། སངས་རྒྱས་སྲས་པོ་དམ་པའི། ཤེས་པའི་སངས་རྒྱས་ཆོས་ནི། ཆོས་ལས་འབྱུང་བ་སྲིད་པ་སྲིད། སྐྱེས་བུ་ཟག་བྲལ་དུ་ཡོད། གཅིག་མ་དག་དང་འགྲོ་ཡོད་དག་ནམ་མཁའ་ལ་བཞིན་རང་བྱུང་། ཤེས་རབ་ཡེ་ཤེས་མོ་བ་གཅིག་ཡེ་ཤེས་རྣམ་པར་སྣང་བ། ཡེ་ཤེས་སྣང་བ། སྣང་བ་ལམ་མེ་བ། འགྲོ་བའི་མར་མེ་འོད་ཆེན། གཟི་བརྗིད་ཆེན་པོ་འོད་གསལ་བ། སྔགས་ཆུ་ལྔ་ལྡན་རིག་སྔགས། གསང་སྔགས་ཆེན་པོ་དོན་ཆེན། གཙུག་ཏོར་ཆེན་པོ་མི་བསྐྱོད་གཟུགས། ནམ་མཁའི་བདག་པོ་རྣམས་ཏེ། སངས་རྒྱས་ཀུན་དང་ངོ་བོ་གཅིག། འགྲོ་ཀུན་དགའ་ཡི་ནུས་པ། སྣ་ཚོགས་གཟུགས་ཅན་མཆེ་བ་པོ། ཆོས་ཀྱི་མཆེ་བ་གྲུ་གསུམ། རིགས་གསུམ་འཆང་བ་གསང་སྔགས་འཆང་། དམ་ཚིག་ཆེན་པོ་གསང་སྔགས། གཙོ་བོ་དཀོན་མཆོག་སེམས་དཔའ། བསྟོད་པ་ཆེན་པོས་བསྟོད་པ། བསྟོད་ཞབས་པ་རྣམ་པར་འཇིག། འཛིན་པ་ཆེན་པོ་རྡོ་རྗེ་ཞབས། རྡོ་རྗེ་ལྕགས་ཀྱི་ཞགས་པ། རྡོ་རྗེ་འཇིགས་བྱེད་འཇིགས་པ། མི་འཁྲུགས་ལྷ་དྲུག་སྟོང་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གཏུམ་ཆེན་པོ། གཤིན་རྗེ་གཤེད་པོའི་གོས་ཅན། རྡོ་རྗེ་ཤུགས་ཅན་འཇིགས་བྱེད་པོ། རྡོ་རྗེ་དྲག་པོ་རྡོ་རྗེ། སྒྱུ་འཕྲུལ་རྡོ་རྗེ་གསུང་པོ་ཆེ། རྡོ་རྗེ་ལས་བྱེད་རྡོ་རྗེ། རྡོ་རྗེ་སྙིང་པོའི་ཁ་འདྲ་བ། མི་གཡོ་རོལ་པ་གཅིག་གིས། གླང་ཆེན་ཀུན་ལས་ཀུན་བཟང་། སྒྲ་ཆེན་ཧ་ཧ་ཞི་ཁྲོ་བ། ཧེ་ཧེ་ཞི་ཁྲོ་ཆེན་པོ། གད་མོ་ཆེན་པོ་སྐད་ཆེན་ཆེ། རྡོ་རྗེ་གད་མོ་ཆེ་དྲག། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་བྱེད་པ་ཟླ་བ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧོ་སྟེ་ཧོ་ཤོ། མཚན་ཐོག་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རེ་རེ་མ་ལུས། རྡོ་རྗེ་ཀུན་ཀྱང་རྡོ་རྗེ་ཆེ། རྡོ་རྗེ་མཆེ་བའི་འོད་ཟེར། རྡོ་རྗེ་འབར་བ་མེ་འབར་བཟང་། སྒྲ་དབྱངས་རྡོ་རྗེ་འབར་བ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་འཇིགས་པ་ནི་རྡོ་རྗེ། ལུས་ནི་རྡོ་རྗེ་དཔའ་བོ་ཅན། རྡོ་རྗེ་པོ་ནི་བྱེད་པོ། སེན་མོ་བྱེད་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་འབར་བ། རྡོ་རྗེ་ཕྲེང་ཐོགས་དཔལ་ལྡན་ཏེ། རྡོ་རྗེ་སྦྱིན་བྱེད་སྦྱིན་པ། ངེས་ཀྱང་ཧ་ཧ་ངེས་པོ་དྲུག། ཡི་གེ་དྲུག་པ་རྡོ་རྗེ། འཇམ་དབྱངས་ཆེན་པོ་སྒྲ་བྱེད་པ། འཇིག་རྟེན་གསུམ་ན་སྒྲ་བྱེད། ནམ་མཁའི་མཐའ་ལས་སྒྲ་སྒྲོགས་པ། སྒྲ་དང་ལྡན་པ་རྣམས་ཀྱི། ཡང་དག་ལྡན་མའི་དེ། ཡང་། ཀུན་གྱི་བཀྲ་ཤིས། དམ་པའི་བཀྲ་ཤིས་སྙན་གྲགས། དབང་ཆེན་ཆེན་པོ་དགའ་སྟོན་གྱི། དགའ་ཆེན་རིན་པོ་ཆེ་པོ། བཀོད་དེ་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་སྒྲ་ལྡན། མཆོད་རྟེན་ཆེ་ཞིང་གཙོ་བོ་སྟེ། སྐྱབས་ཀྱི་དམ་པ་མཛད་ཟེར། འཇིག་རྟེན་དགྲ་འདུལ་རབ་གསལ། འཇིགས་པ་མ་ལུས་སེལ་བ། སྲིད་པའི་བེམ་པོ་བྱང་ལ་འཇིགས། རིག་པ་མུན་སེལ་ཆེན་པོས། སྡུག་བསྔལ་སེལ་བའི་མངའ་བདག། སྲིད་པའི་ངང་པ་མུ་ཏོག་དུས། ཀུན་རྟོག་དུས་སྦྱོར་ཆེན་པོ། དཀའ་ཐུབ་རྟག་ཞི། དཀའ་ཐུབ་རྟག་ཞི་དཀའ་ཐུབ་ཆེ། གཙང་ནས་དྭངས་པ་གུ་དྭངས། བྲམ་ཟེ་ཚངས་པ་ཚངས་པ། མྱ་ངན་འདས་པ་ཚངས་པ་རྫོགས། འགྲོ་བ་དག་པ་རྣམ་གྲོལ། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཞི་མྱ་ངན། ལེགས་པ་མྱ་ངན་འདས་དང་ནི། བདུད་དུ་སེལ་བ་དག་ཞི། ཆགས་བྲལ་ལས་ལས་འདས་པ་པོ། ཐོགས་པ་མེད་པ་བུད་མེད། མི་མངོན་མི་འདའ་གཟི་བརྗིད། མི་འཇིགས་ཀུན་བྲལ་བྱ་བ། ཁྲག་གི་ཟག་མེད་ས་བོན་དྲི། དྲི་མེད་དེ་འདྲའི་དྲི་མ། ཉེས་པ་སྤངས་པ་ཆེས་མང་པ། ཤིན་ཏུ་ཟད་པ་ཟིན་པའི། ཀུན་ཤེས་ཀུན་ཡོད་དམ་པ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་གཉིས་མེད་གཟིགས་ཀྱང་། རྣམ་པ་དུ་མའི་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱུང་། སངས་རྒྱས་ཐོག་མ་ཐ་མ། དམ་པའི་གསུང་གཅིག་སྐྱེ་མེད་མ། ཡེ་ཤེས་མི་སྐྱེ་དྲི་མ། ཡེ་ཤེས་ལུས་ཀྱི་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ། སྨྲ་ཡི་ཆོས་མཆོག་སྨྲ་ཡི་ཆོས། སྨྲ་ཡི་དམ་པ་གཅིག་གི། སྨྲ་ཡི་སེང་གེ་བ། ཀུན་ཏུ་ལྟ་བ་རྒྱུན་དུ། གཟི་བརྗིད་ཕྲེང་བ་ལྟར་སྣང་དུ། འོད་བཟང་འབར་བ་བས་ཀྱང་། ལག་ན་ཡོད་པ་སྣང་བ་དུ། མེད་པ་ཅི་ཡོད་གཙོ་བོ། གཟུངས་སྔགས་འཇིགས་པ་བླ་ན་མེད། མེད་ན་མ་ལུས་སྦྱིན་དགོས། ནད་གདོན་འཇིགས་པའི་དགྲ་ཡི། སྡུག་ཀུན་འཇིག་རྟེན་སོགས་ཀྱི། དཔལ་ལྡན་འཇིགས་ཀུན་གཅིག་གི། ཕྱོགས་བཅུ་ནམ་མཁའི་ལྷ། དེས་ན་འཆད་པ་ལ་འཁྲུལ་པ་ཅན་གྱི་གཉེན་པོ་ནི་ཞེས་པ་ནས་ཡོད་པར་ངེས་པའི་རིགས་མ་ཡིན་ཞེས་པའི་བར་གྱི་གཞུང་འདི་རྣམས་འབྱུང་། གསུམ་པ། དམིགས་པ་དོན་བསྡུ་བ་ལ་གཉིས། མེད་དུ་མ་ངེས་པའི་རྒྱུ་འབྲས་སུ་ཐལ་བ་སྒོས་ཀྱི་དོན་བསྡུ་བ་དང་སྤྱིའི་དོན་བསྡུ་བའོ། དང་པོ་ལ་གསུམ། བསམ་པ་ཕུན་ཚོགས་ངོས་བཟུང་བ་དང་། དེ་ལ་སྦྱོར་བ་ཕུན་ཚོགས་སྐྱེ་ཚུལ་དང་། དེ་ཉིད་ལས་འབྲས་བུ་ཕུན་ཚོགས་གྲུབ་ཚུལ་ལོ། དང་པོ་ལ་གཉིས། བསམ་པ་ཕུན་ཚོགས་དང་པོ་བསྒྲུབ་བྱའི་དོན་བསྟན་པ་དང་། དེ་མ་གྲུབ་པ་སྤངས་པའོ། དང་པོ་འཆད་པ་ལ་བསྒྲུབ་བྱ་ཐུགས་རྗེ་གང་ལ་དེ་ཞེས་པའི་གཞུང་དེ་འབྱུང་། གཉིས་པ་དེ་མ་གྲུབ་པ་སྤངས་པ་ལ་གཉིས། རྩོད་པ་དང་དེ་དགག་པའོ། དང་པོ་འཆད་པ་ལ། བློ་ནི་ལུས་ལ་བརྟེན་པའི་ཕྱིར། གོམས་པས་གྲུབ་པ་མེད་ཅེ་ན་ཞེས་པའི་གཞུང་དེ་འབྱུང་། གཉིས་པར་དེ་དགག་པ་ལ་གཉིས། སྐྱེ་བ་དུ་མར་གོམས་པ་མི་སྲིད་པ་དགག་པ་དང་། གོམས་པ་སྲིད་ཀྱང་ཐ་མལ་དུ་འཕེལ་བ་མི་འཐད་པ་དགག་པའོ། དང་པོ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་འཆད་པ་ལ་མ་ཡིན་དེ་ནི་བཀག་ཕྱིར་རོ་ཞེས་པའི་གོམས་པ་སྲིད་ཀྱང་ཐ་མལ་དུ་འཕེལ་བ་མི་འཐད་པ་དགག་པ་འཆད་པ་ལ། གང་ལས་ཁྱད་པར་འགྱུར་ན་ཡང་ཞེས་པ་ནས་ཆགས་བྲལ་ཆགས་དང་ཡིན་བློ་བཞིན་ཞེས་པའི་བར་གྱི་གཞུང་དེ་འབྱུང་། གཉིས་པར་དེ་ལ་སྦྱོར་བ་ཕུན་ཚོགས་སྐྱེ་ཚུལ་ལ་གསུམ། མདོར་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བའོ། དང་པོ་འཆད་པ་ལ། བརྩེ་ལྡན་སྡུག་བསྔལ་གཞོམ་པའི་ཕྱིར། ཐོབ་ནས་སླར་ནི་དངོས་གཞིར་མཛད། ཐོབ་ཕྱིར་དེ་ཕྱིར་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན་ཞེས་པའི་གཞུང་དེ་འབྱུང་། གཉིས་པར་རྒྱས་པར་བཤད་པ་འཆད་པ་ལ། ལུང་དང་རིགས་པ་རྣམ་དཔྱད་པ་ཞེས་པ་ནས་མཐུ་ཆེན་གཞན་དོན་རྒྱུ་ཅན་གྱི། བསེ་རུ་ལ་སོགས་ཆེད་དུ་ཡིན་ཞེས་པའི་བར་གྱི་གཞུང་དེ་འབྱུང་། གསུམ་པ་དོན་བསྡུ་བ་འཆད་པ་ལ། དེ་དོན་བདེན་བཞི་གཏན་ལ་ཕབ་པའོ། དང་པོ་འཆད་པ་ལ། ཡང་ན་སྐྱེ་བོ་བདེན་པ་བཞི་ནི་སྟོན་མཛད་པ་ཞེས་པའི་གཞུང་དེ་འབྱུང་། གཉིས་པར་བསྟན་པ་གསུང་རབ་ཀྱི་དོན་བདེན་བཞི་གཏན་ལ་ཕབ་པ་ལ་གཉིས། སྤྱི་དང་ཡན་ལག་གི་དོན་གཉིས། དང་པོ་སྤྱིའི་དོན་ནི། བདེན་པ་བཞི་ཡི་གྲངས་ངེས་པ། གོ་རིམ་ངེས་པ། མཚན་གཞི། དེ་ངེས་བྱེད་ཀྱི་ཚད་མ་སྟེ་ས་བཅད་བཞི་ཡི་སྒོ་ནས་འཆད། གཉིས་པར་ཡན་ལག་གི་དོན་ལ་བཞི། སྡུག་བསྔལ་གྱི་བདེན་པ་དང་། ཀུན་འབྱུང་བའི་བདེན་པ་དང་། འགོག་པའི་བདེན་པ་དང་། ལམ་གྱི་བདེན་པའོ། སོ་ཞེས་པའི་བར་གྱི་གཞུང་དེ་འབྱུང་། བཞི་པར་ལམ་གྱི་བདེན་པ་འཆད་པ་ལ། ཤེས་བྱའི་ལམ་དེ་གོམས་པ་ལས་ཞེས་པ་ནས་བདེ་བ་ལས་ཀྱང་འདོད་མི་འགྱུར་རོ་ཞེས་པའི་བར་གྱི་གཞུང་དེ་འབྱུང་། གཉིས་པར་དེ་ལ་སྡེ་ཚན་འཆད་པ་ལ། སྤྱོད་ལས་དེ་ཉིད་དང་ལྡན་པ། མ་ལུས་ཁྱད་པར་ཁྱད་པར་སྒྲུབ། ཤེས་པར་རྟོགས་པའི་དོན་བྱེད་དེ། དེ་ཕྱིར་ཕྱི་རོལ་པ་དང་སླུ། མི་སླུ་ལས་ལྷག་དེའི་ཕྱིར་ཞེས་པའི་གཞུང་དེ་འབྱུང་། གསུམ་པ་དེ་ལ་སྟོན་པ་འཆད་པ་ལ། གཞན་དོན་ཁྱད་ཆོས་དེ་སྟོན་པར་ཞེས་པའི་གཞུང་དེ་འབྱུང་། བཞི་པ་དེ་ལ་བརྩེ་བ་འཆད་པ་ལ། གཉིས་པར་དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པ་འཆད་པ་ལ། རྩ་བའི་ས་བཅད་གསུངས་པར། ལོག་རྟོག་འགོག་པའི་སུན་འབྱིན་ལ། ཡང་དག་ལྟར་སྣང་གཉིས་ཀྱི་ཚུལ་ནི། ཚད་མ་རྣམ་ངེས་ལ་བཤད་པར་བལྟ། སྒྲུབ་ངག་རྫོགས་པའི་རྗེས་སུ་གོ་རིམ་ངེས་པ་ཅན་དུ་མ་བསྟན་ཡང་བར་བར་དུ་བསྟན་པས། རྟོག་གེའི་ཚིག་དོན་བརྒྱད་ཀ་ཚང་བར་མ་བསྟན་ནོ་སྙམ་དུ་མ་སེམས་ཤིང་། ཤེས་པར་མཐར་ཕྱིན་པའི་བྱ་བ་ལ་གཉིས། གཞུང་རྟོགས་དཀའ་བ་བསྟན་པའི་སྒོ་ནས་དེའི་ཆེ་བ་བསྟན་པ་དང་། དེའི་དོན་རྟོགས་ན་ཤིན་ཏུ་ཕན་ཆེ་བ་བསྟན་པའོ། དང་པོ་འཆད་པ་ལ། བློ་ཡི་ནུས་པ་ཆུང་བ་མེད་པ་དེ་དག་གིས་ཀྱང་ཟབ་མོ་དེ་ཉིད་རྟོགས་མོད་ཀྱི། ཚུལ་དང་ཚུལ་མིན་རྣམ་པར་མཁས་པའི་ལྟ་བ་ངན་པའི་ཚང་ཚིང་བསལ། འཕགས་པ་ཉིད་ཀྱི་རྗེས་སུ་བཟུང་བའི་ཡང་དག་གཞུང་ལུགས་ཉེས་བྱས་ཡོན་ཏན་བརྒྱར་བསྒྱུར། བློ་དམན་ཉེས་པའི་འཇིགས་པ་སྤངས། གཞུང་ལུགས་ཀྱི་དོན་ཡོན་ཏན་བརྒྱ་དང་བློ་ངན་ཉེས་པའི་འཇིགས་པ་སྤངས། དེ་ལྟར་མོད་ཀྱི་བློ་དམན་རྣམས་དང་མཁས་པའི་པདྨོ་རྒྱས་བྱེད་ཡིན། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ལས། ཚད་མ་དྲུག་གཞན་གྱི་འགྲན་ཟླ་མེད་པའི་མཁས་པའི་དབང་པོ། སློབ་དཔོན་ཆོས་གྲགས་ཀྱིས་མཛད་པར་རྫོགས་སོ་ཞེས་པའི་གཞུང་དེ་རྣམས་རིམ་པ་ལྟར་བྱུང་བ་ཡིན་པ་དང་དེ་ལྟར་ཡིན་པའི་ཕྱིར། འདི་ཅི་ལྟར་ཆོས། གཞུང་བྱས་ན། གཞུང་བྱས་ན་ཐར་ལམ་གསལ་བྱེད་བྱས། གཞུང་ཐར་ལམ་གསལ་བྱེད་རེད་བ་རེད། ད་ས་བཅད་བྱས་པ་ཡིན་ན། གོ་རིམ་ངེས་པ་བྱས། གོ་རིམ་ངེས་པ་ཟེར་བ། ད་གོ་རིམ་ངེས་པ་དེ་མ་ཡིན་པ་ད་ཡ་དེ་དང་མཉམ་དུ་གྲུབ་པའི་ས་བཅད་ག་ཚོད་ཡོད། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་ཇི་ལྟ་བ་བཞིན་བསྟན་པའི་འདོམས་པ་མཛད་པ་ཞེས་པ་ཡིན་པའི་ཕྱིར། དེ་ཚིག་དོན་ཆ་ཚང་ཞིག་ལས་མ་སོང་ད་ལྟ་དེ། ད་ག་རེ་ས་ཡོད་ད། ཡང་ན་ཞེས་པའི་ཚིག་དོན་ག་རེ་ད། ཡང་ན་ འཕགས་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། རེད་མ་སོང་། དེ་འགྲིག་པ་ད་དེ་མ་ཡིན་པ་ད་ད་ལྟ་དེ་རེད་བ། ད་ལྟ་ག་ཟེར་རེད་ཨ་ནི། སྟོན་པ་གསུང་རབ་ཀྱི་དོན་དེ་ཉིད་གཏན་ལ་ཕབ་པ་དེ་ལ་སྤྱི་དང་ཡན་ལག་གི་དོན་གཉིས་བཤད་དགོས་རེད་བ་རེད། ལགས་སོ། ད་སྤྱིའི་དོན་དེ་ལ། འཁོར་ལོ་དང་པོ་མདོ་དེ་བཞག་འགྲིག་གི་འདུག་རེད་བ། ད་འཁོར་ལོ་དང་པོ་མདོ་དེ་གི་གྲངས་ངེས་བསྟན་དགོས་རེད་ཟེར་ར་རེད། ད་དེ་གྲངས་ངེས་བསྟན་སྟངས་ར་བའི་ག་ནས་ཡིན། ད་བདེན་བཞིའི་རྣམ་གྲངས་ལན་གསུམ། སཱ་ལུ་ལྗང་པའི་མདོ་གཅིག་ཡོད། ད་ད། སྙན་གྲགས། བདེན་པ་བཞི་ཡི་གྲངས་ངེས་བསྟན་པའི་གཞུང་དེ་མ་ཅི་ཡོད་ཆོག་དུ་ར་རེད། ཡ་ཡ། ཨ་ཏེ་ཡ་ཅི་ཤོག་ཡི་དང་ནི་རེད་ལ། འཕགས་པ་དེ་ཉིད་རྣམས་ཀྱིས་གཏན་ལ་ འདི་གཏན་ལ་ཕབ་ཀྱི་གཙོ་བོ་ནི་འཁོར་བ་ལ་སྐྱེ་འཇིག་གི་རྒྱུ་འབྲས་དང་འབྲས་བུ་གཅིག་པ་སྡུག་བདེན་གཉིས་ཟེར་ངེས་ལ། འགྱུར་བ་ཞེས་པའི་འབྲས་བུ་ལ་བཞག་གི་འདུག་ལགས་སོ། རེད་རེད། འོ་ར། འཁོར་བ་ལ་སྐྱེ་བའི་གི་འབྲས་བུ། འོ་དེ་རེད། འཁོར་བ་ལ་སྐྱེ་བའི་གི་རྒྱུ་དང་སྐྱེ་བྱེད་རྒྱུ་ཟེར་གོ་ར། ད་སྐྱེ་བྱེད་དེ། འཆིང་བྱེད་ལ་ད་དཔེ་ཆ་ནང་ཡོད་པ་ནི་འཆིང་བྱེད་རེད། འཆིང་བྱེད། འཆིང་བྱེད་དང་བཅིངས་པ། འཆིང་བྱེད་དང་གྲོལ་བྱེད་ཟེར་གི་དེ་བཀའ་འདི་ཚོ་འཆིང་བྱེད་རང་རྒྱག་དགོས་ར། ད་དེ་གྲངས་ངེས་ངེས་མ་རེད་ཟེར་བ། ལགས་སོ། ད་འཁོར་བ་ལ་འཇུག་པ་འཁོར་བ་འཆིང་བ་བྱེད་པའི་གི་རྒྱུ་དེ་ལ། འཁོར་བ་འཆིང་བ་བྱེད་པའི་རྒྱུ་དེ་ལ་ཟེར་ཡ། ཀུན་འབྱུང་དང་། ཀུན་འབྱུང་དང་། འཁོར་བ་ལ་ནི་ འབྲས་བུ་བཅིངས་པ། འབྲས་བུ་དེ་ལ། བཅིངས་པ་དེ་ལ། འབྲས་བུ་ལ་བཅིངས་པ་ལ། བཅིངས་པ་དེ་ལ་ནི་སྡུག་བསྔལ་དུ་འགྱུར་དགོས་མ་རེད། ལགས་སོ། ཡོད་དམ་མེད། ལགས་སོ། ཡོད་རེད། འོ་དེ་བདག་འཛིན་དེ་ཆོས་ཅན། ཡ། འཁོར་བ་འཆིང་བ་བྱེད་པའི་རྒྱུ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཡིན་པར་ཐལ། ཀུན་འབྱུང་བདེན་པ་ཡིན་པའི་ཕྱིར། རྟགས་མ་རྟགས་མ་གྲུབ། ད་བྱང་སེམས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་འཛིན་དེ་ཆོས་ཅན། ད་སེམས་ཙམ་པ་ཡི་བཞེད་ཀྱི་ར་རེད། ལགས་སོ། གང་ཟག་གི་བདག་འཛིན་དེ་ཆོས་ཅན། ཡ། ཀུན་འབྱུང་བདེན་པ་མ་ཡིན་པར་ཐལ། འདོད། མ་ཡིན་ན་དེ་ཆོས་ཅན། ཉོན་སྒྲིབ་མ་ཡིན་པར་ཐལ། ཅིའི་ཕྱིར། ད་ཉོན་སྒྲིབ་དེ་ལ་ཀུན་འབྱུང་བདེན་པ་ཡིན་མ་ཁྱབ་ཐལ། འདོད་ལ། དེ་མ་ཁྱབ་ན་བྱང་སེམས་འཕགས་པའི་རྒྱུད་ཀྱི་བདག་འཛིན་དེ་ཆོས་ཅན། ཡ། སྡུག་བསྔལ་བདེན་པ་ག་རེ་ཀུན་འབྱུང་བདེན་པ་མ་ཡིན་ཏེ། རྒྱུ་མཚན་ཡག་པོ་བཤད། མ་ཡིན་པར་ཐལ། རང་འབྲས་ཡོངས་སུ་ཤེས་པ་ལེན་པར་བྱེད་པའི་རྒྱུ་མ་ཡིན་པའི་ཕྱིར། རང་འབྲས་ཡོངས་སུ་ཤེས་པར་བྱེད་པའི་རྒྱུ་མ་ཡིན་པའི་ཕྱིར། སྲེད་ལེན་གཉིས་མཚུངས་ན་ཡང་འཁོར་བ་ལ་འཕེན་མི་ནུས་པའི་ཕྱིར། ད་ལྟའི་ང་ཚོ་མ་གི་ལ་པཎ་ཆེན་རིན་པོ་ཆེ་བཀའ་གཉིས་པོ་ག་དུས་ཅི་གསུངས་ཡོང་། རང་འབྲས་འཁོར་བ་ཤེས་པ་ལེན་པའི་རྒྱུ་བཤད་ཡ་ཐལ། འོ་ན་དེ་ཡིན་ན་ག་རེ་ཟེར། རྒྱུ་སྙོམས་འཇུག་གི་སོ་སྐྱེ་དངོས་གཞི་ཡིན་པའི་ཟེར། ད་དེ་སྤྱོད་པ་ན་རེད། འོ་ན་དེ་ཡིན་ན་བྱང་སེམས་འཕགས་པའི་རྒྱུད་ཀྱི་སྙིང་རྗེ་གི་སྨོན་ལམ། འདོད། དེ་ཀུན་འབྱུང་བདེན་པ་ཡིན་པར་ཐལ། ལགས་སོ། ཡ། དེ་ལྟ་བུའི་ལས་དེ་སྔོན་སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་བཞག་པའི། ཡ། འཕེན་བྱེད་ཀྱི་ལས་དེ་ཡིན་པའི་ཕྱིར། རྟགས་མ་གྲུབ། སྔོན་སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་བཞག་པའི་འཕེན་བྱེད་ཀྱི་ལས་དེ་ནི་ལ་སྙིང་རྗེ་དང་སྨོན་ལམ་གྱི་དབང་ སྙིང་རྗེ་དང་སྨོན་ལམ་གྱི་དབང་གིས་གསོས་བཏབ་ནས་ཡ། དེ་འདྲ་གི་བྱང་སེམས་འཕགས་པ་དེ་སྙིང་རྗེ་དབང་གིས། འཁོར་བ་ལ་སྐྱེ་བ་མཚན་ཉིད་པར་འགྲོ་བ། མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འདོད་ལ། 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 ད་པཎ་ཆེན་རིན་པོ་ཆེ་གསུངས་པ་ནང་བཞིན་འདོད། དེ་མ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། འདོད། དེ་མ་ཡིན་པར་ཐལ། འདོད་ལ། མ་ཡིན་ན། ཡ། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་འཁོར་བ་ལ་སྐྱེ་བ་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་བྱེད་ཅིག་མེད་ཐལ། སྙིང་རྗེ་སྨོན་ལམ་གྱི་ག་རེ་ཟེར། སྤྱོད་པའི་ག་རེ་ཟེར། སྙིང་རྗེ་དེ་ནི་སྔར་ནི་སོ་སོ་སྐྱེ་བོའི་སྐབས་སུ་གི་བསགས་པའི་གི་ནུས་པ་འདུ་བྱེད་ཀྱི་ལས་དེ་ལ། ལགས་སོ། སྙིང་རྗེ་དང་སྨོན་ལམ་དབང་གིས་གསོས་བཏབ་ནས། འཁོར་བ་ལ་སྐྱེ་བ་མཚན་ཉིད་པ་ལེན་གྱི་མེད། བྱང་སེམས་འཕགས་པ་མེད། བྱང་སེམས་འཕགས་པ་མེད་འདོད། མེད་ན། མེད་ཐལ། འདོད། ད་པཎ་ཆེན་རིན་པོ་ཆེ་གསལ་པོ་ཞེ་པོ་གསུངས་འདུག་ཨ་ནི། བྱང་སེམས་འཕགས་པ་དེ་ནི་སྙིང་རྗེ་དང་སྨོན་ལམ་གྱི་ དབང་གིས་འཁོར་བ་ལ་སྐྱེ་བ་ལེན་པ་དེ། སྐྱེ་བ་མཚན་ཉིད་པ་ལེན་མ་ཡིན་པ། མ་ཡིན་པ། འཁོར་བ་སྐྱེ་བ་མཚན་ཉིད་པ་ལེན་མ་ཡིན་པ་དང་འདོད། མ་ཡིན་ན། མ་ཡིན་ན་དེ་གོ། མ་ཡིན་ན་ཟེར། བྱང་སེམས་འཕགས་པ་སྙིང་རྗེ་དང་སྙིང་རྗེ་ཆེའི་དབང་གིས་སྐྱེ་བ་ལེན་པ་དེ་དང་། ལགས་སོ། ཡ། མ་རིག་བག་ཆགས། དེ་ཡིན་པར་ཐལ་ཟེར་ཡ། རང་རྒྱུད་ནང་ལ་བཀའ་དྲིན་ལགས་པ་དེ་ཆེན་པོ་ཡོད། ལ་སོགས་པ་སྐྱེ་བ་ལེན་པ་ལས་དེ་ལས་ཀྱི་དབང་གིས་འཁོར་བ་སྐྱེ་བ་ལེན་པ་མེད་པའི་ཕྱིར་ཏེ་ཟེར་ན། ཡ། བྱང་སེམས་འཕགས་པ་ རྒྱུ་སྐད་ཅིག་བརྟན་པ་ཟེར་ལས་ཉོན་དབང་གིས་སྐྱེ་བ་ལེན་པ་དེ་ལ། ད་ང་ཚོ་མཐོང་ཚུལ་མཚན་ཉིད་པ་ཅིག་འདྲ་བོ་ཞིག་མཐོང་ཡོད། ད་དེ་རེད། ཡ། བྱང་སེམས་འཕགས་པ་དེ་ནི་ཡིན་ཟེར་བ་རེད་ད། ལགས་སོ། ཡ། བྱང་སེམས་འཕགས་པ་ཅིག་ཁྱོད་ཡི་རྒྱུད་ལ། ཡ། ཀུན་འབྱུང་བདེན་པ་མེད་པ་ཡིན་པའི་ཕྱིར། མེད་པའི་ཕྱིར། མེད་པའི་རྒྱུ་མཚན་ག་རེ། ཨོ་བྱས་ཙང་ཀུན་འབྱུང་བདེན་པ་ཡིན་ན་རང་འབྲས་འཁོར་བ་སྐྱེ་བ་ལེན་པའི་རྒྱུ་ཡོད་དགོས་དེ་མེད་གསུངས་འདུག་ད་དེ་ཡིན་ན། ཡ། སྡུག་བསྔལ་བདེན་པ་ཡིན་ན་ཡང་ལས་ཉོན་ཀྱང་འོ་ཞུ་ཡི་འབྲས་བུ་གཅིག་པའི་སྡུག་བསྔལ་བདེན་པ་དེ་ཡོད་དགོས་ར་ད། ཨོ། སྡུག་བསྔལ་བདེན་པ་ཡོད་ན་ཡང་དེ་ཡོད་དགོས་ར། རང་འབྲས་སྡུག་བསྔལ་ཤེས་བྱེད་དགོས། རང་འབྲས་སྡུག་བསྔལ་ཡོད་དགོས་མ་རེད་ད། ད་བྱང་སེམས་འཕགས་པ་ཅིག་ཁྱོད་རྒྱུད། ཡ། སྡུག་བསྔལ་བདེན་པ་མེད་ཤག་ཅི་སྡུག་བསྔལ་བདེན་པ་མེད་ས་ཡིན་པར་ཐལ། ད་ཅིའི་ཕྱིར། ཅོག་ལན་ཚ་ངེས་འདི་ལ། ཅིའི་ཕྱིར། ཡོད་རོ། ཡོད་རོ། ཡོད་རེད་བསམ་པ་འོ་ན། ཡ། ད་ལྟ་དེ་ལ་བདག་འཛིན་དེ་ཆོས་ཅན་ཟེར་དགོས་ད། ལགས་སོ། ལགས་སོ། བདག་འཛིན་དེ་ཆོས་ཅན། སྡུག་བསྔལ་བདེན་པ་མ་ཡིན་པར་ཐལ། ཨོ། སྡུག་བསྔལ་ དགེ་བཤེས་ལགས། དགེ་བཤེས་ལགས། འདི་འདྲ་ཅིག་ལ་དར་བ། ཅིའི་ཕྱིར། ད། འདོད། མི་དགོས་རེད་བ། ལགས་སོ། མི་དགོས་ན་རང་འབྲས་སྐྱེ་སྲིད་དུ་སྐྱེ་ཡི་རྒྱུ་ཡོད་ན་རང་འབྲས་སྐྱེ་སྲིད་ཡོད་མི་དགོས་པར་ཐལ། ཨོ། རང་འབྲས་སྐྱེ་སྲིད་ཡོད་མི་དགོས་པར་ཐལ་ར་གི། ཨོ། ཨོ་ད་ཅིའི་ཕྱིར་གི། དགོས་ན་རང་འབྲས་སྐྱེ་སྲིད་དུ་སྐྱེ་ཡི་རྒྱུ་ཡོད་ན་རང་འབྲས་སྐྱེ་སྲིད་ཡོད་དགོས་ཏེ། ཨོ་ད་ཤེས་སྲིད་ཤེས་པ་ཞེས་པའི་ནུས་པ་ཡོད་པས། ནུས་པ་གཅིག་པ་ར། རྒྱུ་ཡིན་ན་འབྲས་བུ་གཅིག་གི་ནུས་པ་དགོས་རེད་བ། ཨོ་དེ་དགོས་དེ་དགོས། ལགས་སོ། དགོས་ན་ད་གིན་དུ་ཆོས་ཅན། རྒྱུན་གྱི་སྲིད་པ་གནས་བདུན་པ་ག་ཚོད་མ་ལ་ད། མཐོང་ཆོས་ཞི་ཡི་རྒྱུད་ཀྱི། ཀུན་འབྱུང་བདེན་པ་དེ་ཆོས་ཅན། རང་འབྲས་འཁོར་བ་སྐྱེ་ཡི་རྒྱུ་མ་ཡིན་པར་ཐལ། རང་འབྲས་འཁོར་བ་སྐྱེ་ཡི་ནུས་པ་མེད་པའི་ཕྱིར། རྟགས་མ་གྲུབ། ཡིན་ན་ཚ་རང་འབྲས་འཁོར་བ་ཡོད་པར་ཐལ། རང་འབྲས་འཁོར་བ་ཡོད་པར་ཐལ། འདོད་ལ་ཞིག་ད་གི། རང་འབྲས་འཁོར་བ་སྐྱེ་བ་ནས་ཡང་ཡོད་པར་ཐལ། རང་འབྲས་འཁོར་བ་སྐྱེ་བ་ལས་ཡང་འདོད། ཡོད། མཐོང་ཆོས་ཞི། རང་འབྲས་འཁོར་བ་སྐྱེ་བ་ཡོད། ལགས་སོ་གི། ཡང་བསྐྱར་དགྲ་བཅོམ་པ་ཆོས་ཅན། ཁྱོད་རྒྱུད་ལ་ཀུན་འབྱུང་བདེན་པ་མེད་པར་ཐལ། ཀུན་འབྱུང་བདེན་པ་མེད་པར་ཐལ། ཅིའི་ཕྱིར། མེད་པར་ཐལ། རང་འབྲས་འཁོར་བ་མེད་པའི་ཕྱིར། རྟགས་མ་གྲུབ། འོ་དེ་ད་དགྲ་བཅོམ་པ་འཁོར་བ་སྐྱེ་བ་ནས་ཡོད་རེད་པས། ཁོ་ཅིའི་ཕྱིར། རང་འབྲས་འཁོར་བ་སྐྱེ་བ་ནས་པའི་རྒྱུ་མེད་པའི་ཕྱིར་ཟེར་ཡ་དེ་ད་གིན་པཎ་ཆེན་གྱི་ཁུངས་དེ་ལ་དུ་མ་ར་ཇི་ཚོ། རྟགས་མ་གྲུབ་གི། དེ་མ་ཡིན་ན། ལ། ག་རེ་རེད་ལབ་དུས་ཙམ་པ། ཕར་ཕྱིན་ནི་ཡོད་རྒྱུ་དེ། རེད་བ། རྒྱུ་སྙོམས་འཇུག་གི་བསམ་གཏན་མེད་པའི་ཕྱིར་ཏེ། རང་ཨ་ནི་ད་ལྟ་གང་ཅི་རང་རྒྱུད་ལ་ལྡན་པའི་གང་ཟག་འཁོར་བ་འཁོར་བ་སྐྱེ་བ་ནས་པའི་རྒྱུ་མེད་པའི་རྒྱུ་བྱེད་པར་ཐལ་ཟེར་ལབ་དུ་མ་རེད། ཞུ་ཚིག་པ་པ་དེ་ཡིན་ན་རང་འབྲས་འཁོར་བ་སྐྱེ། རྒྱུ་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། དེའི་རྒྱུད་ལ་ཀུན་འབྱུང་བདེན་པ་ཡོད་པའི་ཕྱིར། རྟགས་མ་གྲུབ། ང་ཚོ་ དགྲ་བཅོམ་པ་དང་དགྲ་བཅོམ་པ། ཨ་ལེ་དགྲ་བཅོམ་པ་ཅིག་ཡོད་རྒན་ལགས་སོ། དགྲ་བཅོམ་པ་ཅིག་ཡོད། ཡོད་ན་རང་འབྲས་འཁོར་བར་སྐྱེ་བ་ལེན་པའི་རྒྱུ་ཡོད་པར་ཐལ། འདོད། ཡོད། དེ་ཡོད། དགྲ་བཅོམ་པ་ལ་ཡོད། དགྲ་བཅོམ་པ་ཡོད་ན་རང་འབྲས་འཁོར་བར་སྐྱེ་བ་ལེན་པའི་རྒྱུ་མེད་པར་ཐལ། རང་འབྲས་འཁོར་བར་སྐྱེ་བའི་ནུས་པ་མེད་པའི་ཕྱིར། རྟགས་མ་གྲུབ། མེད་པ་ཡིན་པར་ཐལ། འབྲས་བུ་འཁོར་བ་མེད་པའི་ཕྱིར། འབྲས་བུ་འཁོར་བ་མེད། རྟགས་མ་གྲུབ། འོ་འཁོར་བ་ཡོད་ན་སུའི་རྒྱུད་ལ་ཡོད། འབྲས་བུ་འཁོར་བ་ཡོད། འཁོར་བ་མེད་ཟེར་དགོས་ཟེར་གི། འཁོར་བ་ཡོད་ན་སུའི་རྒྱུད་ལ་ཡོད་རེད་ཟེར། འཁོར་བ་མེད་ཟེར། རང་འབྲས་འཁོར་བ་ཡོད་གི། འཁོར་བ་མེད་རང་འབྲས་འཁོར་བ་ཡོད་ཟེར་ན་ག་ཟེར། རང་འབྲས་འཁོར་བ་སུའི་རྒྱུད་ལ་ཡོད་རེད། རང་འབྲས་འཁོར་བ་དེ་ཁོ་རང་རྒྱུད་ལ་ཡོད་རེད། དགྲ་བཅོམ་པའི་རྒྱུད་ལ། ཨ་ལས་རྒྱུ་དང་འབྲས་བུ་གཉིས་ཀ་མཉམ་དུ་ཡོད་རེད་པས། མེད་མེད། རང་འབྲས་འཁོར་བ་ཡོད་གི། རང་གི་འབྲས་བུ་གཅིག་པའི་འཁོར་བའི་སྐྱེ་བ་དེ་རེད་པ། ལགས་སོ། ལས་ཀྱི་ཀུན་འབྱུང་དེ་ཉིད་ཀྱི་འབྲས་བུ་གཅིག་པའི་འཁོར་བའི་སྐྱེ་བ་དེ། ལགས་སོ། རེད་པ། སྐྱེ་བ་ཕྱི་མ་གཅིག་རེད་དང་ད་ལྟ་ད་ག་རང་རེད་ཁོ་རང་དེ། ད་ལྟ་ཁོ་རང་རྒྱུད་ལ་ཡོད་གི། ད་ལྟ་ཁོ་རང་གི་རྒྱུད་ལ། ཡ། རྒྱུ་ཀུན་འབྱུང་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ཉིད་རྒྱུད་ལ། དེའི་རྒྱུད་ལ་འབྲས་བུ་ཡོད་པར་ཐལ། ཡ། རང་འབྲས་ཡང་སྲིད་ཕྱི་མ་མེད་པར་ཐལ། ཅིའི་ཕྱིར། ཨོ་ལྷག་བཅས་དགྲ་བཅོམ་པ་ལ་རང་འབྲས། ཡ་ལ། ཨོ་ཡ། ལྷག་བཅས་དགྲ་བཅོམ་པ་ལ་ཡ་སྐྱེ་བ་ལེན་རྒྱུ་ཡོད་པར་ཐལ། ཅིའི་ཕྱིར། རང་འབྲས་ཡང་སྲིད་ཕྱི་མ་ཡོད་པའི་ཕྱིར། ཁྱབ་པ་མ་ཆོད། ལྷག་བཅས་དགྲ་བཅོམ་པ་ལ་རང་འབྲས་ཡང་སྲིད་ཕྱི་མ་ཡོད་པར་ཐལ། རང་འབྲས་ཡང་སྲིད་ཕྱི་མ་དེ་གང་ཟག་རེད་མ་རེད། བྱང་སེམས་འཕགས་པ་ལ་རང་འབྲས་ཡང་སྲིད་ཕྱི་མ་ཡོད་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། རྟགས་མ་གྲུབ། ག་རེ་མཚུངས་ཏེ། རང་འབྲས་སྐྱེ་སྲིད་ཞི་ཡི་ནུས་པ་བཅོམ་ཚར་བའི་ཕྱིར། ཨོ་རང་འབྲས་སྐྱེ་སྲིད་ཞི་ཡི་ནུས་པ་བཅོམ་ཚར་བའི་ཕྱིར། དེའི་ཕྱིར་བཅོམ་ཚར་བའི་ཕྱིར། རྟགས་མ་གྲུབ། ནུས་པ་བཅོམ་ཚར་བའི་ཕྱིར། ནུས་འབྲས་བཅོམ་ཚར་བའི་ཕྱིར། སྲིད་པའི་སྲེད་ལས་རྣམ་བརྒལ་ཏེ། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། བྱས་ཙང་ལས་ཀྱི་ཀུན་འབྱུང་ཡོད་པ་ནང་བཞིན་བྱང་སེམས་འཕགས་པ་ལ་ལས་ཀྱི་ཀུན་འབྱུང་ཡོད་པའི་ཕྱིར། རྟགས་མ་གྲུབ། མེད་དེ། བྱས་ཙང་དེ་ནུས་པ་དེ་བཅོམ་ཚར་བའི་ཕྱིར། དེ་བཅོམ་སྟེ་རྟགས་བཀོད་དང་། ད་དེ་བཅོམ་ཚར་ར་གི། དེ་རུ་ ནུས་པ་ཡོད་ན་རེད་པ། སྔོན་སུ་བྱུང་བ་ནུས་པ་བསགས་པས། ཡང་སྲིད་ཡོད་པར་ཐལ། དེ་ཡོད་ན་ལས་ཀྱི་འཁོར་བ་སྐྱེ་བ་ལ་མེད་པར་ཐལ། ཅིའི་ཕྱིར། དེ་ཡོད་ན་ངེས་པར་དུ་འཁོར་བ་ནས་སྐྱེ་བ་ལེན་དགོས་པའི་ཕྱིར། རྟགས་མ་གྲུབ། རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། མི་མཚུངས་པ་ཡིན་པར་ཐལ། བྱང་སེམས་འཕགས་པའི་རྒྱུད་ལ་གྲོགས་སུ་ལྟ་བྱེད་ཀྱི་སྲེད་ལེན་གཉིས་ཡོད་པ་གང་ཞིག་ལ་དགྲ་བཅོམ་པའི་རྒྱུད་ལ་མེད་པའི་ཕྱིར། གྲོགས་སུ་ལྟ་བྱེད་ཀྱི་སྲེད་ལེན་གཉིས་དེ་ཡོད་པར་ཐལ། ཡོད་པའི་སྲེད་ལེན། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ཡོད་པར་ཐལ། ཅིའི་ཕྱིར། སྲེད་ལེན་གཉིས་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། སྲེད་ལེན་སྲེད་པ་དང་ལེན་པ་མ་ཡིན་པར་ཐལ། སྲེད་པ་ལེན་པ་ཡོད་ན། ཁྱེད་སྲེད་ལེན་ལ་ཅི་མི་སྲིད་ཅེས་པའི་བརྒྱད་པ་སྲེད་པ་ཡ། སྲེད་པ་དང་ལེན་པ་དེ་ལ་ཡན་ལག་ཆོས་ཅན་དང་ལ་སྲེད་པ་ལེན་པ་ཡིན་པས་མ་ཁྱབ་པར་ཐལ། འདོད་ལ། སྲེད་པ་དང་ལེན་པ་ཡི་དོན་ཤོག་སྲེད་པ་ཟེར་དེ་ད་འདོད་ཆགས་རེད། འདོད་ཆགས་ཤུགས་ཆུང་བ་དང་ཆེ་བ་གཉིས་པོ་རེད། ཤུགས་ཆུང་བ་དེ་ལ་སྲེད་པ། འདོད་ཆགས་ཏོག་ཙམ་ཤུགས་ཆེ་བ་དེ་ལ་ལེན་པ། མེད་ད་ཁྱོད་རང་ཉེ་བྱས་ཙང་། བྱང་སེམས་འཕགས་པའི་གི་རྒྱུད་ལ་ལགས་སོ། ཡ་འཁོར་བ་ལ་སུ་ལྟ་བྱེད་ཀྱི་སྲེད་ལེན་གཅིག་ཡོད་པར་ཐལ། ཅིའི་ཕྱིར། ཨ་ཚར་བ། ངས་སྲེད་པ་ཡོད་བརྒྱད་པ་སྲེད་པ་མེད་ཟེར་གི། རྒན་ལགས། སྲེད་པ་ཡོད་བརྒྱད་པ་སྲེད་པ་མེད། སྲེད་པ་བརྒྱད་པ་སྲེད་པ་མེད་རེད་པ། འདོད་ལ། སུ་ལྟ་བྱེད་ཀྱི་སྲེད་ལེན་མེད་རེད་པ། སུ་ལྟ་བྱེད་ཀྱི་སྲེད་ལེན་མེད་ད་འདོད་ཟེར། ཨ་ཚར། སྲེད་ལེན་ཡོད་ཟེར་གི། ད་ངས་དེ་ཤེས་ཡོད། ཁྱོད་རང་གི་ལབ་ཡིན་པ་དེ་གི། ལགས་སོ། སུ་ལྟ་བྱེད་ཀྱི་སྲེད་ལེན་ཡོད་པའི་རྟགས་བཀོད་ཡིན་པ། ངས་ག་རེ་བྱེད་ཀྱི། དེའི་རྗེས་ལ་ལས་ཀྱི་ཀུན་འབྱུང་ཡོད་ན། སུ་ལྟ་བྱེད་ཀྱི་སྲེད་ལེན་མེད་པར་ཐལ། སྲེད་ལེན་ཡོད་པའི་ཕྱིར་ལབ་རྒྱུ་མ་ཡིན་པར་ཐལ། ལའོ་ལའོ། དེ་རེད། ལའོ། སུ་ལྟ་བྱེད་ཀྱི་སྲེད་ལེན་ཡོད་པའི་ཕྱིར་ལབ་རྒྱུ་མ་ཡིན་པར་ཐལ། བྱང་སེམས་འཕགས་པ་ལ་སུ་ལྟ་བྱེད་ཀྱི་སྲེད་ལེན་ཡོད་པའི་ཕྱིར། ཡ། བྱང་སེམས་འཕགས་པའི་རྒྱུད་ལ་སུ་ལྟ་བྱེད་ཀྱི་སྲེད་ལེན་གཉིས་ཡོད་པའི་ཕྱིར་ལབ་རྒྱུ་མ་ཡིན་པར་ཐལ། ཨོ་ཅིའི་ཕྱིར་ལ། ཨ་ནི་སུ་ལྟ་བྱེད་ཡོད་པར་ཐལ། འདོད། སུ་ལྟ་བྱེད་ཀྱི་སྲེད་ལེན་གཉིས་ཡོད་པར་ཐལ། འདོད་ལ། ཨོ་ཚ། སྲེད་པ་ཡོད་ན་སུ་ལྟ་བྱེད་ཀྱི་སྲེད་པ་ཡོད་པས་ཁྱབ་པར་ཐལ། ཨོ་དེ་རེད་ད། ལའོ། རེད་པ། སྲེད་པ་ཡོད་ན་སྲེད་པ་འདོད་ཆགས་ཡོད་ན། ལགས་སོ། ཡ། ལས་ལ་སུ་ལྟ་བྱེད་ཀྱི་ཉོན་མོངས་དེ་ཡོད་པས་ཁྱབ་པར་ཐལ། ཨོ་སྲེད་པ་ཡོད་ན་འདོད་ཟེར། བྱས་ཙང་སྲེད་པ་ཡོད་ན་ལས་ལ་སུ་ལྟ་བས་ཁྱབ་པར་ཐལ། ཨོ་ཅིའི་ཕྱིར། སུ་ལྟ་བྱེད་ཡིན་སུས་མ་ལྟ་ཟེར་རྒྱུ་ཡིན་པར་ཐལ། འདོད་ལ། སུ་ལྟ་བྱེད་ཡིན་ན་སུས་ལྟ་བས་མ་ཁྱབ་པར་ཐལ། འདོད་ལ། མ་ལྟ་ན་སྐྱེད་བྱེད་ཡིན་ན་སྐྱེད་པས་མ་ཁྱབ་པར་ཐལ། སྐྱེད་བྱེད་ཡིན་ན་སྐྱེད་པས་མ་ཁྱབ་པར་ཐལ། ད་སྐྱེད་བྱེད་དང་སྐྱེད་པ་གཉིས་གོ་གི་འདུག་ད། ཅིའི་ཕྱིར། མ་ཁྱབ་པར་ཐལ་ཟེར། ཅིའི་ཕྱིར། ཨ་ནི་སུ་ལྟ་བྱེད་ཡིན་ན་སུས་ལྟ་དགོས་པར་ཐལ། སྐྱེད་བྱེད་ཡིན་ན་སྐྱེད་དགོས་པ་གང་ཞིག་མཚུངས་པའི་ཕྱིར། སྐྱེད་བྱེད་ཟེར་ཡ་དེ་སྐྱེད་པའི་ནུས་པ་རྒྱུད་ལ། སྐྱེད་བྱེད་ཡོད་ན། རྒྱུད་ལ་འབྲས་བུ་སྐྱེད་བྱེད་ཀྱི་ནུས་པ་དེ་སྐྱེད་བྱེད་ཡིན་ན་འབྲས་བུ་སྐྱེད་དགོས་ཀྱི་འདུག་པ་ཟེར། ཨོ་འབྲས་བུ་སྐྱེད་དགོས། འབྲས་བུ་སྐྱེད་དགོས་ན་འབྲས་བུ་ཡོད་དགོས་རེད་པ། འབྲས་བུ་ཡོད་དགོས། ཡོད་དགོས་ན་འབྲས་བུ་དེ་སུའི་རྒྱུད་ལ་ཡོད་རེད། འབྲས་བུ་དེ་བྱས་ཙང་རྒྱུ་གི་རང་ཕྱིར་རྒྱུ་གི་ཕྱིར་ད་གི། རྒྱུ་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་ཡོད་རེད་པ། སྐྱེད་པའི་ནུས་པ་དེ་ས་བོན་ཕྱིན་ཕྱིར་ད་གི། ལགས་སོ། སྐྱེ་བ་ཕྱི་མའི་གི་སྐྱེ་བ་རེད་པ། ལགས་སོ། སྐྱེ་བ་ཕྱི་མ་རྒྱུད་ལ་ག་ཚ་ཚེ་འདིའི་གང་ཟག་གི་རྒྱུད་ལ། སྐྱེ་བ་ཕྱི་མའི་སྐྱེ་བ་དེ་ཡོད་པར་ཐལ། སྐྱེ་བ་ཕྱི་མའི་སྐྱེ་བ་ཡོད་པར་ཐལ། ཅིའི་ཕྱིར། ཚ། ངས་དེ་སྐྱེ་བ་ཕྱི་མའི། ཡ། སྐྱེ་བ་ཕྱི་མའི་གི་ཕུང་པོའི་རྒྱུ་ཡི་མེད་པར་ཐལ། ཨོ། ག་རེ་ཟེར་གི། ཡང་སྲིད་ཕྱི་མའི་ཕུང་པོའི་རྒྱུ་མེད་པར་ཐལ། ཅིའི་ཕྱིར། ཡང་སྲིད་ཕྱི་མའི་ཕུང་པོ་མེད་པའི་ཕྱིར། རང་འབྲས་ཡང་སྲིད་ཕུང་རྟགས་མ་རེད། ཨོ་ཚ། དེ་ཡོད་ཟེར། རང་འབྲས་ཡང་སྲིད་ཕྱི་མའི་ཕུང་པོ་མེད་པར་ཐལ། དེ་ཡོད། དགྲ་བཅོམ་པ་ཁོ་རང་གི་རྒྱུད་ལ་ཡང་མེད། དེ་ཡོད། དེ་དགྲ་བཅོམ་པའི་རྒྱུད་ལ་ཡོད་དགོས། ཨོ་དགྲ་བཅོམ་པའི་རྒྱུད་ལ། དགྲ་བཅོམ་པའི་རྒྱུད་ལ་ཡང་སྲིད་ཕྱི་མའི་ཕུང་པོ་ཡོད་པར་ཐལ། ཡོད་ཟེར། ཁྱེད་རང་གི་རྒྱུད་ལ་ཡང་སྲིད་ཕྱི་མའི་ཕུང་པོ་ཡོད་པར་ཐལ། འདོད་ལ། ཡང་སྲིད་ཕྱི་མའི་ཕུང་པོ་ཁྱེད་རང་རྒྱུད་ལ་ཡོད། རྒྱུ་ཡིན་ན་རང་འབྲས་གཉིས་ཀའི་ཤེས་པ་ཡོད་པའི་ཕྱིར། ཡང་སྲིད་ཕྱི་མའི་ཕུང་པོ་དེ། ཡང་སྲིད་ཕྱི་མའི་ཕུང་པོ་དེ་ལ་ཡང་སྲིད་ཕྱི་མ་ཡོད་པར་ཐལ། འདོད་ལ། རྒྱུ་རྒྱུད་དང་ཐ་ཆད་དགྲ་བཅོམ་པ་གི་ཡང་སྲིད་ཕྱི་མ་ཡོད་པར་ཐལ། འདོད། ཨ་ཙི་ད་དེ་ཕར་ཕྱིན་དགྲ་བཅོམ་པ་རྒྱུད་ལ་ཡང་སྲིད་སྐྱེ་བ་ཕྱི་མ་དེ་ཡོད་པར་ཐལ། ཡང་སྲིད་ཕྱི་མ་ཡོད་པར་ཐལ། ཨ་ཡ། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་དེ་ཡོད་པར་ཐལ། ཡོད་པར་ཐལ། ལྷག་བཅས་དགྲ་བཅོམ་པ་རྒྱུད་ལ་སྐྱེ་བ་ཕྱི་མ་ཡོད་པར་ཐལ། ཅིའི་ཕྱིར། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་དེ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་ཆོས་ཅན། སྐྱེ་བ་ཕྱི་མ་མ་ཡིན་པར་ཐལ། རང་འབྲས་འདོད་ཟེར། རང་འབྲས་ཡང་སྲིད་སྐྱེ་བ་ཕྱི་མ་ཆོས་ཅན། སྐྱེ་བ་སྔ་མ་ཡིན་པར་ཐལ། ཡིན་པ་ཆགས་མི་འདུག་ཡོད་ན། དཔེར་ན་རེད་བ། དཔེར་ན། མེད་མེད་མེད་དཔེ་བ་ཡེ། བ་ཕྱུགས་འདྲ་པོ་ཅིག་སྐྱེ་བ་ཕྱི་མ་དེ་མེད་ན། ཚེ་འདི་ལ། ཡིན་ན། ཡ་ཚེ་འདི་ལ་ཡ་ཡང་སྲིད་ཕྱི་མ་ཅིག་ཡོད་པར་ཐལ། སྐྱེ་བ་ཕྱི་མའི་མིང་ཡི་ཕུང་པོ་དེ་ཡོད་པར་ཐལ། རང་འབྲས་ཡང་སྲིད་ཕྱི་མ་ཡོད། ཁྱོད་རང་ཉན་ཝེ། སྐྱེ་བ་ཕྱི་མའི་མིང་ཡི་ཕུང་པོ་དེ་ཡོད་པར་ཐལ་ཟེར། འདུས་བྱས་དམ་བཅའ་ཡི་རྒྱུད་ལ། ལགས་སོ། རང་འབྲས་ཡང་སྲིད་ཕྱི་མ་ཡོད་པར་ཐལ། དེ་རེད་ལ་རེད་བ། འདུས་བྱས་དམ་བཅའ་ཡི་རྒྱུད་ལ། ཡོད་པར་ཐལ། ཤེས་པ། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་ཡང་སྲིད་ཕྱི་མ་གྲུབ་པར་ཐལ། འདོད་ལ། འདུས་བྱས་དམ་བཅའི་རྒྱུད་ལ་སྐྱེ་བ་ཕྱི་མ་གྲུབ་པར་ཐལ། ཅིའི་ཕྱིར། རང་འབྲས་སྐྱེ་བ་ཕྱི་མ་དེ་གྲུབ་པར་ཐལ། འདོད་ཟེར། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སྐྱེ་བ་ཕྱི་མ་ལྷ་ཡི་གོ་འཕང་དེ་གྲུབ་པར་ཐལ། འདོད་ལ། འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སྐྱེ་བ་ཕྱི་མ་ལྷ་དེ་ཡོད་པར་ཐལ། འདོད་ལ། ཨ་མ། འདོད་ལ། འདུས་བྱས་དམ་བཅའ་ཡི་རྒྱུད་ལ་རང་འབྲས་སྐྱེ་བ་ཕྱི་མ་ལྷ་དེ་ཡོད་པར་ཐལ། འོ་དེ། རང་འབྲས་སྐྱེ་བ་ལྷ་ཡོད་པར་ཐལ། འདུས་བྱས་དམ་བཅའི་རྒྱུད་ལ། ལགས་སོ། ཡ་སྐྱེ་བ་ཕྱི་མའི་ལྷ་ཡི་ཕུང་པོ་དེ་ཡོད་པར་ཐལ། རང་འབྲས་སྐྱེ་བ་ཕྱི་མ་མི་ཆོས་ཅན། མི་མ་ཡིན་པར་ཐལ། འདོད། ད་ལབ་ད། འདོད་ལ། དེ་ཆོས་ཅན། འགྲོ་བ་རིགས་དྲུག་གང་ཡང་མ་ཡིན་པར་ཐལ། ཨོ། འདོད་འདོད་འདོད་འདོད། རང་འབྲས་སྐྱེ་བ་ཕྱི་མའི་ལྷ་དེ་ཆོས་ཅན། གང་ཟག་མ་ཡིན་པར་ཐལ། འདོད་ལ། ལྷ་མ་ཡིན་པར་ཐལ། འདོད་ལ། རང་འབྲས་ལྷ་ཡིན་ན་ལྷ་ཡིན་པས་མ་ཁྱབ་པའི་ཕྱིར། རང་འབྲས་མྱུ་གུ་ཡིན་ན་མྱུ་གུ་ཡིན་པས་མ་ཁྱབ་པའི། ཡ་དེ་འདྲ་དེ་ཆོས་ཅན། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ག་རེ། ཨོ་དེ་རང་འབྲས་དགེ་བཤེས་ཡིན་ན། རང་འབྲས་དགེ་བཤེས་ཡིན་ན་དགེ་བཤེས་ཡིན་པས་མ་ཁྱབ་པར་ཐལ། ལའོ། ཨ་དེར་ད། ཨོ། མ་ཁྱབ་མ་ཁྱབ། རང་འབྲས་འདུས་བྱས་དམ་བཅའི་རྒྱུད་ལ་རང་འབྲས་སངས་རྒྱས་འཕགས་པ་ཡོད་པར་ཐལ། འདོད། ཨ་ཡ། ད་ཡོད། འདུས་བྱས་དམ་བཅའི་རྒྱུད་ལ། རྟེན་འབྲེལ་འདུས་བྱས་དམ་བཅའི་རྒྱུད་ལ་འདུས་བྱས་དམ་བཅའི་འབྲས་བུ་བྱེད་པའི་སངས་རྒྱས་འཕགས་པ་དེ་ཡོད་པར་ཐལ། འདོད་ལ། ཨ་ཡ། ད་སངས་རྒྱས་འཕགས་པ་ཡོད་རུང་བ། ཅིའི་ཕྱིར། འདུས་བྱས་དམ་བཅའི་འབྲས་བུ་བྱེད་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། སངས་རྒྱས་འཕགས་པ་མ་ཡིན་པར་ཐལ། འདོད་ལ། འདུས་བྱས་དམ་བཅའི་འབྲས་བུ་བྱེད་པའི་འཁོར་བ་ཆོས་ཅན། འཁོར་བ་མ་ཡིན་པར་ཐལ། ཨོ། འདོད་ལ། ཡ་འདུས་བྱས་དམ་བཅའི་འབྲས་བུ་བྱེད་པའི་འཁོར་བ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། ཅིའི་ཕྱིར། འཁོར་བ་དམ་བཅའི་འབྲས་བུ་བྱེད་པའི། འདུས་བྱས་དམ་བཅའ་ཡི་རྒྱུད་ལ། འདུས་བྱས་དམ་བཅའི་འབྲས་བུ་བྱེད་པའི་མི་ཆོས་ཅན། འབྲས་བུ་བྱེད་པའི། འབྲས་བུ་བྱེད་པའི་སངས་རྒྱས་དེ་ཡོད་ལ་ཚར་སོང་ཨ། ལགས་སོ་ལགས་སོ། ཨོ་ཀེ། ད་རྒྱུ་བྱེད་པའི་ཡ་ལྷ་དེ་ཡང་ཡོད་པའི་ཕྱིར། ཨོ། འདུས་བྱས་དམ་བཅའི་འབྲས་བུ་བྱེད་པའི་འཁོར་བ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། འདུས་བྱས་དམ་བཅའ་ཡི་རྒྱུད་ལ། ཟག་བཅས་ཡིན་པར་ཐལ། དམ་བཅའ་རྒྱུ་བྱེད་པའི་དམྱལ་བ་དེ་ཡོད་པར་ཐལ། ལའོ། ཨ་དེ་རེད། ལའོ། འདུས་བྱས་དམ་བཅའ་ཡི་རྒྱུད་ལ། འདུས་བྱས་དམ་བཅའ་ཡི་རྒྱུ་བྱེད་པའི་དམྱལ་བ་དེ། ཨ་འདི་སེམས་ཀྱི་ཡོད་ལ་དགོངས་དོ། ཁྱད་པར་ཅི་ཅང་རེད། ཨ་ལས། དེ་ཡིན་ན་ས་བོན་གྱི་དུས་སུ། ཡ་ཡ་ཡ། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཡོད་པར་ཐལ། འདོད་ལ། ཤིན་ཏུ་ལེགས་པ། འདོད་ལ། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཆོས་ཅན། ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། འདོད་ལ། འདོད་ལ། ས་བོན་གྱི་ཆ་ཤས་ཡིན་པའི་ཕྱིར། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཆོས་ཅན། ཨ་ནི། ད་ལྟ་ཞིང་ཁ་ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཡིན་ན། ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། ལའོ། ཨ་མ་མ་ག་རེ་ཟེར་དེ་རེད་ད། དངོས་གནས་ཀྱི་དེའི་ས་རེད། ད་ཁྱོད་རང་ཉན། ང་རང་དངོས་གནས་ག་རེ་དངོས་གནས་བར་མ་ག་རེ་ཟེར་རེད། ཡ་ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཡིན་ན་མྱུ་གུ་མ་ཡིན་པས་ཁྱབ་ཐལ། ལའོ། དེ་ཡང་མ་ཁྱབ། ཨ་ཡ་ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་དེ་ལ་མྱུ་གུ་གཅིག་ཡོད་ཐལ། འདོད་ལ། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་དེ་ས་བོན་གྱི་དུས་སུ་མེད་ཐལ། ཨོ། ཨོ། ད་ལབ་ད། ལགས་སོ། ད་ལབ། ལགས་སོ། ཨ་ཏིང་ཚ་ཚ་སོང་། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཆོས་ཅན། ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། ཅིའི་ཕྱིར། ས་མ་ཡིན་པ་ས་བོན་གྱི་དུས་སུ་ཡོད་པའི་ཕྱིར། ཡོད་པའི་ཕྱིར། འབྲས་བུ་མ་ཡིན་པར་ཐལ། དེ་མ་ཡིན་ཟེར་ད་གིན་ཡིན་པ་དང་ས་བོན་གྱི་ཆ་ཤས་ཡིན་པའི་ད་གིན་ཤེས་ད་ལ་དེ་འདྲ་ཟེར་སོང་། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཆོས་ཅན། ས་བོན་གྱི་ཆ་ཤས་ཡིན་པར་ཐལ། ཨ་མ་ཅི་ཟེར་དེར། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཆོས་ཅན། ས་བོན་གྱི་ཆ་ཤས་ཡིན་པར་ཐལ། འདོད་ལ། ས་བོན་གྱི་དུས་སུ་ཡོད་པར་ཐལ། འདོད་ལ། ཤིན་ཏུ་ལེགས་པ་འདོད་ལ། དེ་ས་བོན་གྱི་འབྲས་བུ་མ་ཡིན་པར་ཐལ། ལའོ། ས་བོན་འབྲས་བུ་མ་ཡིན་པར་ཐལ། འདོད། ས་རང་ནི་ག་རེ། ས་ད་གིན་ཤེས་ཡོད་ད་གིན། ད་གིན་ཉིད་ག་རེ་ཞིག་ཨ་མ་ཡིན་མ་ཡིན་ཟེར། ས་ད་གིན་ཤེས་ད། ས་བོན་གྱི་འབྲས་བུ་བྱེད་པའི་མྱུ་གུ་ཡོད་ལ་རང་གིན་ཤིན་ཏུ་ལེགས་པ་འདོད། ག་རེ་ད། མེ་ཡི་འབྲས་བུ་བྱེད་པའི་དུ་བ་ཆོས་ཅན། ས་ད་གིན་ཤེས་ཡོད་ད་གིན། མེ་ཡི་འབྲས་བུ་བྱེད་པའི་དུ་བ་དེ་ཆོས་ཅན། ཨོ་ཀེ། ལའོ། མེ་ཡི་འབྲས་བུ་བྱེད་པའི་དུ་བ་དེ་ཆོས་ཅན། མེ་ཡི་ཆ་ཤས་ཡིན་པར་ཐལ། མེ་ཡི་འབྲས་བུ་བྱེད་པའི་དུ་བ་དེ་ཆོས་ཅན། མེ་ཡི་འབྲས་བུ་མ་ཡིན་པར་ཐལ། འདོད་ལ། མེ་ཡི་འབྲས་བུ་དུ་བ་ཞེས་པའི་ནུས་པ་དེ་རེད་དེ། ད་རྒྱུ་ཟེར་ན་དེ་ཁོ་ཆགས་དེ། སེ་ཡ་སེ་ཡ། མེ་ཡི་འབྲས་བུ་བྱེད་པའི་དུ་བ་དེ་ཆོས་ཅན། མེ་ཡི་འབྲས་བུ་མ་ཡིན་པར་ཐལ། འདོད་ལ། མེ་ཡི་འབྲས་བུ་མ་གྲུབ་པའི་དུ་བ་ཡིན་པར་ཐལ། མེ་ཡི་འབྲས་བུ་མ་གྲུབ་པའི་དུ་བ་ཡིན་པར་ཐལ་ཟེར། མ་གྲུབ་པའི། འདོད་འདོད་འདོད། ད། མེ་ཡི་འབྲས་བུ་མ་བྱས་པའི་དུ་བ་ཡིན་པར་ཐལ། རྒྱུ་དུས་སུ་ཡོད་ཕྱིར། རེད་བ། མེ་ཡི་འབྲས་བུ་བྱས་པའི་དུ་བ་དེ། མེ་ཡི་འབྲས་བུ་བྱས་པའི་དུ་བ་དེ། ཡ། མེ་ལ་བརྟེན་ནས་སྐྱེ་བ་མ་ཡིན་པར་ཐལ། འདོད་ལ། མེ་ཡི་འབྲས་བུ་དུ་བ་དེ་དེ་མེ་ཆོས་ཅན། ཡ། འདི་ག་རེ། མེ་ཡི་ཆ་ཤས་ཡིན་རོགས་གི། པད་མ། པད་མ་ལགས་གསན་དང་། ཡ། དེ་མེ་ཡི་རྗེས་སུ་འཇུག་པ་མ་ཡིན་པར་ཐལ། ཨེ་ཅི་རྒན་རིན་པོ་ཆེ་ངས་བསམ་བློ་ག་རེ་བཏང་ཡོད་ཟེར་ན། ཨ་ཅེ་དགྲ་བཅོམ་སྐད་ཅིག་ཐ་མའི་རྒྱུད་ལ་ལས་ཀྱི་ཀུན་གཞི་ཡིན་རོགས། རང་རྒྱལ། མེ་ཡི་འབྲས་བུ་དུ་བ་དེ། ཡ། མེ་ཡི་རྗེས་སུ་འཇུག་པ་མ་ཡིན་པའི་ཕྱིར། བྱ་བ་མ་ཞུ། ངས་ཁྱེད་ཟེར་ཏེ་ག་ལ་དེ་རེད། ད་ང་གཅིག་གིས་ད་ཁུ་ཤེས། རེད་བ། རྒན་རིན་པོ་ཆེ་ང་རང་ད་ནི་ན་ཤེས་ཁོ་དཔེར་ན། ས་ལ་གར་ཁོ་ཡ་རེད་འོ་དེ། ཨ་ཅེ་དགྲ་བཅོམ་སྐད་ཅིག་ཐ་མའི་རྒྱུད་ལ། ཨ་ཅེ་དགྲ་བཅོམ་སྐད་ཅིག་ཐ་མའི་རྒྱུད་ལ་ལས་ཀྱི་ཀུན་གཞི་ཡོད་གསུངས་འདུག་ཡང་ན་རང་འབྲས་སྡུག་བསྔལ་ཡོད་ཟེར་ཏེ་ཞོར་ལ་འོ་དེ་བྱ་བྱ་བ་མི་འདུག་ཁྱེད་རང་གི་འབྲས་བུ་བྱས་པའི་སངས་རྒྱས་དེ་ཁྱེད་རང་གི་བདག་ཉིད་རེད་བ། འདོད་ལ། འབྲས་བུ་བྱས་པའི་སངས་རྒྱས་དེ། ད་ངའི་ཆ་ཤས་ཡིན་ད་གིན། རེད་བ། ང་ལ་སངས་རྒྱས་ཞེས་པའི་ནུས་པ་ཅིག་ལ་མ་ ད་རེས་ཀྱི་འབྲས་བུ་བྱས་པའི་སངས་རྒྱས་དེ་ཆོས་ཅན། རེད་བ། སྤྱོད་པ་ཅི་ཞིག་ཡིན་གྱི་ད། དཔེར་ན་གྲུ་བཞི་གི་འབྲས་བུ་བྱས་པའི་བག་ལེབ་དེ་ཆོས་ཅན། གྲུ་བཞི་གི་ཆ་ཤས་རེད་པས། འདོད་ལ། ད་དེ་ད་སྤྱོད་པ་ཅི་ཡིན་ད་གིན། དཔེ་ཆོས་རིན་པོ་ཆེ་གསུངས་ཏེ། ག་ས། ཡིན་ན་རང་འབྲས་གཉིས་ཀའི་གཅིག་དགོས། དེ་ཡིན་ན་རང་འབྲས་གཉིས་ཀ་ཡོད་དགོས་གསུང་ཡ་དེ་དེ་མ་གཏོགས། ང་ཆུ་ཚོད་གཅིག་ཞིག་ཁ་བར་བྱ་གིན། ཆུ་ཚོད་གཅིག་ཞིག་ལགས་སོ། མ་རེད་མ་རེད་མ་རེད། ས་བོན་གྱི་འབྲས་བུ་མྱུ་གུ་ཡིན་ཏེ། མ་ཡིན་ཏེ་མ་ཡིན་ཞེས་དང་། ས་བོན་འབྲས་བུ་མྱུ་གུ་ཡིན་མེད་ཨ་ད། འདི་ཅིའི་ཕྱིར། ས་བོན་གྱི་འབྲས་བུ། ཡིན་པའི་ཕྱིར། མ་ཡིན་པར་ཐལ། དགེ་བཤེས་ལགས་དུས་སུ་ཡོད་པའི་ཕྱིར། ཨ་མ་དྲ། འོ་དགེ་བཤེས་ལགས་ཀྱི་དུས་སུ་སངས་རྒྱས་འཕགས་པ་དེ། དགེ་བཤེས་ལགས་ཀྱི་དུས་སུ་མེད་པར་ཐལ། འདོད་ལ། མེད་ན་མེ་ཡི་འབྲས་བུ་བྱས་པའི་དུ་བ་དེ། མེ་ཡི་དུས་སུ་མེད་པར་ཐལ། ཅིའི་ཕྱིར། ག་རེ་བྱས་རེད། དུ་བ་ཞེས་པའི་ནུས་པ་དེ་མེ་ཡི་ཆ་ཤས་ཡིན་པའི་ཕྱིར། ཁྱེད་ད་དེ་རང་གི་ཡ་དགེ་བཤེས་ལགས་ཀྱི་ཨེ་ཟེར་ཡ་འབྲས་བུ་བྱས་པའི་སངས་རྒྱས་འཕགས་པ་བྱས་པའི་ནུས་པ་དེ། འོ་དེ་དེ་དེ། ཡ་དགེ་བཤེས་ལགས་ཀྱི་ཆ་ཤས་ཡིན་པའི་ཕྱིར། འཕགས་པ་དེ་ངའི་ཆ་ཤས་རེད་ག་ཟེར་ངའི་ཡོད། ཆ་ཤས་ཡིན་པའི་ཕྱིར། ད་མ་དྲ། དེ་ཕྱིན་ཚང་མ་འདི་ད་མཁན། མེ་ལས། འདིར་བ་ད་ལྟ་གང་བྱས་མེ་ཡི་འབྲས་བུ་བྱས་པའི་དུ་བ་དེ། ལགས་སོ། ཡ། ཡ། ཁྱོད་ཡིན་ན། ཡ་དུ་བའི་རང་བཞིན་མ་ཡིན་པས་ཁྱབ་པའི་ཕྱིར། ད་མ་དྲ། ཁྱབ་པར་ཐལ། རེད་བ། ཡ། མེ་ཡི་རང་བཞིན་ཡིན་ན་དུ་བ་མ་ཡིན། དུ་བ་མ་ཡིན་དགོས་པའི་ཕྱིར། བྱ་བ་མ་ཞུ། དུ་བའི་རང་བཞིན་མ་ཡིན་དགོས་པའི་ཕྱིར། བྱ་བ་མ་ཞུ། དགོས་ན་ཚ། ད་གིན་ཁོ་ཡིན་ན་མ་ཆགས་ཟེར། ད་ངས་དེ་ཤེས་ད་གིན། མེ་ཡི་འབྲས་བུ། ཁོ་རང་མེའི་ཆ་ཤས་ཡིན། ཁོ་ཡིན་ན་མ་ཆགས། ཟེར་མེད་ཟེར། མེ་ཡི་འབྲས་བུ་བྱས་པའི་དུ་བ་དེ་ཆོས་ཅན། ལགས་སོ། ཡ། དུའི་གཞི་མ་ཡིན་པར་ཐལ། མེ་ཡི་འབྲས་བུ་བྱས་པའི་དུ་བ་ཅིག་བྱས་ནི། དུའི་གཞི་ཡིན། དུའི་གཞི་ཡིན། ཡིན་ན་དེ་མ་ཡིན་པར་ཐལ། དུ་བ་ཆོས་ཅན་འབྲས་བུ་ཡིན་པའི་ཕྱིར། ཨོ་ག་རེ་ཟེར་གི། ད་དེ་རེད། ག་རེ་ཟེར་ག་རེ་ཟེར་གི། དུ་བ་ཆོས་ཅན་འབྲས་བུ་ཡིན་པའི་ཕྱིར། ག་རེ་ཟེར་ཡང་བསྐྱར་ཅིག་བཤད་ད་གི། གོ་མ་སོང་ཅིག་གསུངས་ད་གི། དེ་ཆོས་ཅན། མེ་ཡི་འབྲས་བུ་བྱས་པའི་དུ་བ་དེ་ཆོས་ཅན། དུའི་གཞི་མ་ཡིན་པར་ཐལ། དུའི་གཞི་ག་ག་ག་དེ་ག་ག་ག། ཨོ་ཚ། དེའི་རྒྱུ་ཡིན་པའི་ཕྱིར། ཨོ་ཚ། དེ་ཆོས་ཅན། མེ་ཡི་འབྲས་བུ་བྱས་པའི་དུ་བ་དེ་ཆོས་ཅན། ཡ་མེ་ཡི་རང་བཞིན་ཡིན་པར་ཐལ། འདོད། ཡིན་ན། དུ་བ་ཆོས་ཅན་རང་བཞིན་མ་ཡིན་པར་ཐལ། དུ་བ་ཆོས་ཅན་རང་བཞིན་མ་ཡིན་པར་ཐལ། འདོད། ཨོ་ཚ། ཚ། ཡ། དུ་བ་ཆོས་ཅན་ངོ་བོ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རང་བཞིན་མ་ཡིན་པའི་ཕྱིར། ཨོ་དེ་བྱ་བ། ཁོ་རང་ནང་རང་བཞིན་དང་ངོ་བོ་དོན་གཅིག་མ་རེད་པས། མེ་ཡི་དེ་ཁྱོད་རང་ནང་འགལ་མ་རེད་པས། ལགས་སོ་ལགས་སོ། གསུམ་པོ་དེ་གི་རང་བཞིན་དང་། ས་བོན་གྱི་འབྲས་བུ་བྱས་པའི་མྱུ་གུ་དེ་ཆོས་ཅན། ས་བོན་གྱི། ཡ། ས་བོན་གྱི་འབྲས་བུ་བྱས་པའི་མྱུ་གུ་དེ་ཆོས་ཅན། མྱུ་གུ་གི་རྒྱུ་ཡིན་པར་ཐལ། མྱུ་གུའི་རྒྱུ་ཡིན་པར་ཐལ་ཟེར། མྱུ་གུའི་རྒྱུ་ཡིན་པར་ཐལ། འདོད། མ་རེད་པས། ཨོ་དེ་རེད་ད། ས་བོན་བྱས་པའི་དུ་བ་དེ་ཆོས་ཅན། དུ་བའི་རྒྱུ་ཡིན་པར་ཐལ། ཤིན་ཏུ་ལེགས་པར་འདོད། ཨོ་དེ་རེད་ད། ནང་འགལ་དོན་སོང་བ་ཁྱོད་རང་། ག་ག་ག་གི་དེ། ཕ་རོལ་ཏུ་ང་མེད་པའི། ཨ་མ་ཏོ། ག་ཟེར་ག་ཡོད་མེ། མེ་ཡི་དུས་སུ་འབྲས་བུ་དུ་བ་མེད་ར་གི་ཅི་པ་ར་ནི། དུས་ཐམས་ཅད་མ་གྲུབ་པའི་སྔ་རོལ་དུ། དུས་ཐམས་ཅད་འདུ་བྱེད་ཀྱི་རྒྱུ་མེད། སངས་རྒྱས་ཀྱི་རྒྱུ་མེད་ཐལ། སངས་རྒྱས་ཀྱི་རྒྱུ་མེད་ཨ་ཏོ་ཅིའི་ཕྱིར། དུས་ཐམས་ཅད་རྒྱུར་གྱུར་པའི་དུས་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་ཀྱི་རྒྱུ་ཡིན་ན། དུས་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་གྲུབ་བྱེད་ཀྱི་ནུས་པ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། དུས་ཐམས་ཅད་འབྲས་བུར་གྱུར་པའི་དུས་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། ཡ། དུས་ཀྱི་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་མ་ཡིན་པར་ཐལ། ཡ་དེ་ཡིན་ད། དུས་ཀྱི་ཐམས་ཅད་ཐོབ་བྱར་གྱུར་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། དུས་ཀྱི་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས། དུས་ཀྱི་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། སངས་རྒྱས་ས་ལ་མེད་པར་ཐལ། འབྲས་བུ་གྱུར་པ་དེ་མེད་དང་འདོད། ཨ་ཚ། དེ་ནི་ཆ་ཤས་ཡིན་པའི་ས་ལྟ་ངེས་ཅི་ལྟ་ཡིན་ཏེ། ཐོབ་བྱར་གྱུར་པའི་སངས་རྒྱས་འཕགས་པ་དེ་ཆོས་ཅན། ཅིའི་ཕྱིར་ཏེ། དུས་ཀྱི་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་འཕགས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཁོ་ཡིན་ན་མ་ཆགས་ཟེར་ས་ལྟ་ངེས་ཤིག་ངའི་འབྲས་བུ་གྱུར་པའི་སངས་རྒྱས་འཕགས་པ་དེ་ངའི་ཆ་ཤས་དེ་ཡིན་ན་མ་ཆགས་སངས་རྒྱས་འཕགས་པ་ཅི་བྱེད། ཁྱོད་ཡོད་ན་ཁྱོད་ཡོད་པ་མ་ཁྱབ་པར་ཐལ། ཡོད། དུས་ཀྱི་ཐམས་ཅད་སངས་རྒྱས་འཕགས་པ་ཆོས་ཅན། དུས་ཀྱི་ཐམས་ཅད་འབྲས་བུར་གྱུར་པའི་སངས་རྒྱས་འཕགས་པ་གི་བྱེ་བྲག་མ་ཡིན་པར་ཐལ། བྱེ་བྲག་མ་ཡིན་པར་ཐལ། འཕགས་པའི་རྒྱུད་ན་འཁོར་བ་སྐྱེ་བ་ལེན་པའི་ནི་ཀུན་འབྱུང་བདེན་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད། དེ་ཡོད་བསམ་གྱི། ཁྱོད་ཀྱི་ལ་སྲེད་པ་དང་ལེན་པ་གཉིས་ཀ་ཡོད་ཚར་ཡིན་ཞེས་པ་ནི་ད་ལན་མི་ཐོགས་ཡ་སྐྱེ་མི་འགྲོ། རང་འགྲེལ་བཤད་སྲིད་ཡོད་བཤད་སྲིད་མེད་ཟེར་ང་དེ་ཤེས་ཡོད་ད། སྐད་ཆ་བཤད་རོགས། དེ་དེ་ལ་སོང་གི། ད་ཡོང་དུས་ད་ལྟ་འདི་ལ་ན་རོགས། དེ་ཡིན་ན་སྲེད་ ལགས་སོ། ཡང་ཡང་ཚེ་ཕྱི་མ་ཡོད་ཐག་སྲིད་པ་ཐ་མ་པའི་སྒོམ་ལམ་པ། སྐྱེ་བ་ལེན་ཐུབ་ཐག་སྲིད་པ་ཐ་མ་པའི་སྒོམ་ལམ་པ་དེ་ཞིག་ཡ་སྒོམ་ལམ་རྗེས་ཐོབ་པ་དེ་ཆོས་ཅན། ལགས་སོ། ཡ་རང་འབྲས་ཡང་རྩེ་ཕྱི་མ་ལ་སྐྱེ་བ་ལེན་ཐུབ་ཐག་སྲིད་པ་ཐ་མ་པའི་སྒོམ་ལམ་རྗེས་ཐོབ་པ་དེ་ཞིག་ཟེར་ད། ཨོ་ཡ། ལགས་སོ། ལགས་སོ་ལགས་སོ། སྲིད་པ་ཐ་མ་པའི། ཡ། ཉེར་འབྲས་སྒོམ་ལམ་པ་དེ་ལ་རང་འབྲས་ཡང་རྩེ་ཕྱི་མ་ལ་སྐྱེ་བ་ལེན་ཐུབ་ཐག་སྐྱེ་བ་ལེན་རྒྱུ་ཅིག་ཡོད་ཐག་ལེན་ཐུབ་པའི་ཕྱིར། རང་འབྲས་སྐྱེ་བ་ལེན་ཐུབ་བྱ་བ་མ། ཚར། རང་འབྲས་སྐྱེ་བ་ལེན་ཐུབ་ན་སྐྱེ་བ་ལེན་ཐུབ་པས་མ་ཁྱབ་རྒན་རིན་པོ་ཆེ། ཁྱོད་ལགས་སོ། རང་འབྲས་སྐྱེ་བ་ལེན་ཐུབ་ན་སྐྱེ་བ་ལེན་ཐུབ་པས་མ་ཁྱབ་པའི་ཕྱིར། རང་འབྲས་སྐྱེ་བ་ཡིན་ན་སྐྱེ་བ་ཡིན་པས་མ་ཁྱབ་པའི་ཕྱིར། ཁྱོད་རང་རྩ་བའི་དགེ་འདུན་འགྲོ་ཚར་རེད། དགེ་བཤེས་ལགས། དགེ་བཤེས་ལགས། བྱང་ཆུབ་སེམས་དཔའ་དེའི་རྒྱུད་ལ། ཁྱེད་རང་གིས་རེད་པ། ཨ་ནི་བྱང་ཆུབ་ཁྱེད་རང་གིས་དེ་གི་ད་གིན་རྩ་བའི་དམ་བཅའ་དེ་ཅི་ཅི་ཁྱེད་རང་མི་འདུག་དེ། ཡ། ཨ་རེ་ལ་ཅི་ཙམ་པ། ཨ་ནི་བྱང་སེམས་འཕགས་པ་དེའི་རྒྱུད་ལ། དེ་ལ་རེད་པ། ཨ་ནི་དེ་དགོས་ད། འབྲས་བུ་ཡིན་ངེས་དུ་ཡོད་མི་འདུག་ད་གང་ཅི། ཡ། འབྲས་བུ་ཡིན་ངེས་ཀྱི་མི་འདུག་ཨ། ཁྱོད་ཉན་པ་རེད། བྱང་སེམས་འཕགས་པ་དེའི་རྒྱུད་ལ། དེ་ངས་ད་ཅི་ཡིན་ན། བྱ་སྤྱོད་སྐད་ཅིག་ཐ་མ་རྒྱུད་ལ་ལས་ཀྱི་ཀུན་འབྱུང་དེ་ཡིན་གྱི་མེད་ཞོག་ལ་སོ་དེ་མ་བཞག་ཅི་ལ་མི་འདུག་ད། ཡ། བྱང་སེམས་འཕགས་པའི་རྒྱུད་ལ་ལས་ཀྱི་ཀུན་འབྱུང་མེད་དེ། བྱང་སེམས་འཕགས་པའི་རྒྱུད་ལ་ལས་ཀྱི་ཀུན་འབྱུང་མེད་དེ། ཡོད་ན། ད་ཁྱོད་ཉན་ལ། ཡོད་པ་སྲེད་ལེན་ཡོད་ན། ངེས་པར་དུ་སྐྱེ་བ་ལེན་དགོས་རེད་ས་རེད། དེ་བཞིན་མེད་ད་དེ་ཡང་སྲེད་ལེན་ཡོད་ན་འཁོར་བ་སྐྱེ་བ་ལེན་མ་ཆོག་ས། འདོད་ཆགས་སྐད་ཅིག་ཐ་མ་གཅིག་བྱང་སེམས་འཕགས་པའི་རྒྱུད་ལ། ཡ་སྲེད་ལེན་དེ་མེད་དེ། སྲེད་ལེན་ཡོད། ལས་ཀྱི་ཀུན་འབྱུང་མེད་དེ། ལས་ཀྱི་ཀུན་འབྱུང་མེད་དེ། ཨོ། ལས་ཀྱི་ཀུན་འབྱུང་མེད་དེ། ལས་ཀྱི་ཀུན་འབྱུང་ཡོད་སོང་ན། སྲེད་ལེན་གཉིས་ཡོད་པ་གོ་ཡོད་དེ་ལྟ་ན་འཁོར་བ་སྐྱེ་བ་ལེན་པར་ཐལ་བའི་ཕྱིར། དེ་ཡིན་ན་སྲིད་པ་ཐ་མ་པའི་སྒོམ་ལམ་རྗེས་ཐོབ་པ་དེ་ཡང་། ཨ་སོང་། ཡ། ཡང་རྩེ་ཕྱི་མ་སྐྱེ་བ་ལེན་པར་ཐལ་ཐལ། ཅིའི་ཕྱིར། ཡོད་ཐལ། ལས་ཀྱི་ཀུན་འབྱུང་ཡོད་པ་གང་ཞིག་སྲེད་ལེན་མེད་པའི་ཕྱིར། ཨོ་བྱ་བ་མ་ཞུ། ཚར། དེ་བྱ་བ་མ་ཞུ། ཚར། དེ་ཡོད་ན་བརྗེ་བ་སྲེད་པ་བདུན་པ་ལེན་པ་ཡོད་དགོས་པ་གང་ཞིག་དེ་ལྟ་མེད་པའི་ཕྱིར། དེ་ཁོ་སྲིད་པ་ཐ་མ་པའི་སྒོམ་ལམ་རྗེས་ཐོབ་པའི་རྒྱུད་ལ། ཡ་སྲེད་ལེན་གཉིས་མེད་པར་ཐལ། སྲེད་ལེན་གཉིས་མེད་པར་ཐལ། སྲེད་ལེན་གཉིས་མེད་པར་ཐལ། དགོས་ད། སྲེད་ལེན་གཉིས་མེད་པར་ཐལ། སྲེད་ལེན་གཉིས་མེད་པར་ཐལ། ཅིའི་ཕྱིར། སྲེད་ལེན་གཉིས་ཡོད་རེད་བ། ལས་ཀྱི་ཀུན་འབྱུང་ཡོད་རེད་བ། དེ་ནི་རང་ག་ཚད་ནི་དེ་གི་རྒྱུ་ཡིན་ན། ཡ་རང་འབྲས་དེ་དེ་ནི་ཡ་ཡོད་དགོས་པར་ཐལ། ཤིན་ཏུ་ལེགས་པར་འདོད། དགོས་རེད་ལ། ལགས་སོ། ཡ་རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་དེ་ནི་རང་འབྲས་བདེ་བ་ཡོད་པས་ཁྱབ་ཐལ། འདོད་ལ། ཡ་རང་འབྲས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་རིགས་གནས་དེ་གི་ག་རེ་རྒྱག་གི་རེད། རང་འབྲས་བདེ་བ་སྐྱེད་ཟེར་རིགས་གནས་ཡོད་མ་རེད་གི། བདེ་བ་སྐྱེད་བྱེད་རིགས་གནས་པ་ལ་ག་རེ་ཡོང་ན་རང་འབྲས་བདེ་བ་སྐྱེད་བྱེད་ཡོང་ན་བདེ་བ་སྐྱེད་རིགས་གནས་པ་དེ་ནི། ད་ཡ་ལས་དེ་དེ་དགོས་ད་ཁོ་ག་རེ་བྱེད་ད། ལགས་སོ་ལགས་སོ། ཡ་དགེ་བའི་མཚན་ཉིད་དེ་ལ་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་མེད་ཐལ། ཅིའི་ཕྱིར། ས་གནས་འདུག་བ། དེ་ཡོད་བདེ་བ་སྐྱེད་བྱེད་རིགས་གནས་པ་དེ་རེད། རང་འབྲས་བདེ་བ་སྐྱེད་ལ་རིགས་གནས་ཡོད་མ་རེད། དགེ་བའི་མཚན་ཉིད་དེ་ལ་ཡ་དགེ་བའི་མཚན་ཉིད་དེ་ལ་དེ་ནི་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཟེར་སྦྱོར་བ། ཡ་རིགས་གནས་དེ་ཡ་ག་རེ་བྱེད། ཨོ་ཟེར། བདེ་བ་ཡིད་ཀྱི་ཀ་ཟེར། ཡ་ལུང་དུ་དགེ་བའི་མཚན་ཉིད་དེ་ལ། བདེ་བ་ཡིད་ཀྱི་ཡིད་ཀྱིས་བསྐྱེད་པའི་བདེ་བ་ཡོད་ར། ད་ཁྱོད་ཉན། ཡ་ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད་དེ། ཡ་དགེ་བའི་མཚན་ཉིད་དེ་ཨ་ཐལ། ཅིའི་ཕྱིར། མི་འཐད་དེ། དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་པའི་ཕྱིར། ཡ་དགེ་བ་ཡིན་ན་བདེ་བ་སྐྱེད་བྱེད་ཡིན་པས་མ་ཁྱབ་ཞོག་དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཞིག་དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཞིག་དགེ་བའི་ག་ཟེར། དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཞིག་ཨ་ལས་དགེ་བའི་འབྲས་བུར་གྱུར་པའི་དགེ་བ་ཅི་ཞིག་དགེ་བ་དེ་ཆོས་ཅན། བདེ་བ་སྐྱེད་བྱ་མ་ཡིན་བདེ་བ་སྐྱེད་བྱ་ཡིན། རང་འབྲས་ཟེར་རེད། མིན། རང་འབྲས་ལ་ནི་དེའི་རིགས་གནས་ཡོད་མ་རེད། ཅི་ཟེར། གཉིས་ཡོད་མཚན་ཉིད་གཉིས། ཡ་ཡ་ནི་ཡ་དེ་ཆོས་ཅན་ལུང་དུ་བསྟན་པ་ཡིན་པར་ཐལ། རེད་ཟེར། དགེ་བ་ཅི་ཞིག་རེད་ཟེར་ཤེས་ཤེས་ཁོ་རང་དགེ་བ་འདུག་གི། དེའི་འབྲས་བུ་བྱེད་པའི་དགེ་བ་ཅི་ཡིན་པར་ཐལ། ཨོ། དགེ་མི་དགེ་གང་རུང་ཡིན་པར་ཐལ། འདོད། ག་རེ་རེད། དགེ་བ་ཅི་ཞིག་ཟེར་ཟེར་དགེ་བ། ག་རེ་རེད་ཟེར། དགེ་བ་ཡིན་པར་འདོད། དེ་ཆོས་ཅན། ཡ་དགེ་མི་དགེ་གང་རུང་ག་རེ་རེད། དགེ་བ་ཡིན་པར་འདོད། ས། དགེ་བ་ཅི་ཞིག་ཟེར་ཟེར་དགེ་བ་རེད། ལུང་དུ་བསྟན་པ་གང་ཞིག་བདེ་བ་སྐྱེད་བྱེད། བདེ་བ་སྐྱེད་བྱེད་མ་ཡིན། བདེ་བ་སྐྱེད་བྱེད། ཡ་དེ་བདེ་བ་སྐྱེད་བྱེད་མ་ཡིན་པར་ཐལ། འདོད། བདེ་བ་སྐྱེད་བྱེད་མ་ཡིན་ཏེ། ཞེས་བསམ་ནས་བསྐྱེད་བྱ་དེའི་བསྐྱེད་བྱ་ཡིན་པའི་ཕྱིར། བསྐྱེད་བྱ་ཡ་བདེ་བ་རང་འབྲས་དེའི་བསྐྱེད་བྱ་ཡིན་པ་མེད་མེད་རང་འབྲས་མེད་རང་འབྲས་མེད་དེའི་བསྐྱེད་བྱ་ཡིན་པའི་ཕྱིར། རང་འབྲས་བྱ་དགོས་ད། མེད་མེད། ཡོད་ན་རང་འབྲས་བདེ་བ་སྐྱེད་བྱེད་རེད། ཡོད་ན་བདེ་བ་སྐྱེད་བྱེད་རིགས་གནས་པ་རེད། དེ་ནི་ཅི་མ་གཏོགས་དགོས་མ་རེད། ཨ་ནི་ཁྱོད་དེར་ཟེར་དུ་རོ་ལུང་དུ་བསྟན་པ་གང་ཞིག་ར། ལགས་སོ། ཡ་ལུང་དུ་ག་ས་རང་འབྲས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ། དེ་ཅི་དགོས་མ་རེད། རང་འབྲས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ལུང་དུ་བསྟན་པ་མ་སྦྱར་བྱས། ལགས་སོ། ལུང་དུ་བསྟན་པ་མ་སྦྱར་བྱས་རང་འབྲས་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཆོས་ཅན། ཡ་དགེ་བའི་མཚན་ཉིད་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། བྱས་ཙང་ད་ལུང་མ་བསྟན་གྱི་འབྲས་བུ་བྱེད་པའི་དགེ་བ་རེད། བྱས་ཙང་ཟེར་ལ་མ་ཡོང་། བྱས་ཙང་བྱས་ཙང་ལ་མ་ཡོང་། དེའི་རྒྱུ་བྱེད་པའི་ལུང་མ་བསྟན་གྱི་འབྲས་བུ། ཡ་ལུང་རོ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཆོས་ཅན་དགེ་བའི་མཚན་ཉིད་མ་ཡིན་ཏེ། དེའི་རྒྱུ་བྱེད་པའི་བདེ་བ་དེའི་ཕྱིར། ཁྱེད་ཚོ་ཡ་ཁྱོད་ག་རེ་ཟེར་དེ། དེའི་རྒྱུ་བྱེད་པའི་བདེ་བ་དེ་བདེ་བ་མ་ཡིན་པ་གང་ཞིག་བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། དེ་ཆོས་ཅན་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། འདོད་སོ། བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། འདོད་སོ། དེ་དགེ་བ་ཡིན་པར་ཐལ། བདེ་བ་ཡིན་པ་བདེ་བ་ཡིན་པར་ཐལ། འདོད། དགེ་བ་ཡིན་པར་ཐལ། ཅིའི་ཕྱིར། ཚ། ལུང་དུ་དེ་མར་མེ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཆོས་ཅན་དགེ་བའི་མཚན་ཉིད་མ་ཡིན་ཏེ། མ་ཡིན་པར་ཐལ། དེ་ཡིན་ན་ལུང་དེ་ཡིན་མ་ཡིན་མི་དགོས་པའི་ཕྱིར། ཅི་ག་ཟེར། ལུང་དུ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཆོས་ཅན་དགེ་བའི་མཚན་ཉིད་མ་ཡིན་ཏེ། ཨོ། མ་ཡིན་པ་དེ་དེ་ཡིན་ལུང་བསྟན་པ་ཡིན་མི་དགོས་ཟེར། དེ་ཁྱེད་གོ་རྒྱུ་ཚེ། དེ་ར་དེ་དགེ་བའི་མཚན་མ་ཡིན་ཏེ་དགེ་བ་དང་ཚེ་ཚོ་དེ་ངས་མཚན་ཉིད་མ་ཡིན་པ་དེ་ཆོས་ཡིན་ན་དགེ་བ་ཡིན་པ་མ་ཁྱབ་ཡོད་ཟེར། ཤོག་དེའི་རྒྱུ་བྱས་པའི་བདེ་བ་ཆོས་ཅན། བདེ་བའི་རྒྱུ་བྱས་པའི་དགེ་བ་དེ་ཆོས་ཅན། བདེ་བ་བདེ་བ་བདེ་བ། བདེ་བའི་རྒྱུ་བྱས་པའི་བདེ་བ་དེ་ཆོས་ཅན། བདེ་བ་ཞིག་ཡིན་ཟེར་བ་རེད། ལོང་དེ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་དེ་ཡིན་པར་ཐལ། འདོད། ཡ་དེ་སུ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་ཏེ། བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། བདེ་བ་སྐྱེད་བྱེད་ཡིན་ན་ཡ་དེ་ནས་དངོས་པོ་ཡིན་ན་ཡ་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན་ཕྱིར་ཐལ། མ་ཤོག་ཡ་ནི་བདེ་བ་སྐྱེད་བྱེད་ཡིན་པའི་ཕྱིར། ད་མ་འགྲོ། ཡ་རང་འབྲས་བདེ་བ་ཡོད་པའི་ཕྱིར། ཁྱབ་པ་མ་ཤོག་ཤོག་མ་དངོས་པོ་རང་འབྲས་བདེ་བ་ཡིན་མ་ཤོག་ཨ་ཆོ་ད་ད། དངོས་པོ་རང་འབྲས་བདེ་བ་ཡིན་མ་ཤོག་ད་ཟེར་ཁོ་རང་ཁ་གཏོང་གི་རེད། ཡ་བག་ལེབ་ཆོས་ཅན། ཡ་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། བདེ་བའི་རྒྱུ་ཡང་མ་ཡིན། བདེ་བ་སྐྱེད་བྱེད་ནུས་པ་ཡིན་མིན་ཕྱིར། ད་ལ་ལ་ཅེ་ད་ལ་གི་ཡ་དེ་ལོང་དེ་ད་ཟེར་གཏོང་ལ་མ་གཏོགས་བཀོལ་སྤྱོད་ཆོས་ནི་རེད་མ་སོང་ད། ཡ་བག་ལེབ་ཆོས་ཅན་ཟེར་བ། ཡ་བག་ལེབ་ཆོས་ཅན། ཡ་བདེ་བ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ཡིན་པར་ཐལ། ཅིའི་ཕྱིར། བདེ་བ་སྐྱེད་བྱེད་རིགས་སུ་གནས་པ་མ་རེད་བ། མ་རེད་མ་རེད། ཡ་བདེ་བའི་རྒྱུ་ཡིན་པའི་ཕྱིར། རང་འབྲས། ད་མ་འགྲོ། བདེ་བའི་རྒྱུ་ཡིན་པའི་ཕྱིར། ད་མ་འགྲོ། བག་ལེབ་ཆོས་ཅན། རང་འབྲས་བདེ་བ་མེད་ཐལ། རང་འབྲས་བདེ་བ་མེད་དེ་ཅིའི་ཕྱིར། རང་འབྲས་བདེ་བ་ཡོད་བདེ་བ་མེད། རང་འབྲས་བདེ་བའི་རྒྱུ་ཡིན་པར་ཐལ། རང་འབྲས་དེའི་རྒྱུ་ཡིན་པར་ཐལ་འདོད། ད་ཁྱོད་ཅི་ཞིག་ཁྱད་པར་མ་བཅོས་ལན་ལགས་སོ་ཞིག་ལགས་སོ་ལགས་སོ། ཡ་བག་ལེབ་ཆོས་ཅན། ཡ་རང་འབྲས་བདེ་བའི་རྒྱུ་ཡིན་པར་ཐལ། འདོད། རང་འབྲས་བདེ། བདེ་བའི་རྒྱུ་མ་ཡིན། རང་འབྲས་བདེ་བ་སྐྱེད་བྱེད་ཡིན་པར་ཐལ། འདོད། དེ་ཡིད་ཤེས་ཡོད་པའི་ས་དང་གཉིས། རིགས་སུ་གནས་པ་ཡིན་པར་ཐལ། བདེ་བ་སྐྱེད་རིགས་གནས་པ་ཡིན་པ་ཅིའི་ཕྱིར། རང་འབྲས་བདེ་བ་སྐྱེད་བྱེད་ཡིན་གྱི་བདེ་བ་སྐྱེད་རིགས་གནས་པ་མ་ཡིན། རང་འབྲས་བདེ་བའི་རྒྱུ་ཡིན་པར་ཐལ། བྱ་བ་མ་ཞུ། རང་འབྲས་བདེ་བའི་རྒྱུ་བདེ་བའི་རྒྱུ་ནི་གང་བྱ་བ་རེད་ཀྱི། ཡ་རང་འབྲས་བདེ་བའི་རྒྱུ་ཡིན་ན་རང་འབྲས་བདེ་བ་སྐྱེད་བྱེད་རིགས་གནས་པ་ཡིན་མ་ཁྱབ། ཅིའི་ཕྱིར། དེ་བྱ་མི་ཁྱབ། རང་འབྲས་བདེ་བ་སྐྱེད་བྱེད་རིགས་གནས་པ་ཡིན་པར་ཐལ། འདོད། རང་འབྲས་ བདེ་བ་སྐྱེད་བྱེད་མ་ཡིན་ཞེས་བདག་གིས། རང་འབྲས་བདེ་བ་ཟེར། རང་འབྲས་བདེ་བ་སྐྱེད་བྱེད་བདེ་བ་སྐྱེད་བྱེད་མ་ཡིན། ཡ་ཚ་བདེ་བ་རང་འབྲས་བདེ་བ་སྐྱེད་བྱེད་རིགས། རང་འབྲས་བདེ་བ་སྐྱེད་ཡིན་པར་ཐལ་འདོད། ཡ་རིགས་གནས་པ་ཡིན་པར་ཐལ་ཟེར་ཏོ། འདོད་ཟེར། ཤིན་ཏུ་ལེགས་པར་འདོད། ཡིན་ན་མི་དགེ་བ་ཆོས་ཅན། དཔེར་ན་རོ་ད་ཁོང་ཁྲོ་ཆོས་ཅན་ཟེར་ན་འདྲ་རེད། ཁོང་ཁྲོ་དེ་ཆོས་ཅན། ཡ་རང་འབྲས་བདེ་བ་ཨེ་ཡོད། རང་འབྲས་བདེ་བ་མེད། ཁོང་ཁྲོ་ད་རོ། འདོད། ཡ་ཉོན་མོངས་ཡིན་ན་རང་འབྲས་བདེ་བ་མེད་པའི་ཕྱིར། ལའོ། འདོད་ཆགས་ཆོས་ཅན། རང་འབྲས་བདེ་བ་མེད། ཅིའི་ཕྱིར། གང་ཟག་བདག་འཛིན་ཆོས་ཅན། རང་འབྲས་བདེ་བ་མེད། ཅིའི་ཕྱིར། ཚ་ཁོང་ཁྲོ་ཆོས་ཚ་གང་ཟག་བདག་འཛིན་ཆོས་ཅན། རང་འབྲས་བདེ་བ་ཡོད། འདོད་ལ། ཚ་རང་འབྲས་བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན། འདོད། ཡ་རང་འབྲས་དེ་ནི་སྡུག་བསྔལ་སྐྱེད་བྱེད་རིགས་སུ་གནས་པ་མ་ཡིན་པར་ཐལ། ཅིའི་ཕྱིར། བདེ་བ་སྐྱེད་བྱེད་རིགས་སུ་གནས་པ་ཡིན། བདེ་བ་སྐྱེད་རིགས་སུ་གནས་པ་ཡིན་ད་མ་འགྲོ། བདེ་བ་རིགས། རང་འབྲས་བདེ་བ་སྐྱེད་རིགས་སུ་མ་ཆགས། ངས་འདི་ག་རེ་བྱེད་དགོས་རེད། ལགས་སོ། ཨ་འོ་རིག་གནས་ན་གོ་རྒྱུ་དེ་ང་དེ་ལ་བརྗོད་ཀྱི་དེ་ང་ལ་བརྗོད། ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ་ཟེར་བ། ལགས་སོ། ད་ང་ཚོ་གཅིག་ཡོད་རེད་བ། རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་རང་འབྲས་བདེ་བ་སྐྱེད་བྱེད་ཡིན་ན། མ་རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་རང་འབྲས་བདེ་བ་སྐྱེད་བྱེད་ཡིན་དགོས་མ་རེད། རང་འབྲས་བདེ་བ་སྐྱེད་བྱེད་ཡིན་ན་རང་འབྲས་བདེ་བ་ཡོད་པས་ཁྱབ་ཀྱི་མ་རེད་བ། ཨོ་ག་གི་དེ་ཁྱབ་རེད་གི་དེ་ནི་ཆ་ཞིག་ཡིན་ལ་གི། རང་འབྲས་བདེ་བ་སྐྱེད་དང་རང་འབྲས་བདེ་བ་ཡོད་གི་ཞེས་པཎ་ཆེན་རིན་པོ་ཆེ་དགོངས་པ་རེད་གསལ་བོ་རེད་འདུག་དེ་ཡིན་ན་ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ། སྲོག་གཅོད་ཀྱི་ལས་བྱས་མ་ཐག་ཏུ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འདག་པར་ངེས་པའི་སྲོག་གཅོད་ལས་དེ་ཆོས་ཅན། སྲོག་གཅོད་ལས་དེ་བྱུང་ལགས་སོ། ཡ་རང་འབྲས་བདེ་བ་ཡོད་ཐལ། རང་འབྲས་བདེ་བ་ཡོད་དེ་ཅིའི་ཕྱིར། རང་འབྲས་བདེ་བ་གི་ཆོས་ཡིན་པའི་ཕྱིར། ད་མ་གྲུབ། དེ་ནི་རང་འབྲས་སྡུག་བསྔལ། རང་འབྲས་སྡུག་བསྔལ། རང་འབྲས་སྡུག་བསྔལ་གྱི་རྒྱུ་ཡོང་དེ་དེར་གི། རང་འབྲས་སྡུག་བསྔལ་གྱི་རྒྱུ་ཡིན་པར་ཐལ། འདོད་ལ། རང་འབྲས་སྡུག་བསྔལ་ཡོད་རང་འབྲས་སྡུག་བསྔལ་ཡོད་ཟེར། སྡུག་བསྔལ་མེད་རང་འབྲས་སྡུག་བསྔལ་ལྟ་མ་ཞེས་དེ་ཡོང་དེ་དེ་གའི་སྔར་རྒྱ་ཤ་རེད་འདུག་དང་། ཨོ་དེ་ནི་སྐད་ཅིག་གཉིས་པ་ནི་བྱ་རོག་ལྟོ་བ་ངེས་པའི་ཡ་ས་བོན་དེ་ཆོས་ཅན། རང་འབྲས་མྱུ་གུ་ཡོད་ཐལ། ཐེ་ཚོམ། ཡོད་ཐལ། ཐེ་ཚོམ། དེ་མིན་ན་ད་རིང་གཅིག་དེ་ལ་ཡ་ཐེ་ཚོམ་ཡིན་པར་ཐལ། ག་ག་ཅི་ཕྱིར། ག་ག་ཟེར། ཞེ་ནས་སྐད་ཅིག་གཉིས་པ་ནས་ཟེར་བ། སྐད་ཅིག་གཉིས་པ་ནི་ད་ལྟ་ག་རེ་ཟེར། ཞེ་སྡང་དྲག་པོས་ཀུན་ནས་བསླངས་ཏེ། སྲོག་གཅོད་ལས་བྱས་མ་ཐག་ཏུ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་འདག་པར་ངེས་པའི་སྲོག་གཅོད་ལས་དེ་ཆོས་ཅན། ལགས་སོ། དེ་མི་དགེ་རང་འབྲས་སྡུག་བསྔལ་གྱི་ག་ཟེར་རང་འབྲས་མི་ག་ཟེར། རང་འབྲས་སྡུག་བསྔལ་གྱི་མཚན་ཉིད་རང་འབྲས་མི་དགེའི་མཚན་ཉིད་དེ་ལ་ཁ་ཅིག་ག་ཟེར་བཞག་ཡོད་རེད། རང་འབྲས་སྡུག་བསྔལ་འཇུག་བྱེད་ཟེར་ཅིག་བཞག་ཡོད་རེད། ཨོ་དེ་འཇུག་བྱེད། དེ་མ་དེ་དེ་རྒན་གྱི་དང་གི་ཅི་བྱེད་པའི་ད་རང་རེད། དེ་ཡིན་ཙང་དེ་ཆོས་ སྐད་ཅིག་གཉིས་པ་ནི་ཁོང་ཁྲོ་དགག་པའི་སྦྱོར་བ་ངེས་པའི་ཨོ་དེ། དེ་ཆོས་ཅན་ཟེར་དགོས་རེད། དེ་རང་འབྲས་སྡུག་བསྔལ་ནི་སྐྱེད་བྱེད་ཡིན། རང་འབྲས་སྡུག་བསྔལ་མེད་ཟེར་རྒྱུ་མ་ཡིན། རང་འབྲས་སྡུག་བསྔལ་ཅི་མ་ཡིན་པ་འདི། རང་འབྲས་སྡུག་བསྔལ་ཡོད་ཞེས་ཡོད་ར་གི། རང་འབྲས་སྡུག་བསྔལ་ག་ཡོད་དེ། ཤེས་པའི་ནུས་པ་ཡོད་ར་གི། ཤེས་ཟེར་སྐྱེད་པའི་ནུས་པ་ཟེར་རང་འབྲས། དེ་ཀུན་འབྱུང་བདེན་པ་ར་གི། ཁྱོད་སྐྱེད་པའི་ནུས་པ་ཡོད་མེད་སྐད་ཆ། དེ་ཀུན་འབྱུང་ར་གི་ཀུན་འབྱུང་། རང་འབྲས་སྡུག་བསྔལ་ཡོད་ཟེར་དགོས་རེད། ཡོད་འདོད་ཟེར་ཀུན་འབྱུང་ཡིན་མི་ཤེས། རང་འབྲས་སྡུག་བསྔལ་སྐྱེད་པའི་ནུས་པ་ཡོད་ན། རང་འབྲས་སྡུག་བསྔལ་ཡོད་པའི་ཆ། ཡོད་པའི་ཆ་རེད། ཆ་ཆ་འདོད་ཟེར། ཡ། ཀུན་འབྱུང་བདེན་པའི་མཚན་ཉིད་ར་གི། རྒན་ཁྱེད་རྩེ་ཆོག་ཡིན་ན། ཡ་བུམ་པ་དང་ཀ་བ་དང་། དཔེར་ན་ཁང་པ་དང་རི་དང་ལ་སོགས་པ་ཚང་མ་དེ་དེ་ཡ་རང་འབྲས་བདེ་བ་གི་རྒྱུ་ཡིན་པར་ཐལ། དེ་དགོས་མི་འདུག་རང་འབྲས་བདེ་བ་བྱེད་པའི་ནུས་པ་ཡོད་ཕྱིར། ད་མ་དྲང་། ག་རེ་ལ་མེད། ལྷ་བཅས་དགྲ་བཅོམ་པ་ཞིག་བྱེད་ཀྱི་འདུག་ལྷ་བཅས་དགྲ་བཅོམ་པ་ཆོས་ཅན། ག་རེ་ལ་མེད། ལ་ད་ནི་ཞིག་ལ་གོང་ཟིག་ལྷ་བཅས་དགྲ་བཅོམ་པ་ཆོས་ཅན། ལས་ཀྱི་ཀུན་ཉོན་དུ་ཆོས་ཅན། ཡ་རང་འབྲས་སྡུག་བསྔལ་རང་འབྲས་སྡུག་བསྔལ་བདེ་བའི་རྒྱུ་མ་ཡིན་པར་ཐལ། ཡ་བསྟན་པ་ཡིན་ལ་ཤེས། རང་འབྲས་སྡུག་བསྔལ་བདེ་བའི་རྒྱུ་མ་ཡིན་པར་ཐལ། འདོད། འདོད་འདོད་འདོད། ལས་ཀྱི་ཀུན་ཉོན་དུ་ཆོས་ཅན། རང་འབྲས་སྡུག་བསྔལ་བདེ་བའི་རྒྱུ་མ་ཡིན་པར་ཐལ། འདོད་འདོད་འདོད། སྐད་ཅིག་ཐ་མ་ཅི་ཟེར། ངས་ཡིན་ཟེར་གི་ད་ཡང་ཚང་ཡིན་མ་ཡིན། ཡ་ཡང་ཁོ་ཡིན་ས་ཡ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི། ཞེས་དང་ཚུལ་དང་ནི་ཐལ་མོ་སྦྱར་ཏེ་གསོལ་བ་རྩེ་གཅིག་སྟེ། འདི་དེ་སྙིང་པོ། ཀུ་ས་ལི་མའི་རྣམ་འདྲེན་ཤཱཀྱའི་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ནུབ་ཕྱོགས་བདེ་སྟོན་ཤཱཀྱའི་མགོན་པོ་སྐུ་གཟུགས་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་དང་། འཇང་གི་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་སྤྱི་ཟུར་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། མཚུངས་མེད་ཞབས་དྲུང་གི་ཆོས་རྗེ་རྣམ་པ་གཉིས་དང་། ཕྱག་བདག་འཁོར་ལོའི་མགོན་པོ་ཤཱཀྱའི་ཡོངས་རྫོགས་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། འབྲས་བུ་སྐྱེས་བུ་དམ་པ་ས་གོ་ན་སུ་བྱེད་པ། ས་གསུམ་མ་ཞིག་དང་བཅས་ཀུན་ཏུ་བསྟེན་ཅིང་། མཁའ་མཉམ་རྫུ་འཕྲུལ་ལུས་ཅན་ཡོངས་ལ་ཁྱབ་པ་དང་། ཚེ་ལས་འདས་པ་སྤོབས་པ་སེམས་ནི་ཚེ་རིང་དུ། རྨོ་མོ་དོན་གྲུབ་སྒྲོལ་མ་ལ་སོགས་པའི་སེམས་ཅན་ཚེ་འདས་ཡོངས་ཀྱི་ཚེ་རབས་འགྲོ་བ་ཞི་བྱ་དུ་བྱ་དུ་བྱ་ཞིང་ནས། རྩ་ཆེན་ཇོ་ཇོ་ཟེར་བའི་རྟེན་གསུམ་རྣམ་པར་དག་པའི་སྒོ་ཐོབ་སྟེ། ལམ་མ་ནོར་བ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རྒྱུན་དུ་རྒྱུན་དུ་འཛིན་པ་ལ། དེ་ནས་བསྐལ་པ་དེ་ཡི་རིང་དུ་ཅི་ནས་ཚེ་ཐུང་ངུ་ལ་ཉེ་འགྲོ། མྱ་ངན་དང་ལྡན་པའི་བར་དུ་ཚེ་ལ་རོ་འདོད་ཀྱི་ཚེ་མཇུག་ཏུ་ཅི་ལྷན་ཚོགས་སྒོ་བརྒྱ་ཡར་ལེན་པའི་དུ་ཕྱི་འབྱུང་བསྟན་པ་ཇི་ལྟར་བསྙེན་བཀུར། རིག་པའི་དབང་ཕྱུག་ཤཱཀྱའི་མཁན་པོ་ཟམ་གདོང་རིན་པོ་ཆེ་དཔལ་བཟང་པོ་མཆོག་ཏུ་ཀླུ་སྒྲུབ་རིན་པོ་ཆེ་ཚེ། ཀླུ་སྒྲུབ་རིན་པོ་ཆེ་མཚན་མཆོག་དང་། མཚན་ཉིད་མཁས་གྲུབ་བསྟན་འཛིན་ཚེ་བརྟན་རིན་པོ་ཆེ་མཆོག་དང་། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ། དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་རྒྱ་མཚོ་མཆོག་དང་། དགེ་བའི་བཤེས་གཉེན་ཆེན་པོ་དགེ་བྱང་ཆུབ་ངག་དབང་མཆོག་དང་། དེང་གི་བཤེས་གཉེན་ཆེན་པོ་བློ་བཟང་ཕུན་ཚོགས་མཆོག་དང་། གསུམ་པ་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་རྣམ་རྒྱལ་དབང་ཆེན་མཆོག་དཔལ་བཟང་པོ་མཆོག་དང་། དགེ་བསྟན་པར་ཆེན་པོའི་དཔལ་བཟང་པོ་མཆོག་ཏུ་ཚེ་ལས་འདས་པ། དགེ་སློང་བློ་བཟང་བསྟན་པ་དང་། དགེ་སློང་བློ་བཟང་རྒྱ་མཚོ་དང་། ཚེ་རིང་སྒྲོལ་མ་དང་། ཨོ་རྒྱན་ཚེ་རིང་དང་། ཚེ་རིང་མེ་ཏོག་དང་། སྐལ་བཟང་ཆོས་རྡོར་ལ་སོགས་པ་རྣམས་ཀྱི་སེམས་ཅན་ཚེ་འདས་ཡོངས་ཀྱི་ཚེ་འཕོས་དུ་མ། བསོད་ནམས་སྒྲོལ་མ་དང་། བསོད་ནམས་ཡོངས་འཛིན་དང་། མི་ཤེས་རབ། ཡེ་ཤེས་རབ་དང་། ཚེ་འདས་ཆེན་པོ་ལ་སོགས་པའི་སེམས་ཅན་འབྲེལ་ཡས་ཡོངས་ཀྱི་གནས་སྐབས་པ་ཅི་ཡོད་རེ་ཕྱིན་ཏེ་ཚེ་ཐུང་ངུ་ལ་ཉེ་འགྲོ་གི་མྱ་ངན་དང་ལྡན་པའི་རྒྱུ་ཚེ་ལ་རོ་འདོད་ཀྱི་ཚེ་མཇུག་ཀུན་ལས་ཚོགས་སྒོ་བརྒྱ་ཡར་ལས་དེ་མི་འདི་འདི་ཚོ་ཚོ་བསྙེན་བཀུར་དགེ་འདུན་རེ་ཤ་དེ་ཀུན་དགའི་སྒོ་ལྔ་བརྒྱ་དང་ཤ་དེ་སྒོ་ལྔ་བརྒྱ་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། མཚུངས་མེད་ས་ཕྱོགས་ཀྱི་ཆོས་རྗེ་རྣམ་པ་གཉིས་ལ་སོགས་པ་གཉིས་ལ་སོགས་པ་དང་། རིག་གནས་ཀྱི་བསྟན་འཛིན་ཇོ་ཤེས་པ་རྣམས་སྐུ་ཚེ་སྐུ་ཚེ་ལས་ཚོགས་སྒོ་བརྒྱ་ཡར་ལས་དེ་ཤེས་རབ་ཀྱི་བུ་ཤང་དང་འདྲེ་ཤིང་དང་འདི་པ་དེ་ཚོ་བསྙེན་བཀུར་དགོངས་ཀྱི། ཕ་དབང་ལྡན་ནོར་བུ་དང་། ཚེ་རིང་ཡོངས་དང་། ཚེ་སྒྲོལ་ནོར་བུ། སྐུ་གསུམ་རྡོ་རྗེ། རྫོགས་ལ་རྫོགས་ལ་ཤོ་རི་དང་། ཤ་སྟེང་སྒོ་ལྔ་བརྒྱ། འཚོ་བའི་ཚོགས་གཞན་དེ་རྒྱལ་བའི་ཤ་སྟེང་དང་། བྱམས་པ་ཚུལ་གྱི་བསོད་ནམས་དང་། གུ་ཤྲི་རི་སྒྲོན་ནོར་བསྟན་འཛིན་ཆོས་དང་འབྲེལ། བླ་མ་ཡི་དམ་དགེ་འདུན་ཆོས་སྐྱོང་བཙུན་མ་དང་བཅས་པའི་བྱང་ཆུབ་བརྩེ་བས་འཛིན་པ་མཁྱེན་བརྩེ་ཞེས་གསོལ་བ་འདེབས་པ་ལ། སྒོ་གསུམ་རང་གི་ཐེ་ཝན་དགེ་བཤེས་བསྟན་འཛིན་བློ་བཟང་། ཚེ་མཚོ་མོ་ཡོངས་ནས་ཞུ་ཚོགས་ཚེ་གཅིག་དང་དེ་ཉིད་སྐུ་དང་བླ་མའི་རྣམ་འདྲེན་ཤཱཀྱའི་རྒྱལ་པོའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ནུབ་ཕྱོགས་དེ་དེའི་ཞིང་གི་མགོན་པོ་སྐུ་གཟུགས་དཔལ་ལྡན་ཐམས་ཅད་མཁྱེན་པ་མཆོག་དང་། ཤཱཀྱའི་དགའ་ལྡན་ཁྲི་བ་རིན་པོ་ཆེ་མཆོག་དང་ཤཱཀྱའི་ཡོངས་རྫོགས་གླིང་མཆོག་སྤྲུལ་རིན་པོ་ཆེ་དང་ཤཱཀྱའི་མཁས་དབང་ཟུང་ལྡན་རིན་པོ་ཆེ་ཉིད་དུ་ཐར་པ་དང་བཅས་ཏེ་དེ་འདྲའི་བཞིན་པའི་བདག་པོ་དབང་ཞིང་གི་འགྲོ་ཕྲན་གནས་སྐབས་བར་གྱི་ཡུན་རིང་དུ་ཕྱིན་ཏེ་ཚེ་ལ་རོ་བཅུད་དུ་གྱུར་ཚེ་འདིར་དོན་དུ་ཡོད་དུ་ལས་ཚོགས་བསྐལ་བརྒྱ་ཡོད་ལ་དོན་དུ་ཚོགས་སྦྱིན་པ་འདི་ཚོགས་སུ་སྦྱིན་པའི་ཚིགས་བཅད་དུ། རྣམ་འདྲེན་ཚེ་འཕོས་ཐོབ་བྱ་སོགས་བརྒྱ་དང་གྲོགས་བྱ་བ་ཞེ་དུས་དགེ་འདུན་རེ་ཤ་དང་ཀུན་དགའི་སྒོ་བརྒྱ་དང་ལྔ་བཅུ་རིམ་པ་ཨ་ཡུ་བཀྲ་ཤིས་ཆེན་རྫོང་དུ་ཕ་ཟེར་ནོ་ཅི་སྟེ། དགེ་འདུན་གྱི་ཤ་འཇུ་བརྩེ་བའི་རིག་པ་ཆེན་ཆེན་གྱི་ཞེས་གསོལ་བ་འདེབས་པ་ལ། འདྲེ་ཁོ་བོ་དགེ་བཤེས་ལྷ་རམས་པ་ནོམ་པ་མདོ་བཤད་བཀའ་རྫོང་རྣམ་རྒྱལ་ནི་ཞུ་ཚོགས་བདེ་སྐྱིད་ལྡན་ལྡན་གུང་ཐང་བླ་མའི་ནོར་འདྲེ་ཤང་གི་རྒྱལ་བའི་དབང་པོ་ཐམས་ཅད་ཀྱི་ངོ་བོ་དགེ་འདུན་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་གྲགས་པ་ལ་སོགས་པའི་བསྟན་འཛིན་གྱི་བཤེས་པ་རྣམས་སྐུ་ཚེ་ཡུན་དུ་བདེ་སྐྱིད་ལྷ་གཅིག་ཏུ་གྱུར་ལྷ་ཆོས་འདྲེན་པ་དང་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐུགས་དམ་བསྟན་འཛིན་པ་མཁས་བཙུན་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱལ་མཚན་དཔལ་དགེ་རྣམ་རྒྱལ་དབང་ཕྱུག་མཆོག་དང་དགེ་བཀྲ་ཤིས་མཆོག་དང་དགེ་བཀྲ་ཤིས་རྣམ་རྒྱལ་མཆོག་དང་དགེ་མདོ་བཤད་དགེ་ཨ་མཆོག་ལ་སོགས་པ་རྣམས་ཀྱི་ཐུགས་ཁུར་དམ་པ་ཡོངས་རྫོགས་ཏེ་ལྷ་ཡི་རྟེན་འབྲེལ་གྱི་དུས་ཡུལ་ཚུལ་དྲིལ་བསྒྲགས་ངེས་རྙེད་ཉིད་དུ་མྱུར་དུ་ཤན་པ་དང་བྱ་རྒྱུད་དེ་ཚེ་ལས་འདས་པ་དྲང་སྲོང་བཀྲ་ཤིས་རྣམས་དྲང་སྲོང་བཀྲ་ཤིས་རྒྱལ་མཚན་དང་དགེ་ཐུབ་བསྟན་དང་སྐལ་བཟང་ཆོས་འཕེལ་དང་ཨ་ཁུ་སྟོབས་རྒྱལ་དང་ལ་སོགས་པའི་འབྲེལ་ཡོད་ཡོན་ཏན་དང་འབྲེལ་ཡོད་མདོ་བཤད་སེར་སྐྱ་ཡོངས་དང་འབྲེལ་ཡོད་ཡོངས་ཀྱི་ཤེས་རྟོགས་དུ་གྱུར་སུ་བྱ་དུ་ན་ཁ་ཆུ་ཡན་དུ་སུ་འཇུ་བའི་དེ་མེད་ཀྱང་ཚེ་མྱོང་བ་ཉིད་དུ་སོན་པ་དང་ཚེ་དང་ལྡན་པ་དགེ་བཤེས་ལྷ་རམས་པ་སྐལ་བཟང་རྒྱ་མཚོ་དང་ཨ་མ་བཀའ་ཟུར་ཆེ་འབྲིང་བུ་ཆེ་ཟེར་ནོ་ཚེ་རིང་དང་ཨ་ཅག་དབང་མོ་དང་བུ་བསྟན་འཛིན་པ་ནོ་དང་ཤང་གི་རྒྱལ་བའི་དབང་པོ་ཐམས་ཅད་ཅི་བྱེད་དེ་འབའ་ཅི་འབའ་ཆུ་དང་ནུབ་ཕྱོགས་བདེ་ཆེན་ཤིང་མཁན་མཁན་པ་སྐུ་གཟུགས་པཎ་ཆེན་ཐམས་ཅད་ཅི་འབའ་ཆུ་དང་དགའ་ལྡན་ཁྲི་རིན་པོ་ཆེ་ཅེས་སོགས་བློ་གྲོས་བདེ་ཆེན་གྱི་དབང་དང་ཤཱཀྱ་ཆོས་རྒྱལ་རྣམ་པ་གཉིས་དང་ཤཱཀྱའི་གསུང་དབྱངས་མཁན་པོ་ཟུང་ལྡན་རིན་པོ་ཆེ་དང་ཤཱཀྱའི་གསུང་ཆོ་འཕྲུལ་རིན་པོ་ཆེ་དང་འཇམ་དཔལ་ཚིག་སྦྱོར་ཤེས་རབ་སྙིང་པོ་གསུང་ནོ་དང་གུ་ཤྲི་རེ་རེ་ནོ་དེ་དེ་ཆོས་དང་འབྲེལ་བའི་བླ་མ་ཡི་དམ་དགེ་འདུན་ཆོས་སྐྱོང་བསྟན་པ་དང་བཅས་པའི་ཤཱཀྱའི་བརྩེ་བའི་དྲི་མ་གསུང་ཆོ་འཕྲུལ་རིན་པོ་ཆེ་དང་མཁས་ཤིང་གྲུབ་པའི་དབང་ཕྱུག་དགེ་བའི་བཤེས་གཉེན་ཆེན་པོ་དགེ་ཚུལ་དཔལ་ལྡན་གྲགས་པ་དཔལ་བཟང་པོ་མཆོག་དང་ལུང་རིགས་སྨྲ་བའི་དབང་ཕྱུག་དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་ཐར་འདོད་མཆོག་དང་མདོ་སྔགས་རབ་འབྱམས་སྨྲ་བ་མུ་སྟེགས་འདུལ་བ་མཛད་པ་ཆེན་པོ་དགེ་བའི་བཤེས་གཉེན་ཆེན་པོ་ལས་ཀྱི་ཡན་ལག་བཅས་པ་དང་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐུགས་དམ་བསྟན་འཛིན་པ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རྗེ་བཙུན་ཐུབ་བསྟན་ཉི་མ་བཀའ་དྲིན་དང་མེད་ཐབས་ལ་མཁས་པའི་རྣམ་རྒྱལ་མཆོག་ལ་སོགས་པའི་ཐུགས་ཁུར་དམ་པ་ཡོངས་རྫོགས་མཛད་པ་དང་འཇིག་རྟེན་འདི་ནས་ཕྱི་མའི་སྔ་ལོགས་སུ་གྱུར་པ་ཨ་ཕ་སྐལ་བཟང་ཆོས་འཕེལ་དང་ཨ་མ་བསོད་ནམས་ལྷ་མོ་དང་ཨ་ཅག་ཆུང་ཆུང་སྒྲོལ་མ་དང་ཨ་ཅག་སྐུ་གཟུགས་ཆེ་འབྲིང་དང་ཨ་ཅག་བཀྲ་ཤིས་སྒྲོལ་མ་དང་ཕ་འཇམ་དབྱངས་དང་མ་ཆེ་འབྲིང་ལ་སོགས་པ་རྣམས་དང་མ་ནུ་སྐལ་བཟང་ལྷ་མོ་ནུ་མོ་དང་སྤུ་ཆེ་འབྲིང་ནུ་མོ་དང་ཚ་བོ་སྐལ་བཟང་དབང་འདུས་ཉེ་འབྲེལ་ཡོད་དེ་ཚེ་བརྟན། འབྲེལ་ཡོད་ཡོངས་དགེ་ལེགས་དགེ་ལེགས་དཔལ་བཟང་པོ་མཆོག་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་ཟླ་བ་ཚེ་རིང་དཔལ་བཟང་པོ་མཆོག་ལ་སོགས་པའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བསྟན་འཛིན་ཡར་འཕེལ། རིས་མེད་བསྟན་འཛིན་གྱི་ཞབས་བརྟན་པ་ས་གོ་ན་སུ་བྱེད་པ་སྐུ་ཚ་དུ་ཀུན་གྱི་སྒོ་200་དང་ཐོག་ཆ་ལ་ཞེ་ཐུགས་དང་ཤ་ཏའི་སྒོ་500་ཅན་པོ་ལ་དེ་ཚོགས་རྫོགས་ཤིང་དེ་འཇོམས། དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་ཐར་འདོད་མཆོག་དང་དགེ་མདོ་སྔགས་རབ་འབྱམས་སྨྲ་བ། དེ་ཡི་འདུལ་བ་འཛིན་པ་དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་སྒྲོལ་མ་དགོངས་པ་ཆོས་དབྱིངས་སུ་ཐུགས་དམ་བསྟན་འཛིན་པ་མཚན་བཟང་པོ་ལུས་ཐོག་ཡོན་ཏན་དཀོན་མཆོག་བསྟན་འཛིན་དབང་ལ་དུ་མུ་སྟེགས་འདུལ་བ་འཛིན་པ་རྗེ་བཙུན་རྣམ་རྒྱལ་དབང་ཕྱུག་མཆོག་དང་རིག་པའི་དབང་ཕྱུག་ཆེན་པོ་བསྟན་འཛིན་པ་ཨ་ཅག་ཚེ་རིང་སྒྲོལ་མ་ལ་སོགས་པའི་འབྲེལ་ཡོད་ཡོན་ཏན་གནས་སྐབས་བར་ཆད་ཡོད་རིགས་ཚུལ་དུ་ནས་འགྲོ་བ་ཚེ་ལ་རོ་བཅུད་ཚེ་མཆོག་བསྟན་འཛིན་དབང་དུ་ལས་ཚོགས་བཀའ་རྒྱ་ཡི་ལྷ་མི་ལྡན་མི་ནི་སྐྱེས་པ་དགེ་བཤེས་ལྷ་རམས་པ་བཀྲ་ཤིས་ཆོས་འཕེལ་ནས་ཞུ་ཚོགས་བསྟན་འཛིན་བསྟན་འཛིན་རྒྱ་མཚོའི་བདག་ཆེན་འགྲོ་མགོན་བདེ་བ་དང་སློབ་པ་ཀུན་བཟང་བྱང་གི་སྦྱིན་པ་མཆོག་དང་ནུབ་ཕྱོགས་བདེ་ལྡན་ཞིང་གི་སྦྱིན་པ་སྐུ་གཟུགས་པཎ་ཆེན་ཐམས་ཅད་སྦྱིན་པ་མཆོག་དང་འབྱུང་མཁན་རྒྱལ་བའི་སྦྱིན་བདག་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་རྗེ་བཙུན་ཡོན་ཆེན་དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་ཐར་འདོད་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་ཟླ་བ་ཚེ་རིང་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་ངག་དབང་དགེ་ཚུལ་མཆོག་དང་དགེ་བཤེས་བསྟན་པ་ཕྱི་དྲོ་དང་དགེ་བཤེས་འཇིགས་མེད་དམ་པ་ཡོན་ཏན་དང་ལྷ་ཡི་རྟེན་འབྲེལ་གྱི་དོན་ཉིད་དུ། ཉེ་ཡོད་དབང་དང་བྱ་སྤྱོད་དུ་འཇིག་རྟེན་དུ་ལས་ཕྱི་མའི་སྔ་ལོགས་དུ་མཛད་པ་བྱ་བྱེད་འཁོར་བ་སྤངས་པ་བརྩིགས་པའི་སེམས་ཅན་ཚེ་འདས་ཡོན་ཏན་འཁོར་བ་དུ་མའི་ནང་བསགས་པའི་རྩིས་གྲངས་ཤུན་ཆོད་དང་བཅས་ཤུན་ཆོད་དུ་ནས་ཤུན་ཆོད་དེ་མེད་རྒྱ་མཚོ་མྱུར་དུ་ཐོབ་པ་དང་རྗེས་སྦྱོར་བ་ཚེ་དང་ལྡན་པ་དགེ་བཤེས་ལྷ་རམས་པ་བཀྲ་ཤིས་ཆོས་འཕེལ་དང་དགེ་བཤེས་གྲགས་པ་ཆོས་འཕེལ་དང་ཕ་རྒྱ་མ་དང་མ་ལྷ་མཚམས་ཅི་ཅི་བདེན་པ་ཆེན་པོ་ནུབ་ཕྱོགས་བདེ་ལྡན་ཞིང་གི་མཁན་པོ་སྐུ་གཟུགས་པཎ་ཆེན་ཐམས་ཅད་སྦྱིན་པ་འབྱུང་མཁན་རྒྱལ་བའི་སྦྱིན་བདག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཏུ་ཚད་མེད་ཤར་ཕྱོགས་ཀྱི་ཤེས་བྱའི་ཤཱཀྱའི་གསུང་དུ་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་པའི་ཕྱག་དང་བཀའ་འགྱུར་བ་བྲག་ཡུལ་རྟོགས་ལྡན་རིན་པོ་ཆེ་དང་གླིང་མཆོག་སྤྲུལ་རིན་པོ་ཆེ་བཀའ་དྲིན་ཡོད་ལྷག་པར་དུ་ཆེ་བའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བློ་བཟང་ཐར་འདོད། དགེ་བཤེས་ངག་དབང་དགེ་ཚུལ་མཆོག་དང་དགེ་བཤེས་བསྟན་པ་ཆེ་གྲགས་དགེ་བཤེས་འཇིགས་མེད་རྒྱ་མཚོ་ལ་སོགས་པའི་རིས་མེད་བསྟན་འཛིན་གྱི་བཤེས་གཉེན་ཐུགས་ཁུར་དམ་པ་ཡོངས་རྫོགས་དུ་ལྷ་ཡི་ཡང་སྲིད་རྟེན་འབྲེལ་རྒྱན་དུ་མྱུར་དུ་ཤན་པ་དང་རྗེ་ཤོད་དང་འཇིག་རྟེན་དུ་ལས་ཤེས། དེ་ན་མཚན་དུ་ཞེས་བྱ་བ། ཤེས་པའི་རྫས་ཤེས་རབ་ཤེས་ཡིན་པ་བཀག་པ་དེ་མ་རེད། མ་རེད་མ་རེད་མ་རེད། ད་ངས་ལབ་བཞག་པ་རེད་བ་ཡིན། ཚིག་དོན་རྣམས་ཤེས་པར་བྱ་བ། ཨའོ། ཚིག་གི་དོན་རྣམས་ཤེས་པར་བྱ་བ་ཟེར་བ། ཨ་ལས། དེ་དང་མཉམ་དུ་འཁྲུལ་པའི་ས་བཅད་དེ་ལ་ག་ཚོད་ཡོད། གཉིས་རེད། ད་གཉིས་ཡོད་རེད། ཨོ་གཉིས་རེད་བ། གཉིས་དེ་ག་རེ་ཤག་ཨ་ནི་གཞུང་གང་ལས་འཕྲོས་པའི་ཚུལ་དང་ཇི་ལྟར་འཕྲོས་པའི་ཚུལ་དེ་རེད། ཨོ་གཞུང་དེ་གང་ལས་འཕྲོས་ཚུལ་དང་ཨ་ནི་ཇི་ལྟར་འཕྲོས་ཚུལ་རེད་བ། ཇི་ལྟར་འཕྲོས་པ་ཟེར་བ། ད་དེ་གསུམ་པོ་དེ། ཨ་ནི་མདོ་བསྟན་པ་དེ་རེད། ཨ་ཡེ། མདོ་བསྟན་པ་རེད་བ། མདོར་བསྟན་པ་ཟེར་བ། ད་དེ་དང་མཉམ་དུ་འཁྲུལ་པའི་ས་བཅད་དེ་ལ་ག་ཚོད་ཡོད། རྒྱས་པར་བཤད་པ། རྒྱས་པར་བཤད་པ། ད་མ་ཡིན་པ་ད་ད་ན་ང་ཚོ་ད་གི་ཚིག་གཅིག་ཚུགས་སོང་ཨ་ཡེ། ཨ་ནི་དངོས་པོ་ཡིན་པ་འགོག་པ་ལ་ཡང་སྦྱར་རོ་ཟེར་བ་མ་ཡིན་པར་ཐལ། ཡང་སྒྲ་དེ་གིས་ག་རེ་བསྟན་དགོས་རེད་ཡ། ཡ་ཆོས་ཡིན་ད་ཡ། ཡོ། ཆེ་ཆེ་ཆེ། ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་དེ་དོན་དམ་པར་ཡིན་པར་འགོག་པ་ལ་སྦྱར་བ་ཙམ་དུ་མ་ཟད་པར་དངོས་པོ་ཡིན་པར་འགོག་པ་ལ་སྦྱར་རོ། ཕན་ཆད་དེ་མིན་འགྲོ། འོ་ད་ལྟ་ག་རེ་རེད་ཟེར་ནས་བསམ་པ་ལ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་ལྟ་བུ་དེ་པའི་ཨ་ནི་རྩ་བ་ཅིག་ཡོད་ར་ད་ལྟ། འོ་གཞུང་འདི་ག་རེ་ཤག་དང་པོ་ཨ་ལས་རྩ་བ་འདི་ཤག་ད་རྩ་བ་འདི། ད་ཚིག་དོན་ཁ་ཐུག་ཤོ་ལོ་ཀ་གཉིས་དེ་རེད་བ། མ་རེད་མ་རེད། ད་ལྟ་འདི་འདིའི་སྐབས་སུ་ཨ་ནི་ཐད་ཀར་གྱི་རྩ་བ་འདི་ག་རེ་ཤག་རང་བཞིན་དེ་འཛིན་རྣམ་རྟོག་ལ་དེ་མ་རེད། འདི་ནི་སྐྱོར་ད་གིན། དེ་ལ་ངོ་བོ་ཕྱི་རོལ་དང་ལ་ཡི་དེ་ནི་ཡ། ཨ་ལས་དེ་ལ་ངོ་བོ་ཕྱི། དེ་ལ་ངོ་བོ་ཕྱི་རོལ་གོ། ཇི་ལྟར་གཞན་ལས་ལོག་པ་ཡང་། སྣང་བ་ཁོ་ཡི་ཡིན་དང་། ཨའོ། ཚིག་རྐང་བཞི་ཡོད་རེད་ད་ཚིག་རྐང་བཞི། ཡག་པོ་ཡིན་ད་ཡག་པོ་ཡིན་ད། དེ་ལ་ངོ་བོ་ཕྱི་རོལ་གོ། ཇི་ལྟར་གཞན་ལས་ལོག་པ་ཡང་། སྣང་བ་ཁོ་ཡིས་བཀག་པ་ཡི། ཡན་ལག་མེད་ཕྱིར་དེ་ཉིད་མིན། འོ་དེ་ལ་ངོ་བོ་ཕྱི་རོལ་དང་ཇི་ལྟར་གཞན་ལས་ལོག་ལྟ་བུ། སྣང་བ་གང་ཡིན་བརྟགས་པ་ཡན་ལག་མེད་ཕྱིར་དེ་ཉིད་མིན། ད་ད་ན་ནི་ག་རེ་རེད་ཟེར་ཡོད་དུས་ག་ལ་ཨ་ནི་ཚིག་རྐང་བཞི་དེ། ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་ལྟ་བུ་དེ་ངོ་བོ་ཡིན་པར་འགོག་པའི་རིགས་པ་གཙོ་བོ་བསྟན་དགོས་རེད་ཟེར་བ་རེད། འོ་ལགས་སོ། རེད་བ། ད་ཨ་ནི་བསྟན་ད་ཅི་མེད་པའི་ཕྱིར་ཡ། ཏག་ཏག་དེ་ལ་ཡོད་རེད། ད་ཐར་ལོ་ས་གཞི་ཚིག་ཏུ་ཁ་བ་རེད་ཤག་ད། ད་ང་ཚོ་སྐྱོ་གོ་རྒྱུན་དུ་འགྲེལ་བཤད་ཡག་ཤོས་རེད་བ་ཡིན། ལགས་སོ། ཤིང་གི་གཅིག་འཛིན་ལ་སྣང་བའི་ངོ་བོ་ཕྱི་རོལ་གྱི་ངོ་བོ་ཕྱི་རོལ་དང་ཤིང་གཅིག་ལྟ་བུ་དང་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ངོ་བོ་ཡིན་པར་འགོག་པའི་རིགས་པ་གཙོ་བོ་ཞིག་བསྟན་ཏེ། དེ་ལྟ་ན་ཤིང་གི་གཅིག་འཛིན་མ་འཁྲུལ་བར་འགྱུར་ལ། དེ་ལྟ་ན་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཤིང་དུ་ཐལ། ཨ་ནི། གང་དུ་བརྗོད་པའི་ཤིང་གསལ་རྫས་ཐ་དད་པ་རྣམས་ཆོས་ཅན་ཟེར། ཤིང་ཞེས་པའི་མིང་གང་བརྗོད་པའི་ཤིང་གསལ་ཕན་ཚུན་རྫས་ཐ་དད་པ་རྣམས་ཆོས་ཅན། ཤིང་གི་གཅིག་འཛིན་དེ་ཡི་བརྒྱུད་པའི་ས་བོན་ཡིན་ཏེ། དེ་ལ་བརྒྱུད་ནས་ཕན་འདོགས་པའི་ཕྱིར་ལབ་འདུག་ཨ། ཨ་ནི་ཤིང་ཞེས་པའི་མིང་གང་བརྗོད་པའི་ཤིང་གསལ་ཕན་ཚུན་རྫས་ཐ་དད་པ་རྣམས་ཆོས་ཅན། ཤིང་གི་གཅིག་འཛིན་དེ་ཡི་བརྒྱུད་པའི་ས་བོན་ཡིན་པར་ཐལ། ཤིང་འཛིན་མངོན་སུམ། དེ་ཤིང་འཛིན་མངོན་སུམ་རྗེས་སུ་འབྲངས་པའི་གི་ཡིན་པར་ཐལ་ཟེར་དུས་ཙམ་པ་ད་དེ་རེད་བ། ཅིའི་ཕྱིར། རེད་བ། ག་རེ་ལབ་དུས་ཙམ་པ། ཤིང་ཞེས་པའི་མིང་གང་བརྗོད་པའི་ཤིང་གསལ་ཕན་ཚུན་རྫས་ཐ་དད་པ་རྣམས་ཆོས་ཅན། ཤིང་གི་གཅིག་འཛིན་དེ་ཡི་ཟེར་ལབ་འདུག་བ། བརྒྱུད་པའི་ས་བོན་ཡིན་ཏེ། ཤིང་གི་གཅིག་འཛིན་དེ་ཡི་བརྒྱུད་པའི་ས་བོན་ཡིན་ཏེ། དེ་ལ་བརྒྱུད་ནས་ཕན་འདོགས་པའི་ཕྱིར་ཟེར། ད་ཤིང་འཛིན་མངོན་སུམ། ཤིང་འཛིན་མངོན་སུམ་རྗེས་སུ་འབྲངས་པའི་ཤིང་འཛིན། ད་དེ་བྱས་ན་ཤིང་འཛིན་མངོན་སུམ་གྱིས་དྲངས་པའི་ཤིང་འཛིན་པའི་རྟོག་པ་དེ་ནི་ཤིང་གི་འབྲས་བུ་རེད། ལ་ཡིན། ད་དེ་བྱེད་དུས་ཙམ་པ་སྤྱིར་ཤིང་འཛིན་པའི་རྟོག་པ་ཤིང་གི་འབྲས་བུ་མ་རེད་ཟེར་ན་ལབ་ན་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་མ་རེད་པས། ཅིའི་ཕྱིར། མ་ཡིན་པར་ཐལ། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་མ་ཡིན་པ་གང་མཚུངས་པའི་ཕྱིར། མི་མཚུངས་ཟེར་གི། གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་ཁྱབ་པའི་ཕྱིར། གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་ཁྱབ་པའི་ཕྱིར། མཚུངས་པའི་ཕྱིར་ཟེར། ད་གཟུགས་ཚད་མས་མ་རྟགས་མ་གྲུབ་ཟེར། མ་ངེས་ས་ཆ་ཡོད་མ་རེད། རྟགས་མ་གཟུགས་ཚད་མས་མ་ངེས་ས་ཆ་མེད་པའི་ཕྱིར་ཟེར། ཨ་ལས་གཟུགས་ཚད་མས་མ་དམིགས་པའི་ས་ཕྱོགས་མི་འདུག་དེ་ལ་མི་འདུག་ག་རེ་ཟེར་ན། དེ་རེད་པས། གཟུགས་གྲུབ་མ་གྲུབ་དེ་གཟུགས་འཛིན་རྟོག་པ་ལ་རག་ལས་འགྲོ་གི་འདུག་ག་ས་ནི། གཟུགས་འཛིན་རྟོག་པ་གྲུབ་མ་གྲུབ་དེ་གཟུགས་ལ་རག་ལས་འགྲོ་གི་འདུག་གཟུགས་འཛིན་རྟོག་པ་གྲུབ་མ་གྲུབ་མ་གྲུབ་གཟུགས་ལ་རག་ལས་འགྲོ་གི་འདུག་ཨ་ལས་ག་རེ་རེད་ལབ་དུས་ཙམ་པ། ཤིང་གཟུགས་མེད་པའི་ས་ཕྱོགས་མི་འདུག་གཟུགས་ཡོད་ཚར་ན་གཟུགས་འདི་ནི་གཟུགས་ཀྱི་འབྲས་བུ་རེད་ཟེར་བས། མ་རེད། ད་གཟུགས་འཛིན་རྟོག་པ་ཡིན་ན་གཟུགས་ཡོད་པས་ཁྱབ་པ་ཟེར་ཏེ་དེ་རེད། བྱས་ཙང་ཟིན། གཟུགས་ཡོད་པ་ཙམ་གྱིས་ནི་དེ་གི་འབྲས་བུ་རེད་ཚར་ཟེར། གཟུགས་གང་ཡང་རུང་བ་ཅིག་འཛིན་པའི་རྟོག་པ་གཅིག་ཡོད་རེད་བ་གཅིག་དུས། དེ་མ་གཏོགས་དེ་ཡོད་དུས་དཔེར་ན་ད་ལྟ་གང་ཅི་གཟུགས་གང་ཡང་རུང་བ་ཞིག་འཛིན་པའི་རྟོག་པ་གཅིག་དུས་ཙམ་པ་ད་དེ་འདྲའི་དེ་གཟུགས་དེ་གི་འབྲས་བུ་རེད་པས་ཟེར་གྱི་ཡོད་རེད་བ། དེ་མ་གཏོགས་ནི་ཁོ་གཟུགས་ཅིག་ཡོད་ན་ནི་དེ་གི་གཟུགས་འབྲས་བུ་རེད་ཚར་ན་ནི་དེ་ཕྱིར་འགྲིག་གི་འདུག་བ། གཟུགས་མེད་པའི་ས་ཕྱོགས་མེད་རེད་བ། ནི་དེ་ཡིན་ཙང་དེའི་འབྲས་བུ་རེད་འགྲིག་གི་རེད་བ་ཟེར་ལབ་ཆོག་གི་རེད་བ། དེ་མ་རེད་བ། མི་མཚུངས་པ་དེ། ག་རེ་ལབ་དུས་ཙམ་པ་བྱས་པ་མེད་ས་གི་ས་ཕྱོགས་མེད་རེད་བ། བྱས་པ་འཛིན་པའི་རྟོག་པ་བྱས་པའི་འབྲས་བུ་ཡིན་ཟེར། རེད་རེད། རེད་བ། བྱས་པ་འཛིན་པའི་རྟོག་པ་བྱས་པའི། བྱས་པ་འཛིན་པའི་རྟོག་པ་བྱས་པའི་འབྲས་བུ་ཡིན། བྱས་ཙང་ཟིན། བྱས་པ་འཛིན་པའི་རྟོག་པ་དེ་བྱས་པའི་འབྲས་བུ་རེད། ལ་ཡིན། བུམ་པ་བྱས་པ་འཛིན་པའི་རྟོག་པ་དེ་བུམ་པ་བྱས་པའི་འབྲས་བུ་མ་རེད་བ། མ་རེད་མ་རེད་མ་རེད། མ་རེད་བ། ད་བྱས་པ་འཛིན་པའི་རྟོག་པ་བྱས་པའི་འབྲས་བུ་ཡིན་དགོས་ཏེ་བྱས་པ་ཡོད་པས་ཁྱབ་པའི་ཕྱིར་དེ་རེད་བ། མ་རེད། བུམ་པ་བྱས་པ་འཛིན་པའི་རྟོག་པ་དེ་བྱས་པ་འཛིན་པའི། ཁྱོད་བྱས་པ་ལ་བརྟེན་ནས་སྐྱེས་པའི་ཕྱིར། སྤྱིར་བཏང་ག་རེ་རེད་ཟེར་སྤྱིར་བཏང་། བྱས་པ་འཛིན་པའི་རྟོག་པ་དེ་གང་ཡང་རུང་བ་སྐྱེས་ན་བྱས་པ་འཛིན་པའི་རྟོག་པ་སྐྱེ་དགོས་རེད་བ། མ་རེད། ལགས་སོ། ཁྱེད་ཨ་གོ། ལགས་ཀྱི། རེད་རེད་ཀྱི། ཀ་ཡི་གང་ར་ཆགས་ཟེར་དུས་ཀ་ཡི་ཆགས་ཟེར་གི་རེད་བ། འདོད། རེད་བ། དེ་བཞག་དགོས་རེད་བ། རེད་རེད། བུམ་པ་འཛིན་པའི་རྟོག་པ་སྐྱེ་དུས་ཙམ་པ་བུམ་འཛིན་རྟོག་པ་སྐྱེ་ཟེར་གི་རེད་བ། འདོད། རེད་རེད། བྱས་པ་ཡིན་མཁན་གྱི་འཛིན་རྟོག་པ་སྐྱེ་ན་བྱས་པ་འཛིན་པའི་རྟོག་པ་སྐྱེ་དགོས་ཟེར་གི། རེད་བ། དེ་རེད་བ། སྐྱེ་དགོས་རེད་བ་དེ། ལགས་སོ་ལགས་སོ་ལགས་སོ། དེ་མ་སྐྱེས་ན་བྱས་པ་འཛིན་པའི་རྟོག་པ་མེད་སྐོར་བྱས་མེད་རེད་བ་ད། དེ་ཁྱབ་པ་མི་འདུག་ད་གི། དེ་དགོས་ཟེར། སྐྱེ་མི་འདུག་ཨ། བྱས་པ་འཛིན་པའི་རྟོག་པའི་དུས་སུ་རེད་བ་གི། བྱས་པ་འཛིན་པའི་རྟོག་པ་གང་རུང་སྐྱེས་ནས་བྱས་པ་འཛིན་པའི་རྟོག་པ་སྐྱེ་བའི་ཆགས་ཀྱི་མི་འདུག་ག་རེ་ཟེར། བྱས་པ་འཛིན་པའི་རྟོག་པའི་རྒྱུ་གཅིག་པའི་གི་ནས་བྱས་པ་ཅིག་འདུག་བ་གི། དེ་འཛིན་པའི་རྟོག་པ་སྐྱེས་དུས་བྱས་པ་འཛིན་པའི་རྟོག་པ་སྐྱེ་བའི་ཆགས་ཀྱི་མི་འདུག་བ་གི། ཨ་ལས་དེ་ཡིན་ན། རེད་བ། གསེར་བུམ་འཛིན་པའི་རྟོག་པ་སྐྱེས་ན་བུམ་འཛིན་རྟོག་པ་སྐྱེ་བའི་ཆགས་ཀྱི་མ་རེད་བ། ཅིའི་ཕྱིར་ཆགས། མ་ཆགས་ན་གསེར་བུམ་འཛིན་པའི་རྟོག་པའི་རྒྱུ་གཅིག་པའི། ཡ། གསེར་བུམ་འཛིན་པའི་རྟོག་པ་ཡོད་རེད་བ། ཁྱབ་པ་མ་འཇོག་ཨ་ནི། ཨ་ནི། དེ་ཡོད་ན་གསེར་བུམ་འཛིན་པའི་རྟོག་པ་ཡང་མ་ཆགས། ཡ། དེ་ག་རེ། ག་རེ་བྱས་ནས་མ་ཆགས་རེད། ཁྱོད་ཡོད་ན་མ་ཁྱབ་པར་ཐལ། བྱས་པའི་སྐྱོན་ཡོད་ན་བྱས་པ་ཡོད་པས་མ་ཁྱབ་པའི་ཕྱིར། ད་གཅིག་པ་རེད་དེ་རིགས་པ། རྒྱུ་འགག་མི་དགོས་པ་དང་། དུས་འདི་ལ་འགག་དགོས། བྱས་ཙང་འབྲས་བུ་གྲུབ་དགོས་རེད་བ། དུས་གྲུབ་དུས་མ་ བྱས་པ་འཛིན་པའི་རྟོག་པ་མདུན་གྱི་དམ་བཅའ་བ་ལ་སྐྱེ་བ་དེའི་ཚེ། ཨ་ནི་ མདུན་གྱི་དམ་བཅའ་ཆོས་ཅན། བྱས་པ་འཛིན་པའི་རྟོག་པ་ཆོས་ཅན། བྱས་པའི་བྱེ་བྲག་མ་ཡིན་པར་ཐལ། ལགས་ཀྱི། འདི་དམ་ད་ཡང་དེ་འདྲའི་ལབ་དགོས་ཡིན་ས་རེད་ཡ། དམ་བཅའ་བའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་ རྟོག་པ་ཆོས་ཅན། བྱས་པའི་བྱེ་བྲག་མ་ཡིན་པར་ཐལ། ཤེས་པའི་བྱེ་བྲག་མ་ཡིན་པར་ཐལ། འདོད། ཅིའི་ཕྱིར་ཅིའི་ཕྱིར། ཤེས་པའི་བྱེ་བྲག་མ་རེད་བ། བློ་ཡི་བློ་ལ་ཡིན་པའི་གི། བློ་ཡི་ཤེས་པ་ཤེས་པ། བློ་ཡི་བྱེ་བྲག་ཡིན། ཅིའི་ཕྱིར། བློ་ཡི་བྱེ་བྲག་རེད་བ། འདོད། བློ་ཡི་བྱེ་བྲག་ཡིན་ལ་བྱས་པའི་བྱེ་བྲག་མ་ཡིན་པ་ག་རེ་བྱས་རེད། བྱས་པའི་བྱེ་བྲག་ཡིན། བྱས་པའི་བྱེ་བྲག་མ་རེད་གི། བྱས་པ་ལ་བརྟེན་ནས་སྐྱེས་པའི་ཕྱིར། བྱས་པ་ལ་བརྟེན་ནས་སྐྱེས་པའི་ཕྱིར། བྱས་པ་ལ་བརྟེན་ནས་སྐྱེས་ཏེ་ཁོའི་རྒྱུ་གྱུར་པའི་བྱས་པ་ལ་བརྟེན་ནས་སྐྱེས་ན་བྱས་པ་ལ་བརྟེན་ནས་སྐྱེས་པས་ཁྱབ་ཐལ། ཅིའི་ཕྱིར། བྱས་པའི་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་ཆོས་ཅན། བྱས་པ་ལ་བརྟེན་ནས་སྐྱེ་ཐལ། བྱས་པའི་རྒྱུ་གྱུར་པའི། བྱས་པ་འཛིན་པའི་རྟོག་པ་ཆོས་ཅན། ཅིའི་ཕྱིར། བྱས་པ་ལ་བརྟེན་ནས་སྐྱེ་ཐལ། ཅིའི་ཕྱིར། ཁྱོད་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་དེ་བྱས་པ་ལ་བརྟེན་ནས་སྐྱེ་སྟེ། སྐྱེ་ཐལ། དེ་སྐྱེ་གི་རེད་སྐྱེ་གི་རེད། སྐྱེ་གི་རེད་སྐྱེ་གི་རེད་ཟེར་ལབ་མ་དེ་སྐྱེ་སྟེ་ཟེར་ཏེ། བྱས་པ་དེ་བྱས་པ་དེ་ངའི་རྒྱུད་ཀྱི་བྱས་པ་འཛིན་པའི། སྐྱེ་བ་འཇུག་ཐུབ་པའི་ཕྱིར། འོ་དེ་འདྲ་ལབ་མ་དེ་ཟེར་ཡོང་དེ། ཅི་བྱས་པ་དེ་རོ། ངའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་དེ་གི་རྟོག་པ་གང་ཞིག་ངའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པ་དེ་དེ་ལ་བརྟེན་ནས་སྐྱེས་པའི་ཕྱིར། དེ་ལ་བརྟེན་ནས་སྐྱེ་སྟེ་ཟེར། ཅི་བྱས་པ་དེ་ངའི་རྒྱུད་ཀྱི་བྱས་པ་འཛིན་པའི་རྟོག་པའི་ཡུལ་གང་ཞིག་ཡིན་དེ་ལ་བརྟེན་ནས་སྐྱེས་པའི་ཕྱིར། རོ། ཨ་ནི་བྱས་པ་འཛིན་པའི་ཆོས་དེ་བྱས་པའི་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་ཆོས་ཅན། ཡ། ཁྱོད་བྱས་པ་འཛིན་པའི་རྟོག་པ་ཡིན་པ་གང་ཞིག་ཅི་བྱས་པ་དེ་ཁྱོད་ཀྱི་རྟོག་པ་ཡང་རྟགས་མ་གྲུབ། འོ་ཡ། བྱས་པ་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་དེ་བྱས་པ་མ་འཛིན་པར་ཐལ། བྱས་པ་མི་འཛིན་པར་ཐལ་ལན་པས་བྱས་པ་རྒྱུ་གྱུར་པའི་བྱས་པ་འཛིན་པའི་རྟོག་པ་དེ་ཆོས་ཅན། འདོད། མི་འདོད་ན། བུམ་པའི་འབྲས་བུ་བུམ་པའི་རྒྱུ་གྱུར་པའི་སེར་པོ་འཛིན་པའི་རྟོག་པ་དེ་བུམ་པ་མི་འཛིན་པར་ཐལ། བུམ་པའི་རྒྱུ་གྱུར་པའི་སེར་པོ་འཛིན་པའི་རྟོག་པ་དེ་ཆོས་ཅན། བུམ་པ་མི་འཛིན་པར་ཐལ། འདོད་རེད་ད། རེད་རེད། བུམ་པ་མི་འཛིན་པར་འདོད་ཟེར་ཡ། འདོད་ན་བུམ་འཛིན་རྟོག་པ་མ་རེད་བ་དེ། བུམ་འཛིན་རྟོག་པ་མ་ཡིན་པར་འདོད། རེད་བ། བུམ་པའི་འབྲས་བུ་གྱུར་པའི་བུམ་པ་དང་བུམ་པའི་རྒྱུ་གྱུར་པའི་བུམ་པ་འཛིན་པའི་རྟོག་པ་ཡིན་ན་བུམ་འཛིན་རྟོག་པ་མ་ཡིན་པས་ཁྱབ་རེད་བ། འདོད། མིང་དོན་གང་ལྡན་ཕན་ཚུན་དུ། ཐ་དད་འདི་ཡི་ས་བོན་ཡིན་ཟེར་ཡ་དེ། ད་ག་རེ་ཆགས་སོང་། རེད་བ། ཤིང་ཞེས་པའི་མིང་གིས་གང་བརྒྱུད་པའི་ཤིང་འཛིན་ཕན་ཚུན་རྫས་ཐ་དད་པ་ན་ཆོས་ཅན། ཤིང་གི་ཤིང་འཛིན་དེ་ཡི་བརྒྱུད་པའི་ས་བོན་ཡིན་ཏེ་དེ་ལ་བརྒྱུད་ནས་ཕན་འདོགས་པའི་ཕྱིར་རོ། རེད་བ། དཔྱོད་ལྡན་ནས་དཔྱད་པ་ཡིན་ན་ག་རེ་གསུངས་འདུག་རེད་བ། འོ་ཙང་རང་ཉིད་ཀྱིས་གང་ཤེས་འདོད་ཞུགས་པའི་སྒྲ་ཉིད་མི་རྟག་པར་སྒྲུབ་ན་སྒྲ་མི་རྟག་པར་སྒྲུབ་པར་འགྱུར་གྱི་དེ་ལས་གཞན་སྒྲ་མི་རྟག་པར་སྒྲུབ་ཚུལ་མེད་དེ། དཔེར་ན་སེར་པོ་འཛིན་པའི་མིག་ཤེས་བུམ་འཛིན་མིག་ཤེས་དང་དེ་འཛིན་པའི་རྟོག་པ་བུམ་འཛིན་རྟོག་པར་འགྱུར་བ་བཞིན་ཡིན་པའི་ཕྱིར་རོ། འོ་དེ་འདྲ་ཟེར་ནས་གསུངས་འདུག་ཨ། ལགས་སོ་ལགས་སོ། ཡ་ད་ཆུ་ཚོད་བཏང་དེ་འདྲ་མ་རེད། ཡ་དྲི་བ། ཤིང་འཛིན་རྟོག་པ་དེ་ཤིང་གི་འདས་མ་འོངས་དུས་གསུམ་ག་ལ་མཐོང་ཡ་ཡོད་རེད་གསུངས་སོང་གི། མ་རེད་མ་རེད། ད་ཤིང་འཛིན་རྟོག་པ་ཤིང་འབྲས་བུ་ཡིན་ཟེར། ཤིང་འཛིན་རྟོག་པ་དེ། ཤིང་འཛིན་རྟོག་པ་ལྟ་བུ་དེ་ཆོས་ཅན། ཤིང་གི་འབྲས་བུ་ཡིན་པར་ཐལ། འདོད་ལ། ཡ་འོ་ཚ། འོ་ཚ། འོ་ན་ཤིང་འཛིན་རྟོག་པ་ཆོས་ཅན། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ཡོད་ན་ཤིང་ཡོད་པས་ཁྱབ། འདོད། ཡ་ཤིང་འཛིན་རྟོག་པ་ཆོས་ཅན། ཤིང་གི་འབྲས་བུ་མ་ཡིན་ཏེ། ཤིང་འབྲས་བུ་ཡིན་ལ་དེ་ཡིན་ན་ངས། ཨོ་ཤིང་འཛིན་རྟོག་པ། དེ་ཚ་རྒྱ་ཚ་བ་ནི་ཤིང་འཛིན་རྟོག་པ་ཡོད་ན་ཡང་ཤིང་ཡོད་པས་ཁྱབ་ཐལ། འདོད་ལ། ཡོད་རེད་བ། ད་དེ་གི་འབྲས་བུ་དེ་ཡིན་སོང་ན་འབྲས་བུ་དེ་ཡོད་ན་དེ་ཡོད་པས་ཁྱབ་ཀྱི་ཡོད་རེད་བ། ལགས་སོ་ལགས་སོ་ལགས་སོ། ཡ་གཡག་གི་དེ་ནས་རྒྱུར་གྱུར་པའི་དེ་ནས་ལུག་དེ་ཆོས་ཅན། ཡ་གཡག་ཡོད་ན་དེ་ནས་གཡག་གི་རྒྱུར་གྱུར་པའི་ལུག་དེ་ཡོད་པས་ཁྱབ་ཐལ། འདོད་ལ། དེ་རེད། གཡག་ཡོད་ན་ལུག་ཡོད་པས་ཁྱབ་ཐལ། འདོད་ལ། དེ་རེད། གཡག་ཡོད་ན་ལུག་ཡོད་པས་ཁྱབ། ཅིའི་ཕྱིར། རྟ་ཡོད་ན་ཅིའི་ཕྱིར། འདོད་འདོད་འདོད་འདོད། ཁྱོད་ཁྱོད་ཁྱོད་ཀྱི། གཡག་ཡོད་ན་དེ་ནས་ལུག་ཡོད་པས་ཁྱབ་ཐལ། འདོད། གཡག་མགོ་མེད་མཁན་ཅིག་ག་ཡོད་རེད། ཡ་གཡག་ཡོད་ན་ལུག་ཡོད་པས་ཁྱབ། ལུག་ཡོད་ན་དེ་ནས་གཡག་ཡོད་པས་ཁྱབ་ཐལ། འདོད་ལ། གཡག་ཚེར་མས་མ་རྨས་པའི་ས་ཆ་ན་ལུག་ཡོད་ཐལ། ཅིའི་ཕྱིར། དེ་ནས་གཡག་ཡོད་ཕྱིར། གཡག་མགོ་ཡོད་ཕྱིར། ཁྱེད་ད་དེ། རྟགས་མ་གྲུབ། ད་ཚིག་ཁ་ཤས་ཀྱི་མ་གཏོགས་གཏོང་ལ་མི་འགྲོ། དེ་ནས་ཅི་ཀ་ཀ་ད་བླ་མ་ཆེ། རྟགས་མ་གྲུབ་ལ་ཡིན་ན་ད་གི་གཏོང་གཏོང་གཏོང་བྱས་བྱས་ནས་གཡག་ཡོད་ན་ལུག་ཡོད་པས་ཁྱབ། རྟ་ཡོད་ན་བོང་གུ་ཡོད་པས་ཁྱབ་ཐལ། ག་ལ་ཟེར་གི། རྟ་ཡོད་ན་བོང་གུ་ཡོད་པས་ཁྱབ་ཐལ། རྟ་ཡོད་ན་བོང་གུ་ཡོད་པས་ཁྱབ་ཐལ། ད་ཅི་འདི་འདི་ལོ་ད་འདི། འདོད་ལ་གི། ཅི་འདི་ལོ། བུམ་པ་ཡོད་ན་ཀ་བ་ཡོད་པས་ཁྱབ་ཐལ། དེ་ལྟ་ཅིའི་ཕྱིར། གཡག་ཡོད་ན་ལུག་ཡོད་དགོས་ཏེ། ཁྱེད་རྒྱུ་ཆེ་བའི་ཡུལ་ཀུན་དུ་ཡོད་དགོས་པའི་ཕྱིར། གཡག་ཡོད་ན་ལུག་ཡོད་པས་ཁྱབ། ལུག་ཡོད་ན་ཡ་ད་སྤུ་གུ་ཚོ་ཡིན་ད། མི་ལ་ལྟ་མི་དོན་ཅི་བྱེད་ཟེར་ད་ཅི་ཧ་གོ་སོང་ཨེ། ལགས་ཀྱི། ད་ལྟ་ང་ཞིག་ལ་གཏོང་ཐོག་མི་ཚོ་རྟ་དེ་ཡོད་གཡག་ཁོ་ཚོ་རྟ་དེ་ཁོང་གི་ཁྱེད་རང་གཏོང་ན་འགྲིག་ས་ཡ། ཁོ་ན་ཟེར་བ་ཡིན། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པར་ལོག་པར་སྣང་བ་ཡོད་ན་ཤིང་ཡོད་པས་ཁྱབ། མི་ལ་ལྟ་མི་ལྡོག་ཅིང་དུ། ཕྱོགས་ཀྱང་ལྡོག་པ་མིན་ནམ་ཅི་ཟེར་ཡ་དེ་ག་རེ་གསུངས་དེ་རེད། ཁོ་ཡ་དེ་རྟགས་དང་ཕྱོགས་གཉིས་པོ་དེ་མེད་ན་མི་འབྱུང་བའི་འབྲེལ་བ་མ་གྲུབ་པ་ཡིན་ཙང་། ད་ལྟའི་གི་དེ་གཉིས་བཞག་དེ་རེད། རྟགས་ཡོད་པ་དེ་གིས་མི་ཡོད་པ་སྒྲུབ་ག་རེ། ཕྱོགས་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། ཕྱོགས་ཡོད་པ་དེ་གིས་རྟགས་ཡོད་པ་སྒྲུབ་ཐུབ་ཀྱི་མ་རེད། དེ་སྐད་ཆ་མ་རེད། ད་ལྟའི་གི་ཤུགས་ཡོད་པ་ཡིན་ན་ད་ལྟའི་གི་རྟགས་ཡོད་པའི་ཁྱབ་པ་སྒྲུབ་མི་ཐུབ་པའི་དོན་རེད་ཟེར་གི། མ་གཏོགས་ཇི་ལྟར་ག་ལ་ན་རྒྱུ་དེ་ཡོད་ན་འབྲས་བུ་ཡོད་པའི་ཁྱབ་པ་སྒྲུབ་པ་དེ་ཕལ་ཆེར་སོང་དྲགས་པའི་འདོད་ལ་འདོད་འདོད་འདོད། ཅིའི་ཕྱིར། ཁྱབ་པ་མ་བྱུང་རེད་དེ། དེ་ཡོད་ན་གླང་ཆེན་མ་ཆགས་ད་ཅིའི་ཕྱིར་ཡང་། དེ་འགྲོ་ན་གླང་ཆེན་འགྲོ་དགོས་མ་རེད་ད་ཡང་། དགེ་ཚུལ་བཀྲ་ཤིས་ག་ལ་ད་ད། ཁྱབ་པ་མ་བྱུང་ཟེར་གི། ཅི། འདོད་འདོད་འདོད་འདོད། དེ་མ་རེད་ཟེར། ཤ་ཟེར་གླང་ཆེན་རྒྱ། རེད་རེད་འདོད་འདོད་འདོད་རེད་ཟེར། འདོད་འདོད་ཅེ། མི་དེ། མི་དེ་ངས་ཡོད་ན། ཁྱོད་ཡོད་པའི་སྟོབས་ཀྱིས་ཡོད་པ། ཁྱོད་འབྲས་བུ་ཡོད་ན་ཁྱོད་ཤ་ནི་མེད་པའི་ཤ་དང་། ཁྱོད་ལ་ནི་རེད་ད་ཁྱོད་རང་དཀོན་མཆོག་སུ་གོ་ཡ་ཚོད་ཡ་ནི་ཅི་འདོད་ཡ་དེ། གོ་ཡ་ཚོད་ཡ། ཁྱོད་ཀྱི་འབྲས་བུ་ཡོད་ན་ཁྱོད་ཤ་ནི་མེད་དགོས་དང་། ངའི་འབྲས་བུ་ཡོད་ན་ངའི་ཤ་ནི་མེད་དགོས་མ་རེད། ཚ། ཁྱོད་འབྲས་བུ་ཁྱོད་མེད། དེ་ག་རེ་ཟེར། སྲིད་ཅན་དེ་ཆོས་ཅན། ཁྱོད་ཤ་ནི་མེད་དེ། ད་ལྟ་བྱས་ཙང་ངའི་མ་འོངས་པ་གྲུབ་ཀྱི་མ་འོངས་པ་གྲུབ་ཀྱི་ཡིན་པ་གང་ཞིག་འབྲས་བུ་ཡིན་པའི་ཕྱིར་ཟེར་གི། ད་གིན་འདི་ལ་སོང་ཨ། རྒན་ལོག་པ་གི་ལས་དེ། ཁྱེད་རང་གི་དཔེར་རོ། ལུག་གི་འབྲས་བུ་བྱེད་པའི་ལུག་གི་འབྲས་བུ་བྱེད་པའི་གཡག་དེ་ཡོད་ན། གཡག་ཡོད་པའི་ཆ་ལ་འདི་ར་ཁྱོད་རང་། རེད་རེད། འདོད་འདོད་འདོད། འདོད་ཟེར། དེ་ནི་ད་ལྟ་དེ་ཕྱི་རོལ་ཤ་ནོར་ལ་ཡ། ཡོད་ལ་དེ་རེད་ཟེར་དེ་ཡོད་ཟེར། ཡོད་ན་དངོས་སུ་ཡོད་དགོས་མ་རེད་བ་ནི། ཡོད་ན་དངོས་སུ་ཡོད་ན་དངོས་སུ་ཡོད་མི་དགོས་ད། དགོས་མ་རེད་ག་དགོས་འདོད་ཅེ། ཨ་ནི་ཡོད་ན་དངོས་སུ་ཡོད་མ་ཆོག་ག་རེ་བཞག་ངའི་ཤ་གླང་ཆེན་རྒྱགས་དེ་ཆོས་ཅན། ཨོ་ཁྱོད་ཤ་ནི་གླང་ཆེན་རྒྱགས་དེ་ཆོས། ད་ཁྱོད་བཏང་བ་རེད། ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པའི་ཕྱིར། ཁྱབ་པ་མ་བྱུང་རེད་དེ། ཡ་ཡོད་ན་དམིགས་སུ་དམིགས་དགོས་མ་ཡིན་པར་ཐལ། ཡོད་ན་དམིགས་དགོས་རེད་ཟེར། ཨ་ནི་ཁྱོད་ཤ་ནི་གླང་ཆེན་རྒྱགས་དམིགས་སུ་རུང་བ་ཐལ། དམིགས་ན་ད་ལྟའི་དུས་སུ་དམིགས་པའི་ཁྱབ་པ་མ་རེད་ཟེར། ད་ལྟ་དུས་སུ་མེད་ཐལ། ད་ལྟའི་དུས་སུ་མེད་ཐལ། ཁྱོད་ཤ་ནི་གླང་ཆེན་རྒྱགས་དེ་ད་ལྟ་མེད་ཐལ། ད་ལྟའི་དུས་སུ་མེད་ཐལ་འདུག་ཡོད་ན་ད་ལྟ་ཡོད་མི་དགོས་ཐལ། ཡོད་ན་ད་ལྟའི་དུས་སུ་ཡོད་པས་མ་ཁྱབ། ཡོད་ན་ད་ལྟ་ཡོད་མ་ཁྱབ། ཡོད་ན་ད་ལྟའི་དུས་སུ་ཡོད་པས་མ་ཁྱབ། ཡོད་ན་ད་ལྟ་ཡོད་པས་མ་ཁྱབ། ཡོད་ན་ད་ལྟའི་དུས་སུ་ཡོད་པས་མ་ཁྱབ། མ་འོངས་པ་ལ་ཡོད་ན་ཡོད་པའི་ཕྱིར་ཐལ། མ་འོངས་པ་ལ་ཡོད་ན་ཡོད་པའི་ཕྱིར་འདོད་ར། མ་འོངས་པ་ལ་ཡོད་ན་ཡོད་པའི་ཕྱིར། མ་འོངས་པ་ལ་ཡོད་ན་ཡོད་པའི་ཕྱིར། ད་ལྟ་ཁྱོད་མ་འོངས་པ་མ་བཤད་ལེ། ཡོད་ན་ད་ལྟའི་དུས་སུ་ཡོད་དགོས་མ་རེད་ད། ཡ་པ་ཅོ་ཅོ། ཡ་མ་འོངས་པ་ལ་ཡོད་ན་ཡོད་པའི་ཕྱིར་ཐལ། མ་འོངས་པ་ལ་ཡོད་ན་ཡོད་ཕྱིར་ཡོད་མོ། ང་སྐལ་བ་བརྒྱ་དང་ལ་ཆ་ཡ་གི་རེ་བ་ཡོད། མ་འོངས་པ་ལ་ཡོད་ན་ཡོད་པའི་ཕྱིར། ཁྱོད་ལ་སྐལ་བ་བརྒྱ་ཡོད་ཐལ། སྐལ་བ་བརྒྱ་ཡོད་ཐལ། ཁྱོད་ལ་ཡོད་པའི་ཕྱིར། ཡོད་ཐལ་ལེ། ཏག་ཏག་ཁྱོད་ལ་ཡོད་ན་ཡོད་དགོས་ཆོད་པའི་ཕྱིར། ཁྱོད་ལ་ཡོད་པའི་ཕྱིར་ཐལ། ཁྱོད་སྣང་བ་ ང་ལ་ཡོད་དང་ང་ལ་ཡོད་པའི་ཆོག་མ་རེད། ཁྱོད་སྣང་བ་ཅི་ཐག་ཆོད་འདི་རེད་ཅི་ད། ང་ལ་ཡོད་དང་ང་ལ་ཡོད་པའི་ཆོག་མ་རེད་ཟེར། ཡོད་ན་ད་ལྟའི་གི་དུས་སུ་ཡོད་པས་མ་ཁྱབ་ཟེར་ད། ཁྱོད་ལན་རྒྱག་གཏོང་ཤེས་ནི་ཤེས་མི་འདུག་ངས་ལས་ད་ག་རེ་བྱོས་ལ། ད་ཁྱོད་རང་ཉ་ད་ངས་ཁྱོད་ཡག་པོ་ཅིག་བཏང་གི་ལྟོས་ཉ། ཡ་དཔེར་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ་ཤིང་ཡིན་ན་ཤིང་འཕངས་པའི་གང་ཟག་མི་སྲིད་པར་ཐལ་ལོ་ཟེར་རོ། ལགས་སོ་ལགས་སོ་ལགས་སོ། བྱས་ཙང་དེ་ལ་འོ་དེ། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་དེ་ཤིང་བཞག་ཡོང་དུས་ལ། ཡ་ཤིང་འཛིན་རྟོག་པ་གི་སྣང་བ་དེ་ཡོད་ན་ཤིང་ཡོད་དགོས་ཟེར་བ་ཡིན་ཕྱིར། འདོད། ཕྱི་མ་སེམས་པ་ཡིན་ན་ད་ར་རེད། འདོད་ཅེ་འདོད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 ། ཡིན་ན་ཟེར། ཡ་ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་ཁྱབ་ཐལ། ལགས་ཀྱི། འདོད། ག་རེ་ཆོས་ཅན་ལ། ཤིང་འཛིན་རྟོག་པ་ཡོད་ན་ཟེར། ཤིང་ཡོད་པས་ཁྱབ་ཐལ། འདོད། ཆོས་ཅན་གྱི། ཆོས་ཅན་གྱི། ཤིང་འཛིན་རྟོག་པ་ཆོས་ཅན་བཙུགས། ཨོ་ཆོས་ཅན་མི་འདུག་ད། ཤིང་འཛིན་རྟོག་པ་ཡོད་ན་ཤིང་ཆོས་ཅན་ཟེར། འོ་དེ་འདི་ལྟ་ན། ཡ་ཁྱོད་ཀྱི་སྣང་བ་དེ་ཡོད་ན་ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ན་ཤིང་ཆོས་ཅན། ཡིན་གྱི། བདག་མེད་མ་ཡིན་པར་ཐལ། ཁྱབ་པ་མ་བྱུང་། བདག་མེད་ཡིན་ན་ཤིང་འཛིན་རྟོག་པ་ཡོད་པས་མ་ཁྱབ་ཐལ། མ་ཁྱབ། མ་ཁྱབ་ཟེར་ཚང་མ་ཁྱབ་གི། ཡིན་གྱི། ཁུ་ཆུ་ང་ལ་ཅིག་འདྲི་དོགས་པ་ག་ ཅིག་ཇི་ལྟར་ཤིང་འཛིན་རྟོག་པ་ཡོད་ན་ཤིང་འཛིན་རྟོག་པ་ཡིན་དགོས་མ་རེད་ད་གི། དགེ་བཤེས་ལགས། ང་ཅིག་ཁུ་ཆུ་ ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ལ་ཡིན་པ། ཁྱབ་ལ་ཡིན་པ། ལགས་སོ་ལགས་སོ་ལགས་སོ། ཡིན་ན་ཤིང་ཡོད་ན། ཡ་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ཐལ། ཤིང་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ཐལ། འདོད་ལ་གི། འདོད་འདོད། ཤིང་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ། འདོད་འདོད། དེ་ཕལ་ཆེར་ཁྱབ་ས་ད་གི། ཤིང་ཡོད་ན་ཤིང་འཛིན་རྟོག་པ་ཡོད་པས་ཁྱབ་ན་ཤིང་འཛིན་རྟོག་པ་དེ་ཤིང་གི་འབྲས་བུ་མ་ཡིན་པར་ཐལ། ཁྱབ་པ་མ་བྱུང་ཟེར་གི། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ད་ཤིང་འཛིན་རྟོག་པ་ཆོས་ཤིང་ཆོས་ཡོད་ཀྱི་ཆོས་ཡོད་ན་ཤིང་ཡོད། ད་ཤིང་ཡོད་པ་ཡོད་ཀྱི་དེ། དོན་མངོན་གྱུར་ནུས་པ་ཐོགས་མེད་ཡོད་ན་བདག་ཡོད་པའི་ཕྱིར་ཟེར་ན་དོན་མངོན་གྱུར་ནུས་པ་ཐོགས་མེད་ཡོད་ན་དེའི་རྒྱུ་རེད་དེ་ར། ཨ་ལས་ཤིང་དེ་ཆོས་ཅན། ཤིང་འཛིན་རྟོག་པའི་མངོན་གྱུར་ནུས་པ་ཐོགས་མེད་ཡིན་པར་ཐལ། མི་ཇི་ལྟར་བྱས་ན་རྒྱུ་ཡིན་པའི་རྒྱུ་མཚན་ལ་ལྟ་བུ་ཐུག་ས་མ་རེད་དྲན། གཟུགས་འཛིན་རྟོག་པ་ཆོས་ཅན། གཟུགས་ཀྱི་འབྲས་བུ་ཡིན་པར་ཐལ། འདོད་ལ་གི། འདོད་ར། གཟུགས་འཛིན་རྟོག་པ། བུམ་འཛིན་རྟོག་པས་བུམ་པ་ནས་བུམ་པའི་འདས་མ་འོངས་ད་ལྟ་གསུམ་ཀ་མཐོང་བའི་ཕྱིར་གསུངས་འདུག་ད་ལྟ་དེ་དགོངས་པ་རབ་གསལ་ཁོ་རང་ནང་ལོགས་ལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། ད་ལྟ་གསུམ་ཀ་མཐོང་བའི་ཕྱིར་གསུངས་འདུག་རེད་བ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན། ཁོ་རང་འགྲོ་སྟངས་ད་ག་རང་རེད་གི། དེ་ལ་ན་ཁྱོད་རང་ཚོ་བདག་ཉིད་དེ་དང་གཅིག་པ་རེད་བ་ལས། གཅིག་པ་མ་རེད། གཅིག་པ་མ་རེད། གཟུགས་འཛིན་རྟོག་པ་ལ་ཡང་རྒྱལ་སྲིད་ཡ། ཡོད་མ་རེད་མ་རེད་མ་རེད། ད་ལྟ་ག་ལ་ན་བུམ་པ་ལ་སོགས་པ་རྩོད་གཞི་ཡིན་པ་སོང་ཙང་གསར་བ་ལ་ཞུགས་པའི་གང་ཟག་བྱེད་པ་པོ་གི་གང་ཟག་དེ་གི་བློ་འདོད་ཀྱི་ཀུན་སློང་དེ་ཡིན་མ་བྱས་པ་ནང་བཞིན་བུམ་པ་ལ་འཇུག་ཐུབ་པ་སོང་ཙང་དེ་བུམ་འཛིན་རྟོག་པ་ཡིན་ཡོད་ཆོས་འགྲོ་བ་རེད་ད། དེ་སོང་ཙང་བུམ་འཛིན་རྟོག་པ་འདས་མ་འོངས་ད་ལྟ་གསུམ་ཀ་མཐོང་བ་ཅིག་བཞག་ཆོག་རེད་ད། མ་རེད། ད་ཡིན་མ་རེད། འདི་ལ་གོ་མ་ད་གི་གཟུགས་འཛིན་རྟོག་པ་ཡང་གཟུགས་ཀྱི་འབྲས་བུ་ཡིན་པའི་རྒྱུ་མཚན་དང་། འོ་དེ་བྱེད་པ་པོ་གི་གང་ཟག་དེའི་རྒྱུད་ལ་ད། ཤིང་གི་འབྲས་བུ་ཡིན་པ་རྒྱུ་མཚན་མཚུངས་མེད་ཅེས་ལབ་གི། མཚུངས་མི་འདུག་ཟེར་གི། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་པར་ཐལ། ཤིང་འཛིན་མངོན་སུམ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། གཟུགས་འཛིན་དབང་མངོན་ཉིད་མངོན་སུམ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། རིགས་པ་བཏང་། ཤིང་འཛིན་རྟོག་པ་ཡིན་ལབ་དེ་ད་གི། ཤིང་འཛིན་རྟོག་པ་ལ་ཤིང་འབྲས་བུ་ཡིན། ཨ་ནི་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན་ཟེར་ང་ཚོ་ད་བར་ཁས་ལེན་འགྲོ་དེ་རེད་ཟེར་གི། ད་གི་དེ་ལས་ཡག་པོ་མ་ད། ལགས་སོ། ཤིང་འཛིན་རྟོག་པ་ཤིང་འཛིན་ག་ད་གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན་པའི་ཕྱིར་ཏེ། དེ་གཟུགས་འཛིན་མངོན་སུམ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། གཟུགས་འཛིན་དབང་མངོན་ཉིད་འབྲས་བུ་ཡིན་པའི་ཕྱིར་ལབ་ཡ་རོ། ལགས་སོ་ལགས་སོ། དེ་ལབ་ན་ཤིང་འཛིན་ག་ད་ཤིང་འཛིན་རྟོག་པ་ཡང་ཤིང་གི་འབྲས་བུ་ཡིན་པའི་ཕྱིར་ཏེ། ཤིང་འཛིན་རྟོག་པ་ཤིང་འབྲས་བུ་ཡིན་ལབ་དེ་རེད། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་པར་ཐལ། ཨ་ནི་བུམ་འཛིན་རྟོག་པ་ཆོས་ཅན། བུམ་པའི་འབྲས་བུ་ཡིན་པར་ཐལ། ཡིན་ཞེས་རེད་ཟེར་ན། བུམ་འཛིན་རྟོག་པ་བུམ་པའི་འབྲས་བུ་མ་ཡིན་ཏེ། བུམ་པའི་འདས་མ་འོངས་ད་ལྟ་གསར་དུ་མཐོང་བའི། འོ་ན་ཤིང་འཛིན་རྟོག་པ་ཡང་ཤིང་གི་འབྲས་བུ་མ་ཡིན་པར་ཐལ། ཡིན་ཞེས་རེད། མ་འོངས་དུས་གསུམ་གྱི་མཐོང་བའི་ཕྱིར། རྟགས་མ་གྲུབ། དེ་མཚུངས་པའི་ཕྱིར། ཚོགས་རྟགས་མ་གྲུབ། གཅིག་རྩོལ་བྱུང་ཡང་གང་གཅིག་རྩོལ་མ་བྱུང་ཡིན་པའི་ཕྱིར། གཅིག་རྩོལ་བྱུང་ཡིན་པ་གང་གཅིག་རྩོལ་མ་བྱུང་ཡིན་པའི་ཕྱིར། ནི་ཤིང་མ་གྲུབ་པའི་སྔ་རོལ་དུ་རོ། ཁོའི་དུ་ལ་རྟོག་པ་སྐྱེ་ཡ་མེད་ཨ། ཅིའི་ཕྱིར། སྔ་རོལ་དུ་ཤིང་འཛིན་པའི་རྟོག་པ་སྐྱེ་ཡ་ཡོད་མ་རེད། ཅིའི་ཕྱིར། འོ་ཤིང་མ་གྲུབ་པའི་སྔ་རོལ་དུ་ཤིང་འཛིན་པའི་རྟོག་པ་སྐྱེ་ཡ་ཡོད་ཨ་ད། ཡོད། དཔེར་ན་དེ་ཤིང་འཛིན་རྟོག་པ་མ་ཡིན་ལབ་དགོས་རེད། ཤིང་འཛིན་རྟོག་པ་ཡོད་དེ་ཤིང་འཛིན་རྟོག་པ་མ་ཡིན། དེ་ཤིང་འཛིན་རྟོག་པ་མ་ཡིན། བྱས་ཙང་བུམ་པ་བྱེད་པ་པོ་གི་གང་ཟག་རྒྱུད་ཀྱི་བུམ་པ་བྱེད་པ་པོ་གི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་རེད། འོ་ན་བུམ་འཛིན་རོ། བུམ་འཛིན་རྟོག་པ་ཡང་དེ་མ་འོངས་ད་ལྟ་དུས་སུ་མ་མཐོང་ཨ་ད། མ་འོངས་པ་ད་མ་འོངས་པའི་དུས་སུ་མཐོང་ཡ་དེ་བུམ་འཛིན་རྟོག་པ་མ་ཡིན་པའི་ཕྱིར། མ་རེད། ད་མ་དེ་བུམ་འཛིན་རྟོག་པ་ཡིན་ཟེར། བུམ་པ་བྱེད་པ་པོ་གི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་ཡིན་ཟེར། མ་ཡིན། རྟགས་མ་གྲུབ་ཟེར། རྟགས་མ་གྲུབ། མ་རེད། རྒྱུ་མཚན་མཚུངས་ཀྱི་འདུག་ཨ་ལས། མཚུངས་པ་རྟགས་མ་གྲུབ་ཟེར། མ་མཚུངས་ཟེར། ཤིང་མ་གྲུབ་པའི་སྔ་རོལ་ཤིང་འཛིན་རྟོག་པ་ཡོད་དེ་ཤིང་འཛིན་རྟོག་པ་མ་ཡིན་ཟེར། བུམ་པ་བྱེད་པ་པོ་གི་གང་ཟག་གི་རྒྱུད་ཀྱི་བུམ་འཛིན་རྟོག་པ་དེ་བུམ་འཛིན་རྟོག་པ་ཡིན་ཟེར་དེ་རེད་ཟེར་གི། ཤིང་མ་གྲུབ་པའི་སྔ་རོལ་དུ་ཤིང་འཛིན་རྟོག་པ་དེ་ཆོས་ཅན། ཡ་ཤིང་འཛིན་རྟོག་པ་མ་ཡིན་པར་ཐལ། འདོད། དེ་ལོག་ཤེས་ཡིན་པའི་ཕྱིར། འདོད། དེ་རྟོག་པ་ལོག་ཤེས་ཡིན་པའི་ཕྱིར། ཤིང་འཛིན་རྟོག་པ་ལྟ་བུ་དེ་ཆོས་ཅན། འདོད། རྟོག་པ་ལོག་ཤེས་རེད་ད་གི། དཔེར་ན་ཞར་བྱུང་གི་ཤིང་གི་དོན་སྤྱི་ལྟ་བུ་དེ་ཆོས་ཅན། ཡ་ཁྱེད་ཤིང་། ཁྱབ་པ་མ་འཇོག་ཨའོ། ཁྱབ་པ་མ་འཇོག་ཨོ་ཡ། ཤིང་འཛིན་རྟོག་པ་གང་ཡང་རུང་བ་ཞིག་ལ་སྣང་ན། ཤིང་འཛིན་རྟོག་པ་ལ་མ་ཁྱབ་ཐལ། འདོད། མ་ཁྱབ་ཐལ་བ་ཡིན་ན། ཡ་ཤིང་འཛིན་རྟོག་པ་གང་ཡང་རུང་བ་ཞིག་གིས་རྟོགས་ན། ཡ་ཤིང་འཛིན་རྟོག་པས་རྟོགས་པས་མ་ཁྱབ་ཐལ། འདོད། ཤིང་འཛིན་རྟོག་པ་གང་ཡང་རུང་བ་ཞིག་གིས་རྟོགས་ན་ཤིང་། འདོད། བཤད་པའི་ཤུགས་ཆེ་ཆེ། སྐར་མ་15་གུང་སེང་། སྐར་མ་15་ཡར་ཚོགས་རེད། ཁོ་ན་ལ་འཇུག་པ་དགག་པ་ཟེར། སྒྲུབ་པ་རང་། ཨོ་ད་འདི་དགག་པ་ཙམ་མ་ཡིན་པ་ད་དེ་དང་མཉམ་དུ་གྲུབ་པའི་ས་བཅད་ག་ཚོད་ཡོད་རེད་ཡ། མར་དང་གི་ངས་ས་བཅད་ཡར་འགྲོ་གི་མ་རེད། དོན་བསྡུ་བ་གཞན་སེལ་ལ་འཇུག་པ་སྒྲུབ་པ་དང་དེ་ལ་རྩོད་པ་སྤང་བ་ཟེར། དེ་ལ་རྩོད་པ་སྤོང་བ་གཉིས་ཟེར་བ། འདི་ར་གཞན་སེལ་ལ་འཇུག་པ་སྒྲུབ་པ་དང་དེ་ལ་རྩོད་པ་སྤོང་བ་ཟེར། ད་ར། ད་སོགས་མ་ཡིན་པ་ད་སྐབས་འདིར་ག་རེ་ཟེར་བ་ཡིན་ན། སྒྲ་རྟོག་ཨ་ནི་སྒྲ་རྟོག་དེ་ག་རེ་ཟེར། སྒྲུབ་པ་ལ་འཇུག་པ་དགག་གོ་ར། དགག་པ། སྒྲ་རྟོག་འཇུག་པ་ལ་སྒྲ་རྟོག་སྒྲུབ་བྱེད་ཡིན་པ་དགག་ནས་སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པ་ཡིན་པའི་ཕྱིར། ཁྱབ་པ་མ་གྲུབ། ཨོ་ད་སྐབས་འདི་ཡང་སྒྲ་རྟོག་སེལ་འཇུག་སྒྲུབ་དགོས་པའི་གི་ཟེར་ཡ་དགོས་པ་བྱ་ཆོག་མེད་པའི་ཕྱིར། རྟགས་མ་གྲུབ། ཕྱིར་དེ། དགོས་པ་དེ་གཙོ་བོ་བདེན་གཉིས་ཕྱིན་ཅི་མ་ལོག་པར་འཇུག་ཚུལ་ལ་ཤེས་པའི་ཆེད་དུ། བདེན་གཉིས་ལུགས་ཕྱིན་ཅི་མ་ལོག་པ་ཤེས་ཡ་ཆེད་དུ་རེད། ཤེས་ཡ་ཆེད་དུ་རེད། ད་འདི་ར་འདི་ར། ལྟ་བ་ཤེས་པ་ཤེས་པ་ཡིན་ཟེར་ཆེ་བ། གཙོ་བོ་བདེན་གཉིས་རྣམ་གཞག་ཕྱིན་ཅི་མ་ལོག་པ། ཐོས་པ་ཉིད་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཤེས་ཡ་ཆེད་དུ་ཡིན་པ། གཙོ་བོ་དེ་རེད་ད། ཐུ་ཐུ་ཐུ་ད་བྱས་པ་གཅིག་པ་རེད། ཁྱོད་རང་དེ། སེལ་འཇུག་སྒྲུབ་པ་དེ་བདེན་གཉིས་གཏན་ལ་ཕབ་པའི་ཐབས་ལ་འགྲོ་བ་རེད་ད། ད་འདི་ར་ག་ཟེར་ན། ཇི་སྐད་བཤད་པའི་འོད་ཀྱི་ནི་ནོར་དང་བློའི་ཆུ་ཚོད་ཕྱིན་ཅི་མ་ལོག་པ་མི་རྟོགས་པ་དེ་གཞན་སེལ་རྣམ་གཞག་དེ་རྒྱས་པ་ཧ་མོ་བའི་རྒྱུ་མཚན་ཡིན་རེད་ལ་ར། འོ་དེ། དེ་ཡིན་ཙང་དེ་གཞན་སེལ་རྣམ་གཞག་རྒྱས་པ་ཤེས་ཀྱི་རེད་ལ་ར། འོ་དེ། འོ་དེ་དེ། ད་འདི་ཡིན་པ་ཐག་འདོད་འདོད། ཨོ་ད་དེ་རེད་དོ། ལགས་སོ། ད་སོགས་མ་ཡིན་པ་ད་ད་ན་ག་རེ་ཟེར་ན་ང་ཚོ་ཨ་ནི་ག་རེ་ཟེར་བ་ཡིན་ན་ད་ལྟ་ང་ཚོ་ད་དངོས་པོའི་གནས་ལུགས་ཟེར་ས་བཅད་ཅིག་ཡོད་དོ་ར། ལགས་སོ། ད་འདི་ག་ཚོད་དངོས་པོའི་གནས་ལུགས་གཏན་ལ་ཕབ་དགོས་ར། རེད། ད་ནི་དངོས་པོའི་གནས་ལུགས་གཏན་ལ་ཕབ་སོགས་མ་ཡིན་པ་ད་སྐབས་འདིར་དངོས་པོའི་གནས་ལུགས་དེ་ངོས་འཛིན་མེད་པའི་ཕྱིར། དངོས་པོའི་གནས་ལུགས་དེ་ངོས་འཛིན་མེད་པའི་ཕྱིར། ལྡོག་པ་གཅིག་ལ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན། དུ་མ་དབྱེར་རུང་བ། དབྱེར་རུང་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་མ་དབྱེར་རུང་བ་དེ་རེད། དབྱེར་རུང་བ། དེ་ར། འོ་དེ། ངོ་བོ་གཅིག་ལ་ཨ་ནི་ལྡོག་པ་ཐ་དད་ཀྱི་རྣམ་གཞག་དེ་ར། འོ་དེ། རེད་རེད་རེད། ད་ཡང་ཨ་ནི་ངོ་བོ་གཅིག་ལ་ངོ་བོ་ལྡོག་པ་ཐ་དད་ཀྱི་རྣམ་གཞག་ཟེར་བ་དེ་མ་ཡིན་པར་ཐལ་ཟེར་ར། ཨ་ནི་སྐབས་དེ་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་གཏན་ལ་ཕབ་པ་ལ་ཨ་ནི་སྒྲ་རྟོག་སེལ་འཇུག་སྒྲུབ་དགོས་པའི་གི་འབྲེལ་བ་ག་རེ་ཡོད་རེད། འབྲེལ་བ་ག་རེ། དེ་གཉིས་བར་འབྲེལ་བ་ག་རེ་ཞིག་ཡོད་རེད། ད་ངོ་བོ་གཅིག་དེ་མངོན་སུམ་ལ་བཞག་སྟེ་ཤེས་ཡོད་དོ། ལྡོག་པ་ཐ་དད་ཀྱི་རྣམ་གཞག་དེ་རྟོག་པ་ལ་ལྟོས་ཏེ་ཤེས་དགོས་ར། སྒྲ་རྟོག་སེལ་འཇུག་མ་ཤེས་པ་ཡིན་ན་ལྡོག་པ་ཐ་དད་པའི་ཆ་སྒྲ་རྟགས་སུ་ཤེས་ཀྱི་མ་རེད། ལྡོག་པ་ཐ་དད་པའི་ཆ་སྒྲ་རྟགས་སུ་མ་ཤེས་པ་ཡིན་ན་ང་ཚོ་གི་ཨ་ནི་དངོས་པོ་གནས་ལུགས་དེ་རྟོགས་ཐུབ་ཀྱི་མ་རེད་ཟེར། ད་ མངོན་སུམ་ལ་ལྟོས་ཏེ་ཤེས་ཏེ་ལྡོག་པ་ཐ་དད་པའི་རྣམ་གཞག་དེ་རྟོག་པ་ལ་ཤེས་དགོས་པ་སོང་ཙང་རྟོག་པའི་གི་རྣམ་གཞག་འཇུག་ཚུལ་མ་ཤེས་ན་ལྡོག་པ་ཐ་དད་རྣམ་གཞག་དེ་ཤེས་ཐུབ་པ་མ་རེད། ད་སོགས་མ་ཡིན་པ་ད་ཟེར་ར། ད་ཨ་ནི་ག་རེ་ཟེར་བ་ཡིན་ན་ད་ལྟ་ང་ཚོ་སྒྲ་རྟོག་སེལ་འཇུག་སྒྲུབ་དགོས་ར། སྐབས་དེར། རེད་རེད། ད་སྒྲ་རྟོག་སེལ་འཇུག་སྒྲུབ་དགོས་ཟེར་བ་མ་ཡིན་པ་ད། ར་སྒྲ་རྟོག་སེལ་འཇུག་སྒྲུབ་བྱེད་ཀྱི་ཨ་ནི་དགག་རྟགས་དང་སྒྲུབ་རྟགས་གཉིས་འཁྲུལ་པའི་ཟེར་ཡ། འོ་ལགས་སོ། རྣམ་འགྲེལ་གྱི་ཨ་ནི་འདི་བསྟན་པའི་རྣམ་འགྲེལ་རང་འགྲེལ་གྱི་ཚིག་དེ་བཞག་མེད་པའི་ཕྱིར། ད་དེ་རེད་ད། སྒྲ་དང་རྟགས་དང་འགལ་སྤངས་པ་བྱས་པ་རྟོགས་པར་བྱ་ཞིང་འབྲས་བུའི་རིམ་གྱིས་དངོས་པོ་ངོ་བོ་ཉིད་མ་ཡིན་ནོ། ཚད་མ་བཞིན་དུ་ ཚད་མ་བཞིན་དུ་སྒྲ་གཅན་འཇུག་པའི་ཕྱིར་ཟེར། གསལ་པོ་ཡིན་ན་གསལ་པོ་ཡིན་ན་ཡ། སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་ཟེར། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ་ཟེར། ཅི་ཞིག་ཞེ་ན། ཚད་མ་བཞིན་དུ་སྒྲ་ཅན་འཇུག་པའི་ཕྱིར། ཚད་མ་བཞིན་དུ་སྒྲ་ཅན་འཇུག་པའི་ཕྱིར། ཨ་ནི་ཡང་སྒྲ་དང་རྟགས་ལ་ཡང་སྒྲ་དང་ག་རེ་ཟེར། ཡང་སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ། ཞེས་བྱ་བ་དེ་ལྟར་ཤེས་ཤེ་ན། ཚད་མ་བཞིན་དུ་སྒྲ་ཅན་འཇུག་པའི་ཕྱིར་ཟེར་ར། ཡ། འདི་ར་འདི་བྱས་མ་ཐག་འདུག་ལགས། ད་འདི་སོགས་མ་ཡིན་པ་ད་ར། སྐབས་འདིར་ཨ་ནི་རང་འགྲེལ་གྱི་སྐབས་ནས་བསྟན་པའི་རོ། དགག་རྟགས་དང་སྒྲུབ་རྟགས་གཉིས་ཡོད་ཟེར་རོ་ད་ར། ཨ་ནི་འདི་ཨ་ནི་རྩ་བའི་རྟགས་འདི་ལ་དགག་རྟགས་དང་སྒྲུབ་རྟགས་གཉིས་ཡོད་ཟེར་བ་མ་ཡིན་པར་ཐལ། ཨ་ནི་འདི་གཉིས་པོ་དེ་ཨ་ནི་རྣམ་འགྲེལ་དགོངས་པ་ར་ཨ་ནི་གཞིར་བཞག་བྱས་ནས་བྱ་རྒྱུ་མེད་པའི་ཕྱིར། ད་སྒྲ་ཆོས་ཅན། སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། ཚད་མ་བཞིན་དུ་སྒྲ་ཅན་འཇུག་པའི་ཕྱིར། སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་བཞིན་དུ་སྒྲ་ཅན་འཇུག་པའི་ཕྱིར། ད་ཅི་ལྟར་རང་འགྲེལ་དེ་གི་དགག་རྟགས་དངོས་སུ་བསྟན་ཏེ་སྒྲུབ་རྟགས་ཤུགས་ལ་བསྟན་འདུག་ཨ། ར་འདི་བྱས་མ་ཐག་འོ་དེ་ཡིན་པ་འདོད་རེད། ད་དེ་ཡིན་སོང་མ་ཡིན་པ་ད་ལས་ར། རྩ་བ་དེ་འདི་བྱ་དེ་ར། རེད་རེད། ད་སོང་མ་ཡིན་པ་ད་ཨ་ནི་སྐབས་དེ་རྩ་བའི་རྟགས་ཀྱི་རྟགས་དོན་སྟོན་པའི་གི་ར། ཨ་ནི་འདི་རྩ་བ་དེ་གི་ཨ་ནི་བསྟན་པའི་འོ་ལ་རྟགས་སྒྲུབ་ཀྱི་རིགས་པ་དེ་ངེས་སུ་མེད་པའི་ཕྱིར། ད་ག་སང་ཞུ་ཞོ་དེ་ར། ག་སང་ཤོ་ཞོ་དེ་ལ་མེད་ད་གིན། ཤོ་ཞོ་དེ་ལ་མེད་ད། རྟགས་སྒྲུབ་ཀྱི་རིགས་པ་བསྟན་ལ་དེ་ར། རེད་རེད་རེད། རྟགས་སྒྲུབ་ཀྱི་རིགས་པ་བསྟན་པའི་རྩ་བ་ག་རེ་ཟེར་འདི་བཞག་དེ་ར། འོ་རེད་རེད། འོ་དེ་ནས་བསྟན་པའི་ཨ་ནི་རྩ་བའི་རྟགས་དེ་གི་རྟགས་སྒྲུབ་བསྟན་པའི་རིགས་པ་དེ་བཞག་རྒྱུ་མེད་པའི་ཕྱིར་ལ། རྟགས་སྒྲུབ་བསྟན་པའི་རིགས་པ་ཟེར་ད་ནི་རེད་རེད། ད་རེད་ཆ་བཤད་དགོས་རེད་ད། སྒྲ་ཆོས་ཅན། རྟགས་སྒྲུབ་བསྟན་པའི་རིགས་པ་ཟེར་དགོས་ཟེར་ན་སྒྲ་ཆོས་ཅན། ཁྱོད་ཀྱི་སྟེང་དུ་སྒྲ་རྟོག་སེལ་འཇུག་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་བཞིན་དུ་སྒྲ་ཅན་འཇུག་པའི་ཟེར་ཡ་ད་ག་རང་གི་རྟགས་སྒྲུབ་བསྟན་ལ་དགོས་རེད་ད། འོ་དེ་ར། ད་འདི། ད་འདི་ར་གིན། སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་ཁྱོད་ཀྱི་སྟེང་དུ་ཚད་མ་བཞིན་ལ་སྒྲ་ཅན་འཇུག་པའི་ཕྱིར་ར། གང་རྩ་བའི་རྟགས་དེ་ནི་རྟགས་སྒྲུབ་རིགས་པ། རྩ་བའི་རྟགས་དེ་གི་རྟགས་སྒྲུབ་རིགས་པ་ཡིན་པ་དང་ཅིའི་ཕྱིར་ཟེར། འོ་དེ་ར་དེ་ར་དེ་ཆོས་ཅན། གང་རྩ་བའི་རྣམ་འགྲེལ་རང་འགྲེལ་རྣམ་འགྲེལ་རང་འགྲེལ་དེ་རྟགས་དེ། ཞེས་དེ་བཞག་དགོས་རེད། ཁྱེད་ཚོ་བཞག་ནོ་ཞིག་དེ་ལ་རྟགས་སྒྲུབ་ཟེར་དེ་མཁས་གྲུབ་རིན་པོ་ཆེ་དགོངས་པ་ལེགས་དེ་རྟགས་སྒྲུབ་བསྟན་ཟེར་ནས་འགྲིག་གི་མི་འདུག་ཟེར་ད་ལྟ་བཞག་ཡ་བྱེད་བ། འོ་ད་དེ་རེད། དེ་རྟགས་སྒྲུབ་ཟེར་དུས་སྐབས་འདི་རྟགས་སྒྲུབ་ཟེར་འདི་ལ་ཧ་གོ་དགོས་རེད། ཐ་ན་སྲིད་ཅན་ནོར་ལ་རྟགས་སྒྲུབ་པ་ནི་འདི་ནི། རྟགས་སྒྲུབ་པ་ནི་ཟེར་དུས་ཙམ་པ་ཐལ་འགྱུར་དེ་གི་འགྲེལ་བྱེད་པའི་ཐལ་འགྱུར་དེ་གི་རྩ་རླུང་ཕྱི་སོ་སོ་ཕྱི་རོལ་རྟགས་སུ་ནས་རྟགས་བཀོད་ཡ་གི་རྟགས་བསྟན་ཡ་དེ་དེ་རེད། རྟགས་སྒྲུབ་པ་ནི། མཁས་གྲུབ་རིན་པོ་ཆེ་རྟགས་སྒྲུབ་མི་བསྟན་ཟེར་ཡ་དེ་རྩ་བའི་རྟགས་གི། འདི་ལ་མ་འགྲེལ་བཤད་བྱས་ནས་དེ་རྟགས་སྒྲུབ་ཀྱི་རིགས་པ་བཞག་དགོས། འདི་ལ་མ་རེད། ད་ལྟ་རང་འགྲེལ་གྱི་ཚིག་ཅིག་འདུག་ཨ་ལེ། ཡོད་རེད། འོ་དེ་རེད། ཚིག་འདི་གིས་རྟགས་སྒྲུབ་ཀྱི་རིགས་པ་དང་ཁྱབ་པ་སྒྲུབ་པའི་རིགས་པ་གཉིས་བཀོད་ཡོད་ར་ལེ། འོ་དེ་དེ་རེད། འོ་ད་ལྟ་རྟགས་སྒྲུབ་ཀྱི་རིགས་པ་དེ་ག་སོང་དོན་གཉིས་རང་གི་ངོ་བོ་ཅིག་ཞེས་པ་ཤོ་ལོ་ཀ་དེ་ཞེས་ར་ད། འོ་དེ་དེ་རེད། ད་དེ་རེད། དེ་དེ་མི་རྟགས་ད་དེ་རང་རྒྱུད་ཀྱི་སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡིན་ཏེ། ཁྱོད་དེ་ནི་ཚད་མ་བཞིན་ལ་སྒྲ་ཅན་འཇུག་པའི་ཕྱིར་དེ་ར་བཞག་ར། འོ་དེ་རེད་དེ་རེད། འོ་དེ་ར་རྟགས་དེ་ཆོས་གང་རང་འགྲེལ་གྱི་རྩ་བའི་ཚིག་དེ་ཡིས་རྟགས་སྒྲུབ་ཀྱི་རིགས་པ་ཡིན་པ། འདོད་ཟེར། མ་ཡིན་ཟེར་ན་དེ་ནི་རྟགས་སྒྲུབ་ཀྱི་རིགས་པ་ཁྱེར་ཤིག་ལབ་ནས། འགྲེལ་བྱེད་པའི་ཐལ་འགྱུར་དེ་དགོས་རེད། ཁྱེད་ཀྱིས་དེ་ཚད་མ་བཞིན་དུ་སྒྲ་ཅན་འཇུག་པ་ལ་དེ་མེད་ཡ་ད་སྒྲ་རྟོག་སེལ་འཇུག་ཡིན་པས་ཞེས་ཐལ་འགྱུར་དེ་བཀོད་འོང་རེད། ད་ཐལ་འགྱུར་དེའི་གི་རྟགས་སྒྲུབ་དེ་ཟེར་ཏེ་རྟགས་རླུང་ཕྱི་སོ་སོ་ནས་ཕྱི་རོལ་རྟགས་སུ་བཟོ་དགོས་དེ་ཚང་མ་དེ་བསྟན་ཡ་ཡིན་དེ་ཚང་མ་རྟགས་སྒྲུབ་བསྟན་ལབ་དགོས་རེད། འོ་དེ་འདྲ་བའི་རྟགས་སྒྲུབ་དེ་ཆོས་ཅན། ཨོ་ཐ་ན་ཞིག་ཅིག་དེ་འདྲ་མ་རེད་ཡ། ཡིན་པ། རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་བསྟན་ལ། འོ་ད་རེད། ཁྱབ་པ་སྒྲུབ་པ་ནི་ཆ་ཤས་སྒྲུབ་ཚུལ་བཤད་པ་ནས་བསྟན་ཏོ་ཟེར་བ་རེད། ད་རང་འདྲ་སོ་སོ་རེད། བྱས་ཙང་། དེ་ཡིན་ན་བྱས་ཙང་ཁྱབ་པ་སྒྲུབ་པ་ཆ་ཤས་སྒྲུབ་ཚུལ་ལ་མ་སྦྱར། ལགས་སོ། རྟགས་སྒྲུབ་པ་ཟེར་དུས་རྩ་བའི་རྟགས་ཀྱི་ཤུགས་ཀྱིས་རྟགས་སྒྲུབ་པ་དེ་རེད་བ། ཅིའི་ཕྱིར། ཨ་ནི་རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པ་དང་རྟགས་སྒྲུབ་པ་གཉིས་ཁྱད་པར་ཞིག་ལབ་དེ་མ་ཡིན་པ་དེ་གཉིས་ཀ་མ་ཡིན། དེ་གཉིས་ཀ་མ་ཡིན། ཡིན་པ་དེ་དཔེ་ཆ་ནས་ཞེས་གསུངས་པའི་ཕྱིར། དང་མ་རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་བསྟན་ལ། རྟགས་སྒྲུབ་པ་ཡིན་ཟེར། ཁྱབ་པ་སྒྲུབ་པ་ཆ་ཤས་སྒྲུབ་ཚུལ་བཤད་པ་ནས་བསྟན་ཏོ། འོ་ད་ག་རང་ཡིན་ཟེར། དེ་ཡོངས་སུ་གྲགས་པ་དེ་ལས་ལོག་བཤད་བྱེད་དགོས་ཡ་ཅི་མི་འདུག་ཨ་དེ། དེ་ད་ག་རང་ཡིན་ཟེར། རྟགས་སྒྲུབ། རྟགས་སྒྲུབ་ཡིན་ཟེར། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་ཟེར། མ་ད། རྐྱེན་རྟགས་ཀྱི་རེད། ག་རེ་རྟགས་ཡིན་རྟགས་སྒྲུབ་རེད་ཡ། ཨ་ནི་ཁྱབ་པ་སྒྲུབ་པ་དེ་ཡང་། དེ་ལ་རྟགས་དེ་ཆོས་ཁྱབ་པ་སྒྲུབ་པ་མ་ཡིན་པ། རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པ་དེ་མ་ཡིན་པར་ཐལ། ཚད་མ་བཞིན་དུ་སྒྲ་ཅན་འཇུག་ཁྱབ་པ་སྒྲུབ་པ་དེ་ཡང་རྩ་བའི་རྟགས་ཀྱི་ཁྱབ་པ་སྒྲུབ་པ་དེ་མ་ཡིན་པར་ཐལ། མ་ཡིན་ཟེར། མ་ཡིན་སོང་ན། ཁྱབ་པ་སྒྲུབ་པ་དེ་ག་རེ་ཁྱབ་པ་སྒྲུབ་པ། མཁས་གྲུབ་རིན་པོ་ཆེ་ཐབས་དེ་ད་རང་རེད། མེད་མེད། ཁྱབ་པ་སྒྲུབ་པ་དེ་ག་རེ་ཁྱབ་པ་སྒྲུབ་པ་རེད། ད་ངས་ཅི་བྱ་ཡི་ད། ཁྱབ་པ་སྒྲུབ་པ་དེ་ག་རེ་ཁྱབ་པ་རེད་ཟེར་བ་ཡིན་ན་སྒྲ་ཅིག་ཅིག་མ་རེད། མེད། རང་རྒྱུད་ཀྱི་རྟགས་དེ་གི། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་པ་དང་ག་རེ་ལ། འགྲེལ་བྱེད་པའི་ཐལ་འགྱུར་གྱི་རྟགས་སྒྲུབ་ཡིན། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་ཟེར། ག་རེ་ཟེར། འགྲེལ་བྱེད་པའི་ཐལ་འགྱུར་གྱི་རྟགས་སྒྲུབ་ཡིན། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་ཡིན་ཟེར། འགྲེལ་བྱེད་པའི་ཐལ་འགྱུར་གྱི་རྟགས་སྒྲུབ་ཡིན། ཐལ་འགྱུར་གྱི། འོ་ནི་རང་ཡིན་པ། ཐལ་འགྱུར་གྱི་རྟགས་སྒྲུབ་ཡིན། འགྲེལ་བྱེད་འཕེན་པའི་ཐལ་འགྱུར་དེ་གི་ཁྱབ་པ་སྒྲུབ་པ་དང་རྟགས་སྒྲུབ་པ་མ་ཡིན་པ་དང་། ལ་དེ་མེད་ཡང་ད་ཏེས་གོ་ཁྱེར་ཉེ་ཡ། སྒྲ་མཁས་གྲུབ་རིན་པོ་ཆེ་ག་སོང་རེད། ཏག་ཏག་མཁས་གྲུབ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་གཉིས་གསུང་འགལ་ལོར་ད། ད་ལྟ་ངེད་རང་མི་གཅིག་ན་གཉིས་ཀ་གཅིག་ཐང་རེད་ད། འོ་དེ་ར་སྒྲ་སོ་ཡ་རེད་གཉིས་ཀ། རང་རྒྱུད་ཀྱི་སྒྲ་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བ་ཡིན་ཏེ། ཁྱོད་ཚད་མ་བཞིན་ན། ཐལ་འགྱུར་དེའི་རྟགས་སྒྲུབ་བསྟན། རྩ་བའི་རྟགས་ཀྱི་རྟགས་སྒྲུབ་མ་བསྟན་ཏེ། རྩ་བའི་རྟགས་ཀྱི་རྟགས་སྒྲུབ་ན་ག་རེ་ཡོང་རེད། སྒྲ་གཅིག་གིས་ཆིག་དེ་ཚད་མ་བཞིན་དུ་སྒྲ་ཅན་འཇུག་སྟེ། ཡིན་ནའང་དེ་སྐྱེ་དགོས་ཡ་ཡོད་མ་རེད། དེ་ནས་སོང་ན་ལ་རྒན། དེ་ནས་སོང་ན་ལ་ད་ལྟ་དེ་ཁྱབ་པ་སྒྲུབ་པ་དེ་ཆ་ཤས་གྲུབ་དང་ཇི་སྙེད་ཟེར་ཞེས་སོགས་ཀྱི་ཤོ་ལོ་ཀ་ཅིག་བསྟན་གྱི་རེད་ལ་ར། ཨོ་དེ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 ། ད་དེ་ནས་སོང་ན་དེ་ཁྱབ་པ་སྒྲུབ་པ་དེ་ཚོ་ཞིག་མེད་པས། དེ་ཡོད་རེད་པ་ནི་རྩ་བའི་ད་ལ། རྒན་ཁྱེད་ཚ་ཞུ་ཞིག་ལབ་དུས་ད་བས། ཡ་ཡ། རྟགས་སྒྲུབ་པ་དེ་རོ། ད་ལྟ་དེའི་སྒང་ལ་ཚིག་རྐང་མ་དེ་ག་འདྲ་ས་དེ་ཟེར་བ། ཨོ་དེ་དེ། ཡ་དོན་གྱི་རང་གི་ངོ་བོ་ཅན་ཞེས་པའི་རྩ་ཚིག་དེ་ལ་སྦྱར་བ། མ་ཡིན་པ། ཅིའི་ཕྱིར། ཟེར། ཚ་ག་རེད། རྡོ་རྗེ་ཡར་ལོག་ནས་ཚ་རེད་ཟེར་ག་རེད་ད། ཚ་མ་རེད། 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 ད་དེ་རིང་ལན་འདི་ཚ་ཆད་མི་འདུག་ད། ཡ་ཡ། རྟགས་སྒྲུབ་པ་དེ་དེ་ནས་བཟུང་སྟེ་བསྟན་ལ་ཟེར་ཡ་དེ་དོན་གྱི་རང་གི་ངོ་བོ་ཅན་ཞེས་པ། རྟགས་སྒྲུབ་ཟེར། རྟགས་སྒྲུབ་པ་དེ་གང་རང་འགྲེལ་གྱིས་བསྟན་པའི། ཡ། རྟགས་ཀྱི་རྟགས་སྒྲུབ་ཟེར་བ་མ་ཡིན་པ། མ་རེད། རང་འགྲེལ་བསྟན་པའི་ཐལ་འགྱུར་དེའི་རྟགས་སྒྲུབ། སྐབས་སུ་ཟེར་ཡ། ཐལ་འགྱུར་དེ་གི་རྟགས་སྒྲུབ་པ་ཡིན་པར་ཐལ། ཐལ་འགྱུར་དེ་གི་རྟགས་སྒྲུབ་པ་ཡིན་པར་ཐལ། རྟགས་སྒྲུབ་པ་ཡིན་ན་སྒྲ་ཆོས་ཅན་ཟེར་རོ། ཨོ་ཡ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་དོན་མེད་པར་ཐལ། ཁྱོད་ལ་བརྗོད་པའི་སྒྲ་རྟོག་དེ་སྒྲུབ་རྒྱུ་ཡིན་པས་ཞེས་པའི་རྟགས་དེ་གི་རྟགས་སྒྲུབ་ཡིན་པར་ཐལ། རྟགས་དེ་གི་རྟགས་སྒྲུབ་ཡིན་པ། ཐལ་འགྱུར་རང་ཟེར། ཐལ་འགྱུར་དེ་གི་རྟགས་སྒྲུབ་རིགས་པ་ལ་ཚུར་སྦྱར་དགོས་རེད་ཟེར། ཐལ་འགྱུར་དེ་རྟགས་སྒྲུབ་པ་མ་ཡིན་པར་ཐལ། ཐལ་འགྱུར་དེ་རྟགས་སྒྲུབ་ཡག་ཁོ་རང་མེད་ཅེས། དེ་ཁྱོད་རང་གི་ལན་དེ་གི་འདུག་ཨ་ནི། རྟགས་སྒྲུབ་རེད། ཨ་ལ་རེད། ཐལ་འགྱུར་དེའི་རྟགས་སྒྲུབ། ཐལ་འགྱུར་དེ་གི། ཐལ་འགྱུར་རྟགས་སྒྲུབ་ཟེར་དེ་གོ་རྒྱུ་ཡོད་མ་རེད། རྟགས་སྒྲུབ་རེད། ཐལ་འགྱུར་ལ་ཡང་ཐལ་འགྱུར་ལ་སྒྲུབ་བྱེད་ཀྱི་རྟགས་སྒྲུབ་བྱེད་ཀྱི་རིགས་པ་དང་ཁྱབ་པ་སྒྲུབ་བྱེད་རིགས་པ་ཟེར་གྱི་བཀོད་རྒྱུ་ཡོད་ཨ་ཐལ། ཅིའི་ཕྱིར། ཚར་བ་ནི། ཐལ་འགྱུར་དེ་ལ་རྟགས་སྒྲུབ་བྱེད་དང་ཁྱབ་པ་སྒྲུབ་བྱེད་བཀོད་རྒྱུ་མེད་ཨ་ཐལ། ཐལ་འགྱུར་དེ་ལ་མེད་ན། ཐལ་འགྱུར་དེ་གི་རྟགས་སྒྲུབ་པ་དོན་གྱི་རང་བཞིན་ངོ་བོ་ཅན་ཞེས་པས་བསྟན། ཁྱབ་པ་སྒྲུབ་པ་ཆ་ཤས་གྲུབ་དོན་ཞེས་པས་བསྟན་པ་ཟེར་རྒྱུ་མ་ཡིན་པར་ཐལ། ཨ་ཚ། དེ་སྒྲུབ་བྱེད་ཀྱི་རིགས་པ་ཅིག་ཡོད་ཨ་ཐལ། ཨོ་སྒྲུབ་བྱེད་རྟགས་དེ་ཡོད་དེ་ཅིའི་ཕྱིར། སྒྲུབ་བྱེད་ཀྱི་རིགས་པ་ཡོད་ཨ་ཐལ། ཅིའི་ཕྱིར། མེད་ན་བསྟན་པ་མ་ཡིན་པར་ཐལ། རྟགས་སྒྲུབ་ཡིན་ན། སྒྲ་རྟོག་འཁྲུལ་འཇུག་སྒྲུབ་ཀྱི་རྟགས་བསྟན་དགོས་ཡོད་རེད་ད། རེད་པ། སྒྲ་རྟོག་འཁྲུལ་འཇུག་སྒྲུབ་ཀྱི་རེད་པ། སྒྲ་རྟོག་འཁྲུལ་འཇུག་སྒྲུབ་པའི་རྟགས་ཅིག་བསྟན་དགོས་ཡོད་རེད་པས། དེ་བསྟན་མ་རེད། སྒྲ་རྟོག་འཁྲུལ་འཇུག་གི་རྟགས་ཤུགས་ལ་བསྟན་འོང་ད། ཐལ་འགྱུར་སྒྲུབ་པའི་ཐལ་འགྱུར་དེ་གི་རྟགས་དེ། ཐལ་འགྱུར་དེ་འཕངས་པའི་རྟགས། ཐལ་འགྱུར་དེ་འཕངས་པའི། གཉིས་ཀྱི་བྱེད་ཚོགས་ཀྱིས་བསྟན་ཏོ་ཟེར་ཡ་གི། ཨོ་དེ། རྟགས་སྒྲུབ་གི་རྟགས་ག་རེ་རེད། ཨོ་དེ་རེད། ཐལ་འགྱུར་དེ་འཕངས་པའི་རྟགས་དེ། ཐལ་འགྱུར་དེ་འཕངས་པའི་ཚད་མ་ཞེས་སྒྲ་འཇུག་པ་དེ་རེད་པ། རེད་པ་རེད། དེ་འགྲིག་གི་མ་རེད་ད་ཡོང་གི། ཐལ་འགྱུར་རྟགས་དེ། ཐལ་འགྱུར་རྟགས་གཉིས་སྐྱེས་ཏེ་དེའི་རྐྱེན་ག་རེ་སྐྱེ་བ་ཟེར་ན་རྟགས་ཀྱིས་འཕེན་གི་ཡོད་རེད་ཟེར། ཡ་རྒན་ཐུབ་བསྟན་མེད་མ། དེ་སྒྲུབ་པའི་ཆེད་དུ་རེད། ཟེར་བ། རྒན་ཐུབ་བསྟན་མེད་མ་ཟེར་རེད་པ། ལགས་སོ། ད་ལྟ་ག་རེ་ཟེར་དགོས་རེད། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ་ཟེར་གི་གཞུང་དང་། ལགས་སོ། ཨ་ནི་དེ་འོག་དེ་ལ་ད་ལྟ་དེ་འདྲ་ཡོད། རྗེས་སུ་དཔག་པ་ལས་ཀྱང་སྔོན། འཛིན་ན་ཆོས་ཅན་ངོ་བོ་ཉིད་ཕྱིར་མི་གསལ་བ་ལ། ངེས་པ་འདི་ནི་འཕེན་མི་འགྱུར་ཞེས་པའི་གཞུང་དེ་ཚོ་གིས། ལགས་སོ། ཡ་ཆོས་ཅན་སྒྲ་དེས་ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་མི་འཇུག་ན། ཧ་ཅང་ཐལ་བའི་ཉེས་པ་ལ་སོགས་པ་དེ་འདྲ་བཏང་བ་མ་ཡིན་པར་ཐལ། ཨོ་ཅིའི་ཕྱིར། ཡིན་ན། དེ་ཧ་ཅང་ཐལ་བའི་ཉེས་པ་དེ་བཏང་ནས་དེ་བསྒྲུབ་བྱ་དེ་ག་རེ་རེད། ཚད་མ་གཞན་དང་སྒྲ་གཞན་འཇུག་གི་ཡོད་པ་དེ་གྲུབ་འགྲོ་བ་ཡིན་པར་ཐལ། ཅིའི་ཕྱིར། དེ་མ་རེད་མ་རེད། མི་འགྲུབ་སྟེ། དོན་གྱི་རང་གི་ངོ་བོ་གཅིག་ཐ་སྙད་ཡག་པོ་ལན་ཡག་པོ་རྒྱག་ཤོག་ཨ། ཡིན་ཤ་ཤ་ཡི་གེ་ད། ཡག་པོ་ཟེར་རོ། ལགས་སོ། ད་གིན་རྟགས་གསལ་ཐེངས་མ་གཉིས་ལན་ཐེངས་མ་གཉིས་དེ་ལ་སྐྱེ་བ་སྔ་ཕྱི་ཁས་ལེན་མ་ལེན་གཅིག་རེད་མ་གཏོགས། རྒྱུ་དུས་སུ་འབྲས་བུ། ལས་དེ་འབྲས་བུ་དུས་ངེས་དེ་དགེ་སྦྱོང་ལ་ཤ་ཤ་ད་ག་མ་ཟེར། ད་འདི་པད་མ་ཡིན་ད་པད་མ་ཡིན་ད་ཝེ། མེ་དེ་རང་གི་འབྲས་བུ་སྐྱེད་པའི་དུ་བའི་གི་རྒྱུ་མ་ཡིན་ཟེར་མཁན་དེ་རེད་བ། ཨའོ། ཁྱོད་རང་དེ་ཟེར་གི་ཡོད་རེད་བ། ལགས་སོ་ཨོ་ཀེ། རེད་བ་ཟེར་གི་ཡོད་རེད་བ། ལགས་སོ་ཡིན། མེ་དེ་རང་གི་འབྲས་བུ་སྐྱེད་པའི་དུ་བའི་གི་རྒྱུ་མ་ཡིན། མེ་ཡི་འབྲས་བུ་སྐྱེད་པའི་དུ་བ་དེ་མེ་ཡི་འབྲས་བུ་མ་ཡིན་ཟེར་མཁན་དེ་རེད་བ། དེ་དེའི་ཆ་ཤས་ཡིན་མ་རེད། ཨོ་དེ་ད་རྒྱང་འཕེན་པ་དེ་གཅིག་པ་རེད། ཨོ་ཡ་ད་དེ། ཨ་ནི་དེ་མ་ཡིན་ན་དགེ་སྦྱོར་རོ་ཅི་སོང་ད། དེ་ཡིན་ན་ངས་དངོས་གནས་ལས་རེད་ཡ། ད་རྟགས་སྒྲུབ་པ་ནི་ད་དེ་བ་རྟགས་སྒྲུབ་པ་འདི་ནས་བཟུང་སྟེ་བསྟན་ལ། ཨོ་དེ་དེ་ད་ཁྱབ་པ་སྒྲུབ་པ་ཆ་ཤས་གྲུབ་དོན་ཞེས་པ་ནས་བསྟན་ཏོ་ཟེར་མ་ཡིན་པ་དང་། ཅིའི་ཕྱིར། གང་བསྟན་ཡག་གི་རྟགས་དེ་རྟགས་སྒྲུབ་ཡག་གི་རྟགས་དེ་དང་སྒྲུབ་ཡག་གཉིས་དེ་བསྒྲུབ་བྱ་གཉིས་དེ་གཅིག་པ་ཡིན་པར་ཐལ། ཅིའི་ཕྱིར། མ་རེད། དཔེར་ན་གཞི་རྩ་ཞིག་སྒྲ་མི་རྟག་རྟགས་སྒྲུབ་པ་འདི་ནས་བཟུང་སྟེ་བསྟན་མ་ཡིན་པ་རྟགས་དེ་ཁྱེར་ཤོག་ཨོ་དེ་བཞག་ཡིན། རྟགས་ཆོས་ལ་སོགས་ནས་བརྩམས་པ་ལ་སྒྲ་ཆོས་ཅན་ཁྱེད་ཀྱི་ཚད་མ་ཅན་དང་སྒྲ་ཡིན་འཇུག་པ་ལ་དེ་མེད་པར་ཐལ། སྒྲ་རྟོག་འཁྲུལ་འཇུག་ཡིན་པས་ཞེས་འཕངས་པའི་རྟགས་དེ་བྱེད། དེ་འཕངས་པའི་རྟགས་དེ་ཞོག་ཨོ་ད་སྒྲ་ཆོས་ཅན་ཁྱེད་ཀྱི་དེ་ཚད་མ་ཅན་དང་སྒྲ་ཡིན་འཇུག་པའི། སྒྲ་རྟོག་སེལ་འཇུག་མ་ཡིན་ཏེ་ཁྱེད་ཀྱི་དེ་ཚད་མ་ཅན་དང་སྒྲ་ཡིན་འཇུག་པའི་རྟགས། ཨོ་དེ་སྒྲུབ་དེ་ཡིན་པར་ཐལ། དེ་སྒྲུབ་དེ་ཡིན་པར་ཐལ། ཅིའི་ཕྱིར། ཨ་ནི་སྒྲུབ་པ་མ་ཡིན་པར་ཐལ། རྟགས་དེ་སྒྲུབ་མ་ཅི་ཅི་ར་ད་ཤེས། མེད་མེད་སྒྲུབ་པ་མ་ཡིན་པར་ཐལ། ཅིའི་ཕྱིར། ག་རེ་སྒྲུབ། དེ་ལྟར་ཐལ་འགྱུར་དེ་འཕངས་པའི་རྟགས། ཐལ་འགྱུར་དེ་འཕངས་པའི་རང་རྒྱུད། ཐལ་འགྱུར་འཕངས་པའི་རྟགས་དེ་སྒྲུབ་པ་ཡིན་པར་ཐལ། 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 ཅིའི་ཕྱིར། སྒྲུབ་ཡག་དེ་ཁྱེར་ཤོག་ཟེར། ཨོ་ཐལ་འགྱུར་དེ་འཕངས་པའི་རྟགས་དེ་ཞེས་ཟེར། རྟགས་དེ་ཆོས་ཅན། རྟགས་དེ་ཞོག་ཨོ་ད་དེ་སྒྲ་ཆོས་ཅན། ཁྱེད་ཀྱི་སྒྲ་རྟོག་སེལ་འཇུག་མ་ཡིན་ཏེ། ཁྱེད་ཀྱི་ཚད་མ་ཅན་དང་སྒྲ་ཡིན་འཇུག་པའི་རྟགས་བཞག་ཤིང་དེ་བཞག་ཡ་རེད། རྟགས་སྒྲུབ་ཡག་གི་རྟགས་དེ་ཞོག་ཟེར། རྒན་ཐུབ་བསྟན་པད་མ། བྱས་རྟགས་སྒྲ་མི་རྟག་པའི་སྒོ་ནས་བྱས་པ་སྒྲུབ་དགོས་པ་རེད་ཟེར། ད་འགྲིག་འགྲིག་འགྲིག་བྱས་རྟགས་ཀྱིས་སྒྲ་མི་རྟགས་དེ་རང་ཆོས་རང་གི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་དེ་གྲུབ་པ་དེ་རེད་ཟེར། མ་རེད་མ་རེད། ད་ཐལ་འགྱུར་དེ་རྟགས་གྲུབ་བཞིན་པའི་རྟགས་དེ་ཁྱེར་ཤོག་རྟགས་དེ་ཞོར་ལ་སོང་བསྡད་བཞག་ཡ་རེད། ཆོས་ཅན་ལས། ཆོས་ལ་ལྟོས་པའི་སྒྲ་རྟོག་དོན་འགྱུར་མ་ཡིན་པ། རྟགས་དེ་གྲུབ་བཞིན་པའི་རྟགས་དེ། སྒྲ་ཡི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ་དེ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། མ་ཡིན་ན་རྟགས་གྲུབ་བཞིན་པའི་རྟགས་གྲུབ་ཡོད། རང་རྒྱུད་རྟགས་དེ་ཆོས་ཅན། དེ་ལྟ་བུར་ཐལ་འགྱུར་དེ་འཕངས་པའི་རང་རྒྱུད་རྟགས་དེ་ཐལ་འགྱུར་དེ་གི་རྟགས་གྲུབ་བཞིན་པའི་རྟགས་དེ་རང་རྒྱུད་རྟགས་དེ་ཡིན་པར་ཐལ། འཕངས་རྟགས་དེ་ཆོས་ཅན། དོན་གྱི་རང་གི་ངོ་བོ་གཅིག་ཞེས་པའི་གཞུང་དེ་གིས་རང་རྒྱུད་ཀྱི་རྟགས་དེ་གྲུབ་པར་ཐལ། རང་རྒྱུད་རྟགས་གྲུབ་སོང་བ། རང་ཆོས་ཅན། ཁྱོད་ལ་འཇུག་པའི་སྒྲ་རྟོག་སེལ་བའི་རྟེན་འབྱུང་ཡིན་ཏེ། ཁྱོད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཞེས་པའི་རྟགས་དེ་གྲུབ་པར་ཐལ། ཅིའི་ཕྱིར། རང་རྒྱུད་རྟགས་དེ་ཡིན་ཏེ། ང་དཔེ་ལ་བྱེད་དཔེ་ལ་བྱེད་ཀུ་ཅི་ཀུ་ཅི། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་གྲུབ་ནས་བྱས་པ་སྒྲུབ་དགོས་མ་རེད་ལ་དེ་རྒན་སེམས་མི་འདུག་ཞུ་བ་ལ་ནི་བྱས་པ་ཆོས་ཅན། སྒྲ་མི་རྟག་པའི་རྟགས་གྲུབ་ནས་བྱས་པ་སྒྲུབ་དགོས་མ་རེད། བྱས་རྟགས་སྒྲ་བྱས་པ་གྲུབ་ན། སྒྲ་བྱས་པ་གྲུབ་ན། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་གྲུབ་པས་མ་ཁྱབ་ཐལ། སྒྲ་བྱས་པ་གྲུབ་ན། གང་ཟེར། ཁྱབ་པ་ཁྱབ་པ། མ་ཡིན་པར་ཐལ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྩའི་རྟགས་ཀྱིས་ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་ལ་ད། ག་རེ་ཟེར་ག་རེ་ཟེར། ག་རེ་ཟེར། སྒྲ་ཆོས་ཅན། ཁྱོད་ལ་ཉེ་བའི་སྒྲ་རྟོག་སེལ་འཇུག་ཡིན་ཏེ། ཁྱོད་དེ་ནི་ཚད་མ་སྒྲ་གཅན་འཇུག་པའི་ཞེས་པའི་རྩའི་རྟགས་དེ་གིས། ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་རྣམ་འགྲེལ་རྩ་བའི་སྐབས་ལ་གང་ཡང་མ་བསྟན་པར་ཐལ། འདོད། ཕྱོགས་ཆོས་སྒྲུབ་པའི་རིགས་པ། འདོད་འདོད་འདོད། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། འདོད། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། སྒྲུབ་དགོས་པ་གང་ཟག་སེལ། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་མ་ཡིན་པར་ཐལ། མངོན་སུམ་ཚད་མ་དེ་ཞོག་ཨོ། སྒྲུབ་དགོས་ས་མི་འདུག་མི་འདུག་དེ་སྒྲུབ་དགོས་ས་མི་འདུག་ཡོད་ལ་དེ་རིང་གི། མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ་ཟེར། སྒྲ་མི་མངོན་སུམ་གྲུབ་པ་ཡིན་པར་ཐལ། འདོད། ཕྱོགས་ཆོས་མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། སྒྲ་ཡི་སྟེང་དུ་ཆོས་སྒྲ་ཡི་སྟེང་དུ་ཚད་མ་གཞན་དང་སྒྲ་གཅན་འཇུག་པ་དེ། མངོན་སུམ་གྱིས་གྲུབ་པ་ཡིན་པར་ཐལ། འདོད། སྒྲ་ཡི་སྟེང་དུ་ཚད་མ་མངོན་སུམ་ཁྱེར་ཤོག་འོ་དེ་སྒྲ་ཡི་སྟེང་དུ་གཞན་མ་དང་ཐ་དད་རྟོགས་པའི་ཚད་མ་ཉམས་སུ་རང་རིག་ངེས་སུ་བྱེད་ཀྱི། སྒྲ་ཡི་སྟེང་དུ་གཞན་མ་ཐ་དད་རྟོགས་པའི་རང་རིག་མངོན་སུམ་དུ་ཆོས་ཅན། ད་ཁྱོད་ལ་ཉན། ཚད་མ་རྟོགས་པའི་རང་རིག་མངོན་སུམ་དུ་ཆོས་ཅན། གཞན་མ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་ཡང་གཞན་འཇུག་པ་དེ་རྟོགས་པར་ཐལ། འདོད་ལ། རྟོགས་པར་ཐལ། ཐ་དད་རྟོགས་པའི་ཕྱིར། འདོད་འདོད། འདོད། ཅི་སྲིད་དེར་གཞན་མ་དང་ཐ་དད་གཉིས་རྟོགས་སོང་ན། ཡང་སྒྲ་ཡི་སྟེང་དུ་ཚད་མ་སྒྲ་གཅན་འཇུག་པ་རྟོགས་པས་ཁྱབ་ཐལ། ཨོ་རྟོགས་པར་ཐལ། འདོད། ད་ཁྱོད་རང་ཉན་དང་། སྒྲ་ཡི་སྟེང་དུ་ལ་ད་གས། སྒྲ་ཡི་སྟེང་དུ་གཞན་མ་ཐ་དད་རྟོགས་སོང་ན། སྒྲ་ཡི་སྟེང་དུ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཞན་འཇུག་པ་རྟོགས་པས་ཁྱབ་ཐལ། འདོད་འདོད། སོ་སོ་ཡོད་པ་རྟོགས། སྒྲ་ཡི་སྟེང་དུ་གཞན་མ་དང་ཐ་དད་རྟོགས་པའི་ཚད་མ་ཁོ་རང་ཆོས་ཅན། ཨོ་དེ་དེ། ཡ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་རྟོགས་པར་ཐལ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་རྟོགས་པར་ཐལ། ཨོ་ཡ། ཐ་དད་རྟོགས་པའི་ཕྱིར། ཁྱབ་པ་མ་ཤེས། ས་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ཐ་དད་རྟོགས་པར་ཐལ། འདོད། ཐ་དད་རྟོགས་པའི་ཚད་མ་ཅིག་ཤེས་དགོས་དེ་ལ་འདོད་ལ་ཤིན་ཏུ་ལེགས་པར་འདོད། ཡ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ནི་ཆོས་ཅན། ཡ། བྱས་པ་དང་མི་རྟག་པ་གཉིས། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་དེ་ཐ་དད་རྟོགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ས། ཐ་དད་རྟོགས་པ་ལ་བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ། ཡ། ཐ་དད་རྟོགས་པའི་ཚད་མ། ཚད་མ་གཞན་འཇུག་པ་རྟོགས་པའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། དེ་གཉིས་ཐ་དད་རྟོགས་པའི་ཕྱིར། རྟགས་མ་གྲུབ་གི། རྟགས་མ་གྲུབ། བྱས་མ་ཐ་དད་རྟོགས་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ། ཡ་རྟོགས། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཉིས་ཆོས་ཅན། ཁྱོད་རང་ཉན། ད་གིན་ཁྱོད་རང་ག་རེ་ཚད་མ་གཉིས་ཐ་དད། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་གཞན་འཇུག་པ་རྟོགས་ཏེ། ཁྱོད་ག་རེ་ལབ་ཡོད། ཨོ་དེ་གཉིས་སོ་སོ་རྟོགས་པའི་རང་བྱས་པ་དང་མི་རྟག་པ་གཉིས་ཐ་དད་རྟོགས་པའི་རྟགས་ཡིན་པ། མ་རེད་མ་རེད། རང་རིག་མངོན་སུམ་གྱིས་རྟོགས་པའི་ཕྱིར། བྱས་པ་དང་། དེ་གཉིས་སོ་སོ་རྟོགས་པའི་རང་རིག་མངོན་སུམ་དེ་གིས་རྟོགས་པའི་ཕྱིར་ལ། ཁྱོད་རང་ཉན། བྱས་པ་དང་མི་རྟག་པ་ཐ་དད་རྟོགས་པའི་ཚད་མ་ཆོས་ཅན། ཐ་དད་རྟོགས་པའི་ཚད་མ་ཁོ་རང་ཆོས་ཅན་ལབ་ན་འོ་རྟོགས་རེད་ད། འདི་རྟོགས། ཨོ་བྱས་པ་རྟོགས་པའི་ཚད་མ་དང་བྱས་པ་མི་རྟག་ཐ་དད་རྟོགས་པའི་ཚད་མ་ཆོས་ཅན། ལགས་སོ་ལགས་སོ། ཡ་བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཉིས་རྟོགས་པར་ཐལ། གཉིས་རྟོགས་པར་ཐལ། འདོད་ལ། གཏོང་གི་ཡོད་རེད་ཟེར། འདོད་འདོད་འདོད་འདོད། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་དེ་ཆོས་ཅན། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་རྟོགས་པར་ཐལ། ཐ་དད་རྟོགས་པའི་ཚད་མ། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་ཁོ་རང་གི། ཨོ་དེ་སྲིད། དེ་ཅིའི་ཕྱིར། ཚར། བྱས་མི་རྟག་ཐ་དད་རྟོགས་པའི་ཚད་མ་ཆོས་ཅན། བྱས་པ་རྟོགས་པའི་ཚད་མ་དང་མི་རྟག་པ་རྟོགས་པའི་ཚད་མ་མ་རྟོགས་པར་ཐལ། འདོད་ལ། དེ་གཉིས་ཚད་མ་གཞན་འཇུག་པ་མ་རྟོགས་པར་ཐལ། འདོད་ལ། ཨོ་ད་ལན་ཅིག་ད་ཅི་ཞེ་ན། འདོད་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 ལ་ཟེར། རྒན་རྒན་རྒན། བྱས་པ་འཇལ་བའི་ཚད་མ་ལས་མི་རྟག་པ་འཇལ་བའི་ཚད་མ་དོན་གཞན་ཡོད་པ་མ་རྟོགས་པར་ཐལ། འདོད་ལ། ཚར། རྟོགས་པར་ཐལ། བྱས་མི་རྟག་ཐ་དད་རྟོགས་པའི་ཕྱིར། བྱས་མི་རྟག་རྟོགས་ན་ཐ་དད་རྟོགས་ན་བྱས་པ་མ་བྱུང་ཟེར། བྱས་པ་མ་བྱུང་རང་རིག་མངོན་སུམ་བྱས་མི་རྟག་ཚད་མ་གཞན་འཇུག་པ་རྟོགས་ཏེ་རྟགས་ག་རེ་བཀོད་ཁྱོད་རང་ཉིད། དེ་བྱས་པ་ཡོད་རེད་ཟེར། བྱས་པ་གི་ནི། རང་རིག་མངོན་སུམ་ནི་ཆོས་ཅན། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་དོན་ཚད་མ་གཞན་འཇུག་པ་རྟོགས་ཏེ། རྟོགས་པ་ཡིན་པར་ཐལ། བྱས་པ་དང་ཐ་དད་རྟོགས་པའི་རྟགས་བཀོད་ཡིན་པ། དེ་བྱས་པ་འཇལ་བའི་ཚད་མ་ལ་བྱས་པ་དང་མི་རྟག་པ་འཇལ་བའི་ཚད་མ་ལ་མི་རྟག་པ་ཆ་ཚང་སོ་སོ་ཡོད་པ་རྟོགས་ཡོད་ཟེར། ཐ་དད་རྟོགས་སོང་ན། བྱ་བ་དེ་རང་རིག་དེ་ལ་རྟོགས་པའི་ཡིན་ཞེས་སྐད། བྱས་མི་རྟག་ཐ་དད་རྟོགས་སོང་ན། ལགས་སོ། ཡང་བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་གཞན་འཇུག་པ་རྟོགས་པས་མ་ཁྱབ་ཐལ། མ་ཁྱབ་འདོད་ལ་སྐད། མ་ཁྱབ་ནི་ཚར། མ་རང་རིག་རང་རིག་མངོན་དུ་མི་རྟག་ཟེར་ད་སྐད། ད་གིན་བྱས་མི་རྟག་ཐ་དད། བྱས་པ་འཇལ་བའི་ཚད་མ་དང་མི་རྟག་པ་འཇལ་བའི་ཚད་མ་ཉམས་སུ་རང་རིག་ཆོས་ཅན། འོ་དེ་རྟོགས། ལགས་སོ་ལགས་སོ། མེད་མེད། རྟགས་བཀོད་ཞུ་ལ་ཡིན་པ། དེ་གི་རྟོགས་འདུག་ལེ། ཚད་མ་གཞན་འཇུག་པ་རྟོགས་དེ་རྟགས། ད་རྗེས་ཐོག་ནས་སོ་སོ་འཛིན་པའི་རྟོག་པ་ལ་དོན་སྤྱི་སོ་སོ་བྱ་བ་དེ་ཁོ་རྟོགས་མིན་ཡིན་ཤིག་བྱ་ནི། དེ་ཇི་ལྟར་ཆོས་ཅན། ཚད་མ་མེད་པའི་ཉེས་པའོ་ཞེས་པའི་གཞུང་ནི་དངོས་སུ་ཉེས་པའི་ཆོས་ནི་ཆོས། ལགས་སོ། ད་ཐར་ལོ་ས་ཞེས་མ་རེད། ཆོས་ཆོས། ཐར་ལོ་ས་ཞེས་ད་ས་བཅད་བཅད་པ་ཡིན་ནོ། མཐའ་དཔྱད་པ། མཐའ་དཔྱད་པ་རེད། ད་འདི་ག་ཟེར་གྱི་ཡ་མཐའ་དཔྱད་པ་ཡིན་པ་ད། ལགས་ལ། ད་མཐའ་དཔྱད་པ་ཟེར་མ་ཡིན་པ་དེ་ཡ་ད་དེ་དང་མཉམ་དུ། ཚིག་དོན། གཅིག་ཚིག་དོན། ད་འདི་གཉིས་པོ་དེ། རྟགས་ཀྱི་ལྡོག་ཁྱབ་སྒྲུབ་པའི་འབྲེལ་བ་ལ་འདོད་པ་སློབ་དཔོན་ཕྱོགས་གླང་གིས་བཞེད་པ། རྟགས་ཀྱི་ལྡོག་ཁྱབ་སྒྲུབ་པ་འབྲེལ་བ་འདོད་པ་སློབ་དཔོན་ཕྱོགས་གླང་བཞེད་པ་ཟེར་རོ། ད་སྦྱོར་བ་ལ་མཁས་པའི་ཕྱིར། འདི་ནི་མངོན་སུམ་གཉིས་ཀ་ཡིན་པའི་ཚད་མ་མེད་པའི་ཉེས་པའོ། ད་ཚད་མ་ཕྱི་མ་གཉིས་ལས་མེད་ན་དུང་སེར་པོ་ཁོ་ན་ལ་འཇུག་པ་དང་། དུང་ཚད་མས་གྲུབ་སྔོན་པོ་ལ་འཇུག་པ་མཁས་པའི་ཕྱིར། འདི་ནི་མངོན་སུམ་གཉིས་ཀ་ཡིན་པའི་ཚད་མ་མེད་པའི་ཉེས་པའོ་ལ། ཟེར་བ་ད་དེ། ད་ཉེས་པའོ་ཟེར་མ་ཡིན་པ་ད་དེ་ནི་རྟགས་དེ་ངོས་བཟུང་ནས་འདི་ལ་ཉེས་པ་ཡོད་ཚུལ་དེ་ཤར་ཡ། ཤར་ཕྱོགས་ཀྱི་དུང་ཆོས་ཅན་སེར་པོ་ཡིན་ཏེ། དུང་ཡིན་པའི་ཕྱིར། ད་ཤར་གྱི་དུང་ཆོས་ཅན་སེར་པོ་ཡིན་ཏེ་དུང་ཡིན་པའི་དེ་ནོ་རྟགས་འདི་ལ། ཡ། ཚད་མ་དང་པོ་མེད་སུ་ཡིན་པ་ཐལ། དགག་བྱའི་སྒྲུབ་བྱེད་དངོས་འགལ་ངེས་ཀྱི་ཚད་མ་མེད། ཡོད་མ་ལ་ར་ཡིན། ད་འདི་ནོ་རྟགས་འདི་ལ་ཆོས་ཅན། ཡ། དགག་བྱའི་སྒྲུབ་བྱེད་དངོས་ཉིད་པའི་ཚད་མ་མེད། ཅིའི་ཕྱིར། ཅིའི་ཕྱིར་རོ། མེད་ན་འདི་ནོ་རྟགས་འདི་ཆོས་ཅན། དགག་བྱའི་སྒྲུབ་བྱེད་དངོས་ཉིད་པའི་ཚད་མ་མེད་པའི་རྟགས་མ་ཡིན་པ་ཐལ། འདོད། མ་ཡིན་ན་འོ་ཚ་འོ་ཚ། དགག་བྱའི་སྒྲུབ་བྱེད་དངོས་ཉིད་མེད་པའི་རྟགས། ཁ་ཁ་རེད། ད་མ་རེད་ད། ཕྱི་རྒོལ་གྱི་རྒྱུད་ལ་དགོས་རེད་ཟེར་དགོས་རེད་བ། ལགས་སོ་ལགས་སོ། རེད་བ། ད་ཕྱི་རྒོལ་གྱི་རྒྱུད་ལ་མེད་པ་ཡིན་ན་སྔོན་པོ་ལ་ཡོད་པ་ཁེགས་པ་ཡིན་ན་ཡང་སེར་པོ་ལ་ཡོད་པ་གྲུབ་མི་ཐུབ་ཡ་དེ། ཕྱི་རྒོལ་གྱི་རྒྱུད་ལ་སྔོ་འཛིན་དངོས་འགལ་དུ་ངེས་པའི་ཚད་མ་མེད་པ་དེ་གིས་ལན་པ་རེད་ལབ་པ་རེད་བ། ལགས་སོ་ལགས་སོ། ཡིན་ན། དཔེར་ན། ཤ་པ་དེ་ཉིད་ཤིང་ལ་ཡོད་པ་ངེས། རེད་བ། ཤིང་མ་ཡིན་པ་ལ་ཡོད་པ་ཁེགས་དུས་ཙམ་པ་དེའི་ངོས་ནས་ཤིང་དང་ཤིང་མ་ཡིན་དངོས་འགལ་དུ་ངེས་པའི་ཚད་མ་འགྲོ་དགོས་པ་རེད། ལགས་སོ། ཤ་པའི་རྟགས་ཀྱིས་གཞི་གང་རུང་ཤིང་དུ་སྒྲུབ་པ་རྟགས། ཟེར་མེད་ད། འདི་རེད་ད་རེད་བ། ཤ་པ་ཤིང་དང་ཤིང་མ་ཡིན་དངོས་འགལ་དུ་མ་ངེས་ཀྱི་བར་དུ། ཤ་པ་དེ་ཤིང་ཁོ་ན་ལ་ཡོད་པ་ངེས་འོང་དུས་ཙམ་པ་ཤིང་མ་ཡིན་ལ་ཡོད་པ་ཁེགས་ཐུབ་ཀྱི་ཡོད་མ་རེད་བས་ཟེར། དེ་ད་ཁེགས་འགྲོ་གི་རེད། ཁེགས་འགྲོ་གི་ཡོད་ན། ད་གིན་ག་རེ་རེད་ཟེར་དུས་ཙམ་པ་རེད་བ། ཁྱད་པར་ཡོད་མ་རེད། གསན་ཡ་གསན་ཡ། ག་རེ་རེད་ལབ་དུས་ཙམ་པ། འོ་སྔོ་སེར་གཉིས་པོའི་དངོས་འགལ་དུ་ངེས་པའི་ཚད་མ་མེད་པ་དེ་གིས་ག་རེ་ལན་པ་རེད་ལབ་དུས་ཙམ་པ། འོ་བྱས་ཙང་སྔོན་པོ་ལ་ཡོད་པ་གྲུབ་ཀྱང་སེར་པོ་ལ་ཡོད་པ་ཁེགས་མི་ཐུབ་ཡ་དེ་ག་རེ་བྱས་རེད་ཟེར་དུས་ཁོ་གཉིས་དངོས་འགལ་དུ་ངེས་པའི་ཚད་མ་མེད་པ་དེ་གིས་ལན་པ་རེད། ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་ཡ་དེ་གིས། ལགས་སོ། རྗེས་ཁྱབ་སྒྲུབ་པ་དེ་ལ། བྱས་ཙང་ཚད་མ་ཕྱི་མ་གཉིས་ལས་མེད་ན་དུང་སེར་པོ་ཁོ་ན་ལ་འཇུག་པར་ཐལ། དུང་ཚད་མས་གྲུབ་སྔོན་པོ་ལ་འཇུག་པ་ཁེགས་པའི་ཕྱིར། འོ་དེ་ནི་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པའི་ཉེས་པའོ་ཟེར་ཡ་དེ་གིས། ག་རེ་ལབ་དུས་ཙམ་པ། རེད་པ། ད་རྟེན་གྱི་གང་ཟག་དེ་ཡི་རྒྱུད་ལ་སྔོ་སེར་དངོས་འགལ་དུ་ངེས་པའི་ཚད་མ་མེད་པ་ཡིན་ཙང་། འོ་བྱས་ཙང་སྔོན་པོ་ལ་ཁེགས་པ་ཡིན་ན་ཡང་སེར་པོ་ལ་ཡོད་པ་གྲུབ་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོད་རེད་པ་ཟེར། ད་དེ་ནང་བཞིན་ཟེར་བ་ད་དེ་ཕ། རེད་པ། དེ་ནང་བཞིན་ཕར་སྦྱར་ན། དཔེར་ན་ཤིང་དང་ཤིང་མ་ཡིན་དངོས་འགལ་དུ་མ་ངེས་ཀྱི་བར་དུ། རེད་པ། འོ་བྱས་ཙང་དེ་ནས་ད་ལྟ་གང་ཅི་ཤིང་མ་ཡིན་ཁེགས་ན་ཡང་ཤིང་དུ་གྲུབ་ཐུབ་ཀྱི་ཡོད་མ་རེད་པས་ཟེར། ཤ་པ། ཅིའི་ཕྱིར། ཤ་པ་ལྟ་བུར་མཚོན་ན། གྲུབ་ཐུབ་གྲུབ། གྲུབ་ཐུབ་ཀྱི། གྲུབ་མི་ཐུབ་པ་དང་ཁོ་གཉིས་ག་རེ་ཟེར་དུས་ཙམ་པ་ཤ་པ་མ་ཡིན། ཤ་པ་མ་ཡིན་པ་མ་ཡིན་ན་ཤིང་ཡིན་དགོས་རེད་བསམ་ཡ་དེ། ཁ་ཚང་ཆོད་པའི་བློ་དེ་མི་འདུག་བ། དེ་ཁྱབ་པ་མ་འཇུག་ཁ་ཚང་ཆོད་པའི་བློ་དེ་མེད་པ་ཡིན་ན་ཤིང་ཡིན་པ་ཁེགས་ན་ཤིང་མ་ཡིན་པ་གྲུབ་དགོས་ཡ་དང་ཤིང་མ་ཡིན་པ་ཁེགས་ན་ཤིང་ཡིན་པ་གྲུབ་དགོས་ཡ་གི་ཨ་ནི་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ཙམ་པ། ག་རེ་བྱས་ནས་གོ་དགོས་རེད། སྤྱིར་བཏང་དོན་ལ་གྲུབ་འགྲོ་དགོས་ར་གི། མེད་དོན་ལ་གྲུབ་འགྲོ་དགོས་རེད་མ་ལ་ད་དོན་ལ་གྲུབ་དགོས་ཡ་གི་རྒྱུ་མཚན་བཤད་དེ་རེད་བ་དེ། རེད་བ། ག་རེ་ལབ་དུས་ཙམ་པ་ཁོ་གཉིས་ཁ་ཚང་ཆོད་པའི་བློ་དེ་མེད་པ་ཡིན་ན། རེད་བ། དཔེར་ན་ཤ་པ་ལྟ་བུ་ཤིང་མ་ཡིན་ཁེགས་པ་ཡིན་ན་ཡང་ཤིང་ཡིན་པ་གྲུབ་ཐུབ་ཀྱི་མ་རེད་ལབ་དགོས་རེད་བ། གྲུབ་ཐུབ་གྲུབ་ཐུབ། གྲུབ་མི་ཐུབ་པ་ཡིན་པ་དང་ཁོ་གཉིས་ཁ་ཚང་ཆོད་པའི་བློ་དེ་ཡོད་པ་ལ་མ་རེད་ཟེར། གང་ཟག་དེའི་རྒྱུད་ལ་མེད། སྤྱིར་བཏང་སྔོ་སེར་དངོས་འགལ་མི་ཨ་ལས་འདི་འདྲས་ལ་ད་རེད་བ། ག་རེ་རེད་ལབ་དུས་ཙམ་པ་རེད་བ། དཔེར་ན། བྱས་ཙང་དངོས་འགལ་ཁས་མི་ལེན་མཁན་དེ་ཚོ་བྱས་པ་ཡིན་ན་ཡོད་པ་མ་ཡིན་ན་མེད་པ་ཡིན་དགོས་ཡོད་མ་རེད་ཟེར་མཁན་དེ་ཡོད་རེད་བ། ལགས་ལགས། རེད་བ། ཡོད་མིན་མེད་མིན་གྱི་ལྟ་བ་ཁས་ལེན་དེ་ངས། བྱས་ཙང་འོ་དེ་འདྲས་ཡོད་པ་ཡིན་ཙང་། ཤིང་མ་ཡིན་པ་མ་ཡིན་ན་ཤིང་ཡིན་དགོས་ཡ་ག་རེ་ཡོད་རེད་ཟེར་ཡ་དེ་འདྲས་ཡོད་ཆོག་གི་རེད་བ། རེད་རེད། བྱས་ཙང་འོ་དེ་གྲུབ་དགོས་ཡ་མི་འདུག་བ་ཟེར་བ། དེ་གྲུབ་དགོས་ཡ་དེ་ག་རེ་ཟེར་ན་ཁོ་གཉིས་ཁ་ཚང་ཆོད་པའི་བློ་དེ་ཡོད་པ་ཡིན་ན། འོ་འདི་མ་ཡིན་ན་འདི་ཡིན་དགོས་ཀྱི་རེད། དེ་གཉིས་མ་གཏོགས་ཡོད་མ་རེད་ཟེར་ཡ་ཡོད་རེད་བ། བློ་ནི་དེ་སླེབས་དུ་ཡོད་ན། བློ་ནི་དེ་འདྲས་ཀྱི་སླེབས་དུ་མེད་པ་ཡིན་ན་སྤྱི་ཡིན་པ་ཁེགས་འོང་དུས་ཙམ་པ་སྤྱི་ཡིན་པ་ཅི་འདྲས་སུ་གྲུབ་དགོས་རེད་ཟེར། དེ་བསམ་བློ་བཏང་དགོས་ཡ་ཆགས་ཀྱི་འདུག་བ། ག་རེ་ཟེར་དུས་ཙམ་པ་སྔོ་འཛིན་དངོས་འགལ་དུ་ངེས་པའི་ཚད་མ་མེད་པའི་ངེས་པའོ་ཟེར་ན་ལབ་དེ་ཡ་དེ་དེ་རེད་ད་ཡིན་ཡ་དེ། ཁོ་ག་རེ་ཟེར་ན་བློ་གཉིས་ཁ་ཚང་ཆོད་པའི་དེ་ཁོ་ཡང་ན་འདི་ཡིན་དགོས་རེད་ཡང་ན་འདི་ཡིན་དགོས་རེད་ཟེར་ཡ་གི་དངོས་འགལ་དུ་ངེས་ཚར་དུས་ཙམ་པ། ད་དེ་ཤ་མ་ཡིན་ཁེགས་འོང་དུས་ཤིང་ཡིན་པ་གྲུབ་ཡ་དང་ཤིང་ཡིན་པ་གྲུབ་འོང་དུས་ཤ་མ་ཡིན་ཤིང་མ་ཡིན་པ་ཁེགས་ཡ་འོ་ཙང་དེ་སླེབས་ཐུབ་ཡ་ག་རེ་བྱས་ནས་སླེབས་པ་རེད་ཟེར་དུས་ཙམ་པ་དངོས་འགལ་དུ་ཁ་ཚང་ཆོད་པའི་བློ་དེ་རང་རྒྱུད་ལ་སླེབས་ཚར་བ་ཡིན་ཙང་། དེ་མེད་པ་ཡིན་ན་བྱས་ཙང་ཁ་ཚང་ཆོད་པའི་བློ་དེ་རང་ཉིད་རྒྱུད་ལ་མེད་པ་ཡིན་ན་ཁོ་མ་ཡིན་ན་ཡང་ཁོ་ཡིན་དགོས་ཡ་ག་རེ་ཡོད་རེད་ཟེར་སླེབས་ཀྱི་རེད་བ་ད། དེ་གི་དངོས་འགལ་མ་ཡིན་པ་དངོས་འགལ་མ་བཞག་པའི་དབང་དུ་བཏང་ན་ཡང་ཤིང་མ་ཡིན་པའི་རྟོག་ངོར་མངོན་སུམ་ཤིང་ཡིན་འགྲོ་རེད། དཔེར་ན་ཚད་གཞི་ག་རེ་རེད་ཟེར་ན་ཤིང་མ་ཡིན་པ་ལས་ལོག་པ་དང་ཤིང་ཡིན་པོ་དེ་དངོས་འགལ་གང་མ་རེད་དེ། ཤིང་མ་ཡིན་པ་ལོག་པ་མངོན་སུམ་ཤིང་ཡིན་འགྲོ་རེད། དཔེ་དེ་ནང་བཞིན་རེད། དངོས་འགལ་མ་ངེས་པ་ཡིན་ན་ཡང་ཟེར་ན་ལབ་མ་དེ་ད་དེ་ག་རེ་རེད་ཟེར་དངོས་འགལ་མེད་པའི་དབང་དུ་བྱས་ན་ཟེར་བ་རེད་ད་ད་འདི་རེད། དངོས་འགལ་དུ་རེད་བ། འདི་འདྲ་ཅིག་རེད་ད་རེད་བ། དཔེར་ན། ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་ཡ་གི་གནོད་བྱེད་བཏང་སྟངས་ཅིག་ཡོད་རེད་བ། ལགས་སོ། རེད་བ། བྱས་ཙང་འོ་དེ་ལས་མར་འཕྲོས་ནས་འདི་བྱེད་དགོས་རེད་བ། ལགས་སོ་ལགས་སོ། ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་དུས་ཙམ་པ་དེ་ནས་ཁ་ཤས་ག་རེ་དུང་ཤར་ཕྱོགས་དུང་ཆོས་ཅན་སེར་པོ་ཡིན་ཏེ་དུང་ཡིན་པའི་དེ་གཉིས་དགག་བྱའི་འགྲོ་ངེས་ངེས་པའི་ཚད་མ་མེད་ཡ་ད་ཟེར་དེ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ལགས་སོ་ལགས་སོ། ག་རེ་ཟེར་དུས་ཙམ་པ་སྔོན་པོ་དང་སེར་པོ་གཉིས་པོ་དེ་ད་གང་བྱེད་ག་རེ་ཟེར་དུས་ཙམ་པ་བློ་ཡུལ་དུ་སྣང་སྤྱོད་ཡུལ་ཅན་དུ་མེད་པ་ཡིན་ཙང་། ལགས་སོ་ལགས་སོ། སྔོན་པོ་ལ་ཁེགས་ན་ཡང་སེར་པོ་ལ་གྲུབ་མི་ཐུབ་ཡ་དེ་རེད་བ། ལགས་སོ་ལགས་སོ། དེ་རེད་དེ་ཡོད་རེད་བ། གནས་སྟངས་བྱས་ན། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཤིང་དང་ཤིང་མ་ཡིན་དངོས་འགལ་དུ་ངེས་དགོས་ཀྱི་འདུག་ཟེར། ད་དེ་ག་རེ་རེད་ལབ་དུས་ཙམ་པ་ཡང་ན་ཤིང་རེད་ཡང་ན་ཤིང་མ་ཡིན་པ་རེད། འོ་ཙང་དེ་གཉིས་ཁ་ཚང་ཆོད་པའི་བློ་དེ་ཡོད་པ་ཡིན་ན་ཤིང་མ་ཡིན་ཁེགས་འོང་དུས་ཤིང་ཡིན་པ་གྲུབ་ཐུབ་ཡ། ཤིང་ཡིན་པ་གྲུབ་འོང་དུས་ཤིང་མ་ཡིན་ཁེགས་ཐུབ་ཡ། འོ་ཙང་དེ་ཡོང་གི་རེད་བ། ལགས་སོ་ལགས་སོ། ད་བྱས་པའི་དང་སྒྲ་མི་རྟག་པ་སྒྲུབ་པའི་ཇི་སྐད་སྒྲུབ་པ་ལ་ཟེར་རོ། ཡ་བྱས་པ་དང་མི་རྟག་པ། དེ་མ་ཡིན་ན་རེད་བ། དེ་མ་ཡིན་ན་བྱས་ཙང་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ་ག་རེ་ཚད་མ་ཕྱི་མ་གཉིས་ལས་མེད་ན་ཟེར་ཡ་དེ་ག་རེ་ཟེར་དུ་རེད་ཟེར། ད་ཕན་ཆད་དེ་ཇི་སྐད་སྒྲུབ་པ་ལ་བཞག་དཔེར་ན་ད་ལྟ་གང་བྱེད་ག་རེ་རེད་ཟེར་དུས་ཙམ་པ། བྱེ་བྲག་སྨྲ་ཁོ་རང་ཚོ་གི་ཡང་། འོ་རེད་བ། འོ་བྱས་ཙང་དེ་ནས་ད་ལྟ་མི་འཇིག་པ་མ་ཡིན་ན་འཇིག་པ་ཡིན་དགོས་ཡ་ཡོད་མ་རེད་ཟེར་ན་ལབ་དགོས་རེད་བ། རེད་བ། མི་འཇིག་པ་མ་ཡིན་ན་འཇིག་པ་ཡིན་དགོས་ཡ་ཡོད་མ་རེད་ཟེར་ན་བྱེ་བྲག་སྨྲ་ལབ་གི་འདུག་བ། ལབ་གི་ཡོད་པ་དེ་ག་རེ་ཟེར་དུས་ཙམ་པ་སྐྱེ་གནས་འཇིག་ཟེར་ཡ་དེ་བང་རིམ་བཞིན་ནས་གྲུབ་ཡ་བྱེད། མ་འོངས་མི་སྐྱེ་ཡི་ཆོས་ཅན་འདྲ་པོ་བྱས་པ་ཡིན་ན་ཆགས་ཀྱི་མ་རེད་ན་ཚད་མ་གསུམ་ལས་མང་བ་ཅིག་དགོས་དར་བ། ཚད་མ་སྔོན་དུ་འགྲོ་གི་ཕྱི་དང་ཡས་ཡོད། ཚད་མ་མེད་མེད་སྔོན་དུ་འགྲོ་གི་དེ་ཟེར་གི་མ་རེད་ད། སྔོན་དུ་འགྲོ་དགོས་རེད། དེ་ཚང་ཙང་ཅིག་རྗེས་ཁྱབ་གྲུབ་པའི་ཆགས་རེད་པས་ཟེར་ན་དེ་ཁྱོད་རང་བདེན་པ་བྱེད། ད་དེ་ཚང་ཚང་ན་རྗེས་ཁྱབ་གྲུབ་ཡ་ཡོད་ངེས་ཀྱི་རེད་འགྲོ་གི་རེད་པས། འོ་དེ་ལ་བྱེད་པ་ཡོད། དེ་ཡང་ཆགས་ཀྱི་མི་འདུག་བ། དེ་ཡང་མ་ཆགས་ན་བྱས་ཙང་རྐྱེན་དེ་ཚང་གི་ཡོད་མ་རེད་བ་ཅིག་ཅིག་མ་ཚང་ན་ལྷག་དེ་རེད་བ་ད། དཔེར་ན་ག་རེ་ཚུལ་ཚུལ་ཙམ་པ། དབང་ཡིད་ལས་གཞན་པའི་རྐྱེན་ཡོད་དེ་ཟེར་ཡ་དེ་དེ་སྒྲུབ་དགོས་རེད་བ། དབང་ཡིད་ལས་གཞན་པའི་རྐྱེན་ཡོད་རེད། དབང་ཡིད་གཉིས་ཚང་ཙང་ཅིག་གཅིག་གི་མི་འདུག་འོ་དེ་ནི་ད་ལྟ་གང་བྱས་དེ་ལས་ལྷག་པ་ཅིག་གཞན་དག་ཅིག་དགོས་ཀྱི་འདུག་ཟེར་ལབ་དགོས་རེད་བ། དེ་ནང་བཞིན་རྗེས་ཁྱབ་སྒྲུབ་པ་ལ། ཚད་མ་དེ་གསུམ་ལས་མ་རེད་བ། རྗེས་ཁྱབ་སྒྲུབ་པའི་བློ་ཡོད་པའི་སྐྱེ་ཡ་ཡོད་པའི་ཆགས་ཀྱི་མི་འདུག་བ། དེ་གསུམ་ཚང་བ་ཙང་ཅིག་རྗེས་ཁྱབ་སྒྲུབ་པའི་བློ་སྐྱེ་ཡ་ཡོད་པའི་མ་ཁྱབ་ཅིག་རེད་བ། འོ་བྱས་ཙང་དེ་ནི་ད་ལྟ་གང་བྱས་རྗེས་ཁྱབ་སྒྲུབ་པའི་བློ་རེས་འགའ་སྐྱེ་བ་ཡིན་པའི་ཕྱིར། རེད་རེད་རེད། ཡིན་དུས་ཙམ་པ་དེ་ལས་གཞན་པ་ཅིག་འགྲོ་ཡ་འདུག་བ། དགག་བྱའི་ཆོས་ལ་བསྒྲུབ་བྱའི་ཆོས་ལྡོག་ལྡོག་ཅིག་རེད་རེད། བྱས་པའི་རྟགས་སྒྲ་མི་རྟག་རྟགས་དེ་རེད་བ། ད་རྟགས་གང་དང་གང་ལ་ཆགས་ཀྱི་མ་རེད། རྟགས་གང་དང་གང་ལ་མ་ཆགས་ན་བྱས་པའི་རྟགས་རྟགས་ཡང་དག་ཡིན་ཞེས་ནི་དགག་བྱའི་ཆོས་ལ་རྟགས་དགོས་པའི་ཚད་མ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་རྟགས་ལྡོག་པ་གཉིས་པོ་དེ་ངེས་ཡང་ཡིན་དགོས་ཡ་ག་རེ། དགོས་མ་རེད། རྟགས་ཡང་དག་ལ་ཆགས་ཀྱི་མ་རེད། བྱས་པའི་རྟགས་སྒྲ་མི་རྟག་རྟགས། ཡ་ཡ་ཡ། བྱས་རྟགས་ཡང་དག་ཡིན་ན་དགག་བྱའི་ཆོས་ལྡོག་ལྡོག་གི་རྟགས་ལྡོག་ན་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ག་ཚ་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཡང་དག་ལྡོག་མ་ཆགས་ཤོག་རྟགས་ཡང་དག་ག་རེ་བྱ། བསྒྲུབ་བྱའི་ཆོས་ལྡོག་ལྡོག་གི་རྟགས་ལྡོག་ན། རྗེས་ཁྱབ་ག་རེ་བྱ་ག་རེ་བྱ། རྟགས་ཡང་དག་ཡིན་ངེས་ཅིག་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཀྱི་རྟགས་ལྡོག་པ་དང་དགག་བྱའི་ཆོས་རྟགས་འགོག་པ་གཉིས་དེ་ངེས་ཉམས་མ་ཡིན་ངེས་རྟགས་ཡང་དག་ཅིག་བྱ་ད། འོ་ད་དེ་ཡོད་གི། དཔེར་ན། ཨ་ནི་ག་རེ་ཟེར་བ་ཡིན་ན་བྱས་པའི་རྒྱུ་གཅིག་པའི་གི་དངོས་པོ་དེ་ཆོས་ཅན་མི་རྟག་པ་ཡིན་ཏེ། ཨ་ནི་གི་བྱས་པའི་རྒྱུ་ཡིན་པས་ཟེར་བ་ཡིན་ན། དགག་བྱའི་ཆོས་ལ་རྟགས་འགོག་རེད། ཨ་ལས་དེ་རྒྱུ་རྟགས་སུ་བཀོད་ནས་འབྲས་བུ་སྒྲུབ་འོང་རེད་པས། རྟགས་ཡང་དག་མ་རེད་ཟེར་གི། ད་ལ་ཆོག་སར་ཆོག་སར། ད་ཡང་དག་ཟེར་དུས་ད་ནི། ད་ཡང་དག་ཟེར་དུས་བ་ད་ད། མ་རེད་མ་རེད། རེད་བ། ཁྱོད་རང་གི་ག་རེ་ཟེར་དུས་ཙམ་པ་ད་ཡང་དག་ཡིན་ཞིང་ནས། ད་ཡང་དག་ཡིན་པ་ཞིག་ཆགས་ཀྱི། ཡིན་ཏེ། རེད་བ། ད་ཡང་དག་ཡིན་ན། དགག་ཆོས་ལ་བཏང་དགོས་པའི་ཚད་མ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་ནི་ངེས་ཡང་ཡིན་པས་མ་ཁྱབ་པའི་ག་རེ་ཆགས་དགོས་རེད་ཟེར་དུས་ཙམ་པ་ཁྱོད་རྟགས་དེ་བཀོད་རེད་བ། མ་རེད་མ་རེད། མ་རེད་མ་རེད། དགག་བྱའི་ཆོས་ལ་བཏང་དགོས་པའི་ཚད་མ། མེད་མེད་མེད་མེད། དེ་ཟེར་གི་ཡོད་མ་རེད་ཟེར། དེ་བྱས་ཙང་ད་ལྟ་གང་ཅི་རྟགས་ཡང་དག་ཡིན་ཞིང་ནི་དགག་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་དང་བསྒྲུབ་བྱའི་ཆོས་ཁ་ཚ་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་པ་དང་དགག་ཆོས་རྟགས་མེད་པ་ནི་ངེས་ཉག་རེད་དོ། རེད་རེད་རེད་རེད། རེད་དོ། དེ་ག་རེད་དེ་ག་རེད། ཡིན་ན་རྟགས་གཞན་དག་དེ་ཚོ་ལ་ག་རེ་བྱས་ནས་རེད་གོ་མ་རེད་ཟེར། ད་ད་དགག་ཆོས་རྟགས་མེད་ན་ཡང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་གི་མི་འདུག་བ། ཨོ་དེ་ཁྱབ་པ་ཡོད་མ་རེད། ད་ད་ནོར་ཆགས་ཀྱི་མི་འདུག་བ། དེ་ག་རེ་བྱས་ནས་ཆགས་དགོས་པ་མ་རེད། ད་དེ་ད་ལྟ་འུ་ཚོ་གི་རྟགས་གཉིས་སྤྱིར་བཏང་ཁོ་ག་རེ་རེད་བ། སྤྱིར་བཏང་བྱས་པ་ཡིན་ན་དགག་ཆོས་ལ་རྟགས་མེད་པ་ཡིན་ན་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་དགོས་ཡ་རེད་བ་ཅི་རེད་བ། རེད་བ། ད་ཡིན་ན་ཡང་ཆགས་ཀྱི་མི་འདུག་བ། ཆགས་ཀྱི་མི་འདུག་ན་དེ་ནི་ད་ལྟ་གང་བྱས་ག་རེ་ཟེར་དུས་ཙམ་པ་རྟགས་ཡང་དག་ཡིན་ཞེས་ནས་གོ་གི་རེད། རྟགས་ཡང་དག་མ་ཡིན་ན་དགག་ཆོས་རྟགས་འགོག་ན་ཡང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་གི་མ་རེད། འོ་ད་དེ་འབྲེལ་བ་ཡོད་ཟེར་ཡ་དེ་འབྲེལ་བ་ཡོད་པ་དེ་བྱས་ཙང་སྒྲུབ་དགོས་རེད་བ། ཡ་དང་པོ། འབྲེལ་བ་དེ། དགག་བྱའི་ཆོས་ལ་རྟགས་འགོག་པ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ཀྱིས་རྟགས་ལྡོག་པ་གཉིས་པོ་དེ། ཨ་ནི་ད་ལྟ་གང་ཅི་རྟགས་གང་ག་ལ་ངེས་ཉག་རེད་དུ་མི་འདུག་རྟགས་ཡང་དག་ཡིན་ཞེས་ནས་ངེས་ཉག་རེད། འབྲེལ་བ་ཡོད་དུ་རེད་བ་ཟེར་ན་འབྲེལ་བ་ཡོད་པ་སྒྲུབ་དུ་ར་ཞེས་ནས། བསྒྲུབ་བྱ་རེད་བ། བསྒྲུབ་བྱ་རྟགས་སུ་བཀོད་པ་ཡིན་ན་ནི། རྟགས་བཀོད་ཡ་ལ་དོན་ཆོས་ནི་མེད་འདྲ་རེད་བ། ང་ཚོ་སྒྲུབ་དགོས་ཡ་དེ་བཤད་དེ་རེད་བ། ཡིན་ཏེ། ལ། ཡིན་ཏེ། བསྒྲུབ་བྱ་རྟོགས་པའི་ཚད་མ་དེ་གི་རྒྱུན་སྔ་མ་མ་ཡིན་པ་གང་དེ་སྔོན་དུ་འགྲོ་དགོས་ཚད་མ་ཡིན། རྒྱུན་སྔ་མ་མ་ཡིན་སོང་ན་ཨ་ཟེར་ཡ། འབྲས་རྟགས་ཡང་དག་ཡིན་ན་མཐུན་ཕྱོགས་ལ་སྣང་ཉིད་ཡིན་པས་ཁྱབ་སོང་ཡོད་རེད། ད་དེ་དེ་མ་ཁྱབ། རེད་བ། པཎ་ཆེན་གྱིས་དེ་མ་ཁྱབ་སོང་ཡོད་རེད། མ་ཁྱབ་ལབ་ཡ་དེ་དེ་ཙང་ག་རེ་རེད་ཟེར་དུས་ཙམ་པ་དགག་ཆོས་ལ་རྟགས་འགོག་པ་དང་བསྒྲུབ་བྱའི་ཆོས་ལྡོག་པའི་རྟགས་ལྡོག་པ་གཉིས་ངེས་ཉག་མེད་པ་ཆགས་འོང་རེད། ད་གང་བྱེད། མ་ཁྱབ་ན། ཁྱབ་ཀྱི་ཡོད་པས་ཁྱབ་ཀྱི་ཡོད་པ་བྱས་པ་ན་དགག་ཆོས་ལ་རྟགས་འགོག་པ་དང་བསྒྲུབ་བྱའི་ཆོས་རྟགས་ལྡོག་པ་གཉིས་ངེས་ཉག་རེད་ཟེར་ནས་ལབ་ཆོག་གི་བ་རེད་དེ། པཎ་ཆེན་གྱིས་ཁྱབ་ཀྱི་མ་རེད་གསུངས་པ་རེད་བ། དེ་ཁྱབ་ཀྱི་མ་རེད་ཟེར་ནས་ལབ་ན་དེ་བྱས་ཙང་དེ་འདི་མ་གི་དེ་ཚིག་ཟིན་དངོས་གཞི་ནི་འགལ་འདྲ་རེད། རང་འགྲེལ་རྩ་བ་དང་། མཐུན་ཕྱོགས་ལ་ཁྱབ་བྱེད་འཇུག་པའི་རྟགས་ཡང་དག་འབྲས་རྟགས་ཡང་དག་དེ་ལ་འགལ། རེད་བ། རང་བཞིན་ཉིད་ལས་གཞན་སྐྱེས་ནས། གོ་བྱ་ལ་ཁྱབ་ཡོད་མིན་ཏེ། རྒྱུ་ནི་འཁྲུལ་པ་སེལ་ཕྱིར་རོ། དེ་ཕྱིར་འབྲས་རྣམས་གཉིས་སུ་འགྱུར་ཟེར་རེད། ད་དེ་རེད་བ། དུས་དང་དེ་ལ་མེད་པ། རང་བཞིན་གྱི་གཏན་ཚིགས་ཉིད་ལས་གཞན་པའི་འབྲས་བུའི་གཏན་ཚིགས་ཡང་དག་མཐུན་ཕྱོགས་ལ། རེད་བ། ཁྱབ་བྱེད་དུ་འཇུག་པ་ཡོད་པ་མིན་ཏེ། རྒྱུ་འབྲས་བུ་ལ་འཁྲུལ་པ་སེལ་བའི་ཕྱིར་རོ། ལགས་སོ། དེ་ཙང་དེ་རེད། འགྲེལ་པ་བྱས་ན། པཎ་ཆེན་གྱི་དུས་དང་དེ་ལ་མེད་པ་འགྲུབ་འདྲ་དེ་བྱས་ཙང་ཟིན། དུས་མངོན་གྱུར་ནུས་པ་ཐོགས་མེད་ཡོད་དེ་དོགས་ཡོད་པའི་ཕྱིར་ལབ་པ་ཡིན་ན། ལགས་སོ། དུས་མངོན་གྱུར་ཡོད་དེ་དོགས་ཡོད་པའི་ཕྱིར་ལབ་པ་ཡིན་ན་ཁྱབ་བྱེད་རེད་ལ་རེད་ད། ལགས་སོ། དེ་ག་རེད། རེད་པ། རེད་དེ་ད་དེ་ག་རེ་རེད་ཟེར་དུས་ཙམ་པ་དེ། དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་རྒྱུ་རྟགས་སུ་བཀོད་ནས་འབྲས་བུ་སྒྲུབ་པའི་གཏན་ཚིགས་ཡོད་པ་ཆགས་འགྲོ་བ་རེད། ཨོ་ཀེ། བྱས་ཙང་རེད་པ། འབྲས་རྟགས་དང་མཐུན་ཕྱོགས་ལ་ཁྱབ་བྱེད་འཇུག་པའི་འབྲས་རྟགས་དང་ཡིན་ན་དགག་བྱའི་ཆོས་ལ་རྟགས་ ག་རེ་ལབ་དུས་ཙམ་པ། ཆོས་ལྡོག་ལྡོག་རྟགས་ལྡོག་པའི་ཆོས་རེད་པ། དཔེར་ན་ད་ལྟ་གང་བྱས་ག་རེ་ཟེར་དུས་ཙམ་པ་ལེའུ་གཉིས་པ་ནས། རེད་པ། ལེའུ་གཉིས་པ་ནས་ག་རེ་རེད་ཟེར་དུས་ཙམ་པ་ཆ་བཅས་ཀྱི་རིག་པ་ཡིན་ན་རིག་པ་ཕྱི་མ་འབྱུང་ངེས་ཡིན་པས་ཁྱབ་པས། ལབ་འདུག་པ། འབྱུང་རུང་ཙམ་གྱིས་འབྱུང་ངེས་སུ་དཔོག་མི་ནུས་སོ་ཞེས་ནི་ག་རེ་ཟེར། སྐྱོན་མེད་དོ་ཟེར་འདུག་པ། ད་གང་བྱས་ལེའུ་གཉིས་པ་ནས་ཡོད་རེད་ད། ལགས་སོ་ལགས་སོ། དགག་བྱའི་ཆོས་ལ་རྟགས་འགོག་པའི་ཚད་མ་དེ་ཆོས་ཅན། ད་ངས། ས་མ་ཡིན་པ་ད་ཡ་དེ་ག་སེ་ངོ་སོང་བའི་ཕྱིར། སྔ་ཕྱི་ལ་བརྟེན་པའི་རྩོད་པ་དེ་ཆོས་ག་དེ་རེད་ད། ད་དེ་དང་མཉམ་དུ། དུས་མཉམ་ལ་བརྟེན་པའི་རྩོད་པ། ད་དེ་གཉིས་དེ་གང་རེད། ཡང་དག་ཁྱད་པར་མ་འདུས་པ་གསུམ་དགག་པ། ཡང་དག་ཁྱད་པར་གསུམ་མ་འདུས་པ་མ་ཡིན་པ་ད་ཡ་དེ་དང་མཉམ་དུ་ག་ཚོད། ལྟར་སྣང་གི་ཁྱད་པར་ཡང་དག་འདུས་པ་དགག་པ། དེ་གཉིས་དེ། གསུམ་ཉིད་དུ་ངེས་པར་སྒྲུབ་པ། གསུམ་ངེས་པར་སྒྲུབ་པ། གསུམ་ཉིད་དུ་ངེས་པར་སྒྲུབ་པ་ཡིན་ས་མ་ཡིན་པ་ད་ཡ། ད་གཞུང་ཚན་བྱས་ན་ག་འོག་སུ་རེད། གཞུང་ཚན་བྱས་ན་རྟགས་ཅན་བྱས་པ་རེད། གཞུང་ཚན་བྱས་ན་རྟགས་ཅན། རྟགས་ཅན་རྫས་ཐ་དད་པ། རྫས་ཐ་དད་པ་དུས་མཉམ་པ་དང་མ་མཉམ་པ་གཉིས་ལས། སྔ་མ་ལ་རྟོག་པ་ཆོས་ཅན། སྔ་ས་རྟགས་སུ་ཡོད་དེ་གཉིས་ཚོགས་པ་ཞེས་པ་དང་། མ་མཉམ་པ་ལ་རྒྱུ་འབྲས་མིན་པའི་ཤུགས་རྟགས་མིན་པ་ནི་མི་མཐུན་ཞེས་པ་འོག་མ་དང་། རྒྱུ་འབྲས་ལ་ཡང་རྒྱུ་བཀོད་པ་དང་འབྲས་བུ་བཀོད་པ་གཉིས་ལས། འབྲས་བུ་སྤྱི་ཡི་རྒྱུ་ཁྱད་དཔོག་པའི་འབྲས་རྟགས་ནི་བསྟན་ཟེར་ལ། འབྲས་བུ་སྤྱི་ཡི་རྒྱུ་ཁྱད་པར་དཔོག་པའི་རྟགས་ནི་མི་གསུངས་པས་མི་མཐུན་ཞེས་པ་སྔ་མ་དང་། འབྲས་བུའི་ཁྱད་པར་གྱི་རྒྱུ་ཁྱད་དཔོག་པའི་འབྲས་རྟགས་ནི་འོག་ཏུ་འཆད་དོ། རྒྱུ་ལ་ཚོགས་པ་དང་མ་ཚོགས་པ་གཉིས་ལས། ཕྱི་མའི་འབྲས་བུ་མ་ཚོགས་རུང་བ་ཙམ་དཔོག་མི་ནུས་པ་ནི་ཨ་ནི་རྒྱུ་མ་ཚོགས་ཞེས་པ་དང་། འབྲས་བུ་ཤེས་ཕྱི་རོལ་ལ་ཡང་ཤེས་ཉིད་དུ་ཤེས་པ་ཉིད་ལས་ཤེས་རིག་གཙོ་བོ་ན་རུང་བ་དང་ཁྱབ་པ་ལ་མ་གནས་ཅེས་པ་ན། རྒྱུ་རྟགས་སུ་བཀོད་པ་ཡིན་ཙང་འབྲས་རྟགས་ཡང་དག་མ་རེད། རྟགས་ཆོས་རྫས་ཐ་དད་ཡིན་ཙང་རང་བཞིན་རྟགས་ཡང་དག་མ་རེད། བསྒྲུབ་བྱའི་ཆོས་སྒྲུབ་པ་ཡིན་ཙང་མ་དམིགས་པའི་རྟགས་ཡང་དག་མ་རེད། དེ་འདྲ་ཡིན་ཙང་རྒྱུ་ལ་འབྲས་བུ་གོ་བ་རྟགས་སུ་འདུག་དེ་རྟགས་དེ་གསུམ་གང་ཡང་མ་རེད། དེ་ཡིན་ཙང་ཁྱོད་རང་སྣང་ཚུལ་ཉིད་ཅེས་པའི་ངེས་བཟུང་ཞིག་བཞག་ཚིག་བཞག་ཐེག་མི་འདུག་ཟེར་ད་དེ་རེད། ད་བརྟག་ཅིང་དཔྱད་པ་ཟེར་བ་མ་ཡིན་པ་ད་ད་ལྟ་ཨ་ནི་ག་རེ་རེད་ཟེར་དུས་ཨ་ནི་བརྟག་ཅིང་དཔྱད་པ་ཡི་སྐབས་སུ་ག་རེ་རེད། བརྟག་པ་བརྒྱད་ཡོད་ར། ད་བརྟག་པ་བརྒྱད་ཡོད་ཟེར་བ་མ་ཡིན་པ་ད་དང་པོ་ཡ་བརྟག་པ་དང་པོ་དེ་མིན་རྣམ་འགྲེལ་རྩ་བ་དེ་བཞག་ཡིན་མི་རེད། ད་འདིར་ཚོགས་པ་གཅིག་ལ་རག་ལས་ཚོགས་པ་གཅིག་ལ་རག་ལས་ཚུལ་ལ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 ་དེ་ཡི་བུ་ཞིག་འཇོག་པ་ཡིན། དེ་འདྲ་བའི་རྩ་བ་དེ་ཆོས་ཅན། བརྟག་པ་དང་པོ། བརྟག་པ་དང་པོ་དེའི་གི་རྟགས་དེ་ར། རྟགས་ཀྱི་ཞུ་ལ་ཡིན་པས། རྟགས་དེ་རེད། དང་པོ་དེ་རེད། རྟགས་དེ་རེད། འོ་ཡ། དེའི་རྟགས་དེ་བཞག་ད་ལེ། ད་ཁ་ཅིག་གི་བརྟག་པ་དེ་བཞག་ན་ཁ་ནང་བུ་རམ་གོང་བུ་དེ་ཆོས་ཅན། བུ་གཟུགས་ད་ལྟ་ཡོད་དེ་བུ་རམ་ད་ལྟ་ཡོད་པའི་རྟགས་བཀོད་ར། བུ་གཟུགས་ད་ལྟ་ཡོད་དེ་བུ་རམ་ད་ལྟ་ཡོད་པའི་རྟགས་དེ་ཆོས་ཅན། བརྟག་པ་དང་པོ་དེ་ཁ་ནང་བསྟན་པའི་རྟགས་བྱ་བ་ཡིན་པར་ཐལ། འདོད། ཁ་ཅིག་གི་བརྟག་པ་དེ་རེད། ཡིན་ན། དེ་འདྲ་བའི་རྟགས་དེ་ཆོས་ཅན། རྟགས་ཆོས་རྫས་ཐ་དད་དུས་མི་མཉམ་པ་ཡིན་པར་ཐལ། རྟགས་ཆོས་རྫས་ཐ་དད་དུས་མི་མཉམ་པའི་རྟག་པ་ཆོས་ཅན། རྟགས་ཆོས་རྫས་ཐ་དད་དུས་མི་མཉམ་པའི་རྟག་པ་དེ་ཡིན་པར་ཐལ། ཅི་ཕྱིར། ཅི་ཕྱིར། དུས་མཉམ་པའི་རྟག་པ་དེ་ཡིན་པར་ཐལ། འདོད། དུས་མཉམ་པ་དེ། ཆོས་དེ་ཆོས་མ་སོང་ཨེ། དུས་མཉམ་པ་དེ། བརྟག་པ་དང་པོ་བསྟན་པའི་རྩ་བ་དེ་ཁ་ཤོ་ཟེར་ནས་དེ་བཞག་གི་རེད། དེ་རྟགས་ཆོས་རྫས་ཐ་དད་ཆགས་ཀྱི་རེད་ཟེར་ན་དེ་དུས་དེ་ཡང་ལོག་བཞག་དགོས་རེད། རྫས་ཐ་དད་པ་ཆགས་རེད། རྟགས་ཆོས་རྫས་ཐ་དད་དུས་མཉམ་པ་ཆགས་འགྲོ་གི་འདུག་ཟེར། ཡིན་པར་ཐལ། རྟགས་དེ་རེད། ད་ཁ་ནང་བུ་རམ་གོང་བུ་དེ་ཆོས་ཅན། བུ་གཟུགས་ད་ལྟ་ཡོད་དེ། རྟགས་ཡང་དག་བཞག་ཡོད་རེད། རྒྱུ་ལས་འབྲས་བུ་གོ་བའི་གཏན་ཚིགས་ཡོད་པ་གསུངས་ཡོད་རེད། གཏན་ཚིགས་ལྔ་གསུངས་ཡོད་རེད་བ། རེད་བ། ངོ་བོ་ཉིད་ལས་རྗེས་སུ་དཔག་པ་གང་ཞེ་ན། ཕྱོགས་གཅིག་ལ་ཕྱོགས་གཅིག་བཏགས་པ་གང་ཡིན་པ་དེ། དཔེར་ན་ཕྱོགས་གཅིག་ཚོས་པ་ལས་ལྷག་མ་ཐམས་ཅད་དེ་ལྟ་བུ་དང་ལྡན་པ་རྗེས་སུ་དཔག་པ་གང་ཡིན་པ་དེ་ནི་ངོ་བོ་ཉིད་ལས་རྗེས་སུ་དཔག་པ་ཡིན་པར་རིག་པར་བྱའོ་ཞེས་གསུངས་འདུག་བ། དེ་བཞིན་དུ་ཟས་བཏགས་པ་དང་རྒྱན་བཏགས་པ་དང་གོས་བཏགས་པ་ཐམས་ཅད་ཀྱང་ཕྱོགས་གཅིག་ལ་ཕྱོགས་གཅིག་བཏགས་པ་ཤ་སྟག་གོ་ཟིན་ལ་འདུག་བ། དེ་བཞིན་དུ་ཟས་བརྟག་དཔྱད་བྱེད་ཡ། ཟས་ཞིམ་པོ་རེད་འདུག་ཞིམ་པོ་རེད་མི་འདུག་ཟེར་ཡ་དང་། འོ་དེ། རྒྱན་ཆ་བརྟག་དཔྱད་བྱེད་ཡ། གོས་དུག་ལོག་བརྟག་དཔྱད་བྱེད་ཡ། དེ་ཚོ་གང་ག་ཕྱོགས་གཅིག་ལ་ཕྱོགས་གཅིག་བཏགས་པ་རེད་གསུངས་འདུག་བ། རེད་རེད། ཨ་ནི། དེ་འཇིགས་པ། ད་དེ་ནང་བཞིན་ང་ཚོ་ག་རེ་རེད་ལབ་དུས་ཙམ་པ་རེད་པ། ང་ཚོ་འདི་ནས་ཡོང་གི་ཡོད་པ། དཔེར་ན་ད་ལྟ་གང་ཅི་ག་རེ་རེད་ལབ་དུས་ཙམ་པ། ཁྲག་བརྟག་དཔྱད་བྱས་ནས་ན་ཚ་སྟོན་གི་འདུག་བ། རེད་རེད། དེ་སྟོན་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། སྟོན་ཐུབ་ཀྱི་ཡོད་རེད་ད།